ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ད་རིང་འདིར་འདུས་པའི་གི་སྐྱབས་གནས་དགེ་འདུན་རྣམ་པ་དང་། བདེ་སླར་ཁྱབ་ཁོངས་དང་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་ཀྱི་ལས་དང་དགེ་ལས་རྣམ་པ་དང་སློབ་ཕྲུག་རྣམ་པ། སྐུ་ངོ་ལྷོ་སྤྱིས་དབུས་པའི་གི་ས་གནས་འགོ་འཛིན་རྣམ་པ་དང་ས་གནས་ཀྱི་ལས་ཀྱི་སྣེ་མོ་བ་ཚང་མ་ལོ་ལ་ཡང་ངས་བཀའ་ཤག་སྐབས་16གི་ངོས་ནས་དང་། ད་ང་རང་སྒེར་གྱི་ངོས་ནས་དང་པོ་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངས་སྲིད་སྐྱོང་གི་འགན་འཁྱེར་ནས་དམ་བཅའ་ཕུལ་ནས་ད་ལོ་གཅིག་དང་ཉི་མ་གཉིས་གསུམ་ཞིག་འགྲོ་གི་ཡོད་རེད། འདིའི་དུས་ཡུན་ནང་ལོགས་ལ་ད་ས་གནས་ག་ཚོད་ཐུབ་ཐུབ་ཅིག་སྐོར་ར་རྒྱག་ཡའི་འབད་བརྩོན་ཞུས་པ་རེད། ནད་ཡམས་ཀྱི་རྐྱེན་བྱས་རྗེས་ས་ཁུལ་ཁག་གཅིག་ལ་མ་གཏོགས་བཅར་ཐུབ་ཡོད་མ་རེད། དེ་ཡིན་དུས་ད་གང་མགྱོགས་མགྱོགས་ཅིག་ས་གནས་དེ་གའི་དེར་ཕྱིན་བྱས་ས་གནས་ཀྱི་མི་མང་གི་དཀའ་ངལ་དང་གནས་སྟངས་དེ་གའི་དེ་རྒྱུས་ལོན་བྱེད་པའི་ཐོག་ནས་ང་ཚོ་ལས་གཞི་བང་སྒྲིག་ཡ་འདི་ཚོ་རྒྱུ་མཚན་ལྡན་པའི་ཐོག་ནས་དང་། ཅིག་ཚན་རིག་དང་མཐུན་པ་འདྲ་ཅིག་བཟོ་ཐུབ་ཡ་གི་དམིགས་ཡུལ་སྒྲིག་བྱས་ད་ལྟ་ས་གནས་ཁག་ལ་ཡ་བཅར་བསྡད་ཀྱི་ཡོད་རེད། ད་རིང་དེ་སྦེལ་ཀོབ་ལ་བཅར་ཡ་དེ་ད་ངས་སྲིད་སྐྱོང་འགན་འཁྱེར་བྱས་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། སྦེལ་ཀོབ་འདི་ང་རང་སྐྱེས་ས། འཚར་ས། སློབ་སྦྱོང་བྱེད་ས། ཚང་མ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདིར་བཅར་བ་དང་མཉམ་དུ་ད་རང་ཞོགས་ཀས་ཕོ་བྲང་ལ་ཡ་མཆོད་མཇལ་བཅར་ཡ་དང་། ད་རིང་ཚོགས་འདུ་དང་པོ་དེ་གཞོན་སྐྱེས་ཚོ་མཉམ་དུ་དང་སློབ་ཕྲུག་ཚོ་མཉམ་དུ་ཚོགས་ཡ་དེ་ཨ་ནི་གལ་ཆེན་པོ་ཞིག་བརྩིས། ཁྱེད་རང་ཚོར་དུས་ཚོད་ཏོག་ཙམ་མང་དུ་བཏང་ཐུབ་ན་བསམ་ནས། ད་རང་ཞོགས་ཀས་རྒྱལ་སྒོ་སྒོ་འབྱེད་བྱེད་ཡ་ཚོ་གི་ཆུ་ཚོད་8པ་ནས་བྱེད་རོགས་བྱེད་ཟེར་བྱས་ཆུ་ཚོད་2ཞིག་རག་ན་བསམ་པ་རེད། དེ་རིང་ཕ་ནས་ཕོ་བྲང་ནས་ཚུར་ཐོན་དུས་ཡང་ཏོག་ཙམ་ཕྱི་དྲགས་སོང་། འདི་དགོངས་འགལ་མེད་པ་བྱེད་ཟེར་ནས་ཞུ་ཡ་ཡིན། ད་ད་རིང་མང་ང་འདི་ཁ་སང་ནས་ངས་ད་ཞུ་ཡ་ཕྱི་དྲགས་མེད་ན་མ་གཏོགས་ཅིག་གི་གཞན་པ་ང་ཚོ་ཅིག་དྲི་བ་དྲིས་ལན་དང་བསམ་ཚུལ་བརྗེ་ལེན་སྒང་དུས་ཚོད་ཏོག་ཙམ་མང་དུ་བཏང་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེ་ཡ་མེད་འགྲོ་བསམ་བསམ་འདྲ་ཞིག་དྲན་སོང་། ད་ངས་རྟག་པར་བཤད་བསྡད་ཀྱི་ཡོད་རེད། ང་ཁྲིད་དུ་བ་ཆུ་ཚོད་མ་བཞག་ན་ནི་ངས་ཅིག་བཤད་ཤེས་སོང་བསམ་པ་མཚམས་མཚམས་ཁ་སང་ཁེ་ན་ཌ་དུ་བ་ཆུ་ཚོད་5ཙམ་དེ་ནས་ཆགས་བསྡད་ཤག་ཆུ་ཚོད་5ཙམ་ཕྱིན་ན་ང་ཚོ་དུས་ཚོད་འདང་ཡ་མི་འདུག་བ། ད་ད་རིང་ཆུ་ཚོད་11ཟིན་མ་ཟིན་གྱི་བར་དུ་ང་ཚོ་དུས་ཚོད་ཡོད་རེད། དེ་ཡིན་དུས་མང་ང་འདི་ད་རྣམ་པ་ཚོས་ཀྱི་དྲི་བ་དང་དེ་འདྲས་བཏང་བ་ཡིན་ན། ཁྱེད་རང་ཚོ་ག་ཚོད་ཞིག་མཁྱེན་གྱི་འདུག་ག་རེ་མཁྱེན་ཡ་འདོད་པ་འདུག་འདི་ང་ཚོ་ཤེས་པའི་ཐོག་ནས་ཨ་ནི་བཀའ་ལན་ཚོ་ཕུལ་ཆོག་པ་བྱེད་ཟེར་ནས་འདི་ཞུ་ཡ་ཡིན། ད་གཞན་པ་ག་ཞུ་དགོས་རེད་ད། ང་ཚོའི་མི་རབས་དེ་ད་ངའི་མི་རབས་དེ་ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། ང་ཚོ་མཚམས་སྦྱོར་གྱི་མི་རབས་ཡིན། ད་བོད་ནས་ཡོང་ངའི་མི་རབས་དེ་གས་དེ་རྒན་པ་དེ་གས་དེ་ད་ག་ལ་གང་འཚམ་རྫོགས་འགྲོ་གི་འདུག་བ། ཟླ་ཉིན་འོས་བསྡུའི་སྔོན་དེ་བ་ང་ལོ་གཅིག་ཞིག་སྦེལ་ཀོབ་བསྡད་པ་རེད། དེ་དེ་ཤུལ་པ་ར་དེ་སྔོན་མ་ང་ཚོ་ངོ་ཤེས་པ་ད་བོད་ནས་ཚུར་ཡོང་བཞིན་པ་མང་པོ་ཅིག་འདས་གྲོངས་འགྲོ་གི་འདུག་ད་ད་ལྟ་ཡིན་ནའི་འགྲོ་དང་འགྲོ་བཞིན་པ་རེད། དགུང་ལོ་བགྲེས་འགྲོ་གི་ཡོད་རེད། སྐྱེ་བ་ཐམས་ཅད་ཤི་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་ཆོས་ཉིད་ཡིན་དུས་དེ་འགྲོ་གི་ཡོད་རེད། ད་ང་ཚོའི་མི་རབས་དེ་གས་དེ་ད་ལན་འདུག་ཟེར་ནས་མར་བཏང་ཡོང་དུས་ཙམ་པ་ད་འདི་ལས་རིམ་ཀློག་ཡ་དེ་ད་ལྟ་ང་ཚོ་བདེ་སྐྱིད་སླར་གསོའི་སམ་བྷོ་ཊའི་སློབ་སྤྱི་ག་ཚོད་ད་སྤྱི་རྒན་ཚེ་རིང་ཆོས་འཕེལ་ལགས་རེད། ད་ནང་བཞིན་གྱི་རྒན་རྣམ་རྒྱལ་ཚེ་རིང་ལགས་རེད། ཟླ་བ་བཀྲ་ཤིས་ལགས་རེད། ཚང་མ་ལོ་ད་ང་ཚོ་མི་རབས་གཅིག་པ་ཆགས་བསྡད་ཡོད། ཕལ་ཆེར་ཚེ་རིང་ཆོས་འཕེལ་ལགས་ང་གཉིས་ལོ་གཅིག་པ་གཅིག་པ་འདྲ་བོ་ཡིན་གྱི་རེད། རྣམ་རྒྱལ་ལགས་ལོ་གཅིག་ཆུང་བ་ཡིན། ང་ལས་འཛིན་གྲྭ་གཅིག་རེ་གཅིག་ཆུང་བ་རེད། སྔོན་མ་ང་ཚོ་སློབ་གྲྭ་འགྲོ་བའི་སྐབས་དེ། རེད་བ། ཨ་ནི་ཟླ་བ་བཀྲ་ཤིས་ལགས་ང་ཚོ་སྔོན་མ་རྡ་རམ་ས་ལ་དུ་བ། ཚོགས་འདུ་ཚོགས་དུས་ཙམ་པ། ཚོགས་འདུ་ཚོགས་དུས་ཙམ་པ་ང་ཚོ་དུ་བ་མཉམ་དུ་འཛོམས་བསྡད་པའི་སྐབས་དེ་བ་རེད། ད་90གོ་གྲངས་དེ་བ་ལ། འདུག་བྱས་རྗེས་ཨ་ནི་དེ་སློབ་གྲྭའི་གི་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི། ད་ང་ཚོ་འདྲ་བོ་འདྲ་བོ་ཡིན་གྱི་རེད་ཡང་། རྒན་ལགས་ཁོང་ཚོ་ཞེ་པོ་ཆེན་པོ་བཟོས་ཤེས་ན་ཡང་སྐུ་རླུང་བཞེངས་ཡ་ཉེན་ཁ་ཡོད་རེད་བ། དེ་ཙང་ད་ང་ཚོ་ཞེ་དྲག་ལོ་ཡར་མར་ཁྱད་པར་ཞེ་དྲག་ཡོད་མ་རེད། དེ་ཡིན་ཙང་ད་ང་ཚོ་ངས་འདི་མཚམས་སྦྱོར་གྱི་མི་རབས་ཟེར་ཡ་དེ་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་མཐུད་ཁ་རྒྱག་མཁན་དེ། སྔོན་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ཨ་ནི་ཕ་མ་ཚོ་བོད་ནས་ཚུར་སླེབས་ཚར་ཞེས་བྱས། ཨ་ནི་པཱ་ལགས་དང་ཨ་མ་ལགས་དང་གྲོང་པ་དང་ཁོང་ཚོ་གྲངས་ཀ་དེ་ཨ་ནི་རྒན་པ་ཚོ་འཛོམས་བྱེད་དུས་ཙམ་པ་ལ་ཨ་ནི་བོད་ཀྱི་སྐོར་ལ་སྐད་ཆ་མང་པོ་བཤད་ཀྱི་འདུག་བ། སྐད་ཆ་བཤད་དུས་ང་ཆུང་ཆུང་ཡིན་དུས་ཙམ་པ་ནས་སྐད་ཆ་ཉན་ཡ་དགའ་པོ་ཞེ་པོ་ཅིག་ཡོད། སྐད་ཆ་ག་ཚོད་མང་ང་ཉན་པ་ཡིན་ནའི་དེ་ག་ཙམ་གྱི་གནས་ཚུལ་མང་ང་ཤེས་ཀྱི་འདུག་བ། ད་སྐབས་དེ་དུས་ཉན་བཞག་པ་དེ་གའི་ཚང་མ་ལོ་བདེན་པ་ཡིན་མིན་ཁོ་ཁྱབ་པ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའི་སྣང་བ་ནང་ལོགས་ལ་ཡང་བོད་ཟེར་དུས་ཙམ་པ་སོ་སོ་མཐོང་མ་མྱོང་དུས་ཙམ་པ་ ཨ་ནི་དེ་འདྲ་ཅིག་མེད་འགྲོ་བསམ་ཡ་འདྲ་བོ་ཅིག་འདུག་བྱས་རྗེས་ང་ཚོ་དེ་འདྲའི་བྱས་ནས་དཀའ་ལས་བརྒྱབ་ནས་སླེབས་པ་རེད། ད་དེ་བ་ཞིང་ཁ་ལས་ཀ་དེ་ཚོ་མང་པོ་ཞེ་པོ་བྱས་ཚར་རེད། བ་ཕྱུགས་ཕྱུ་པ་དེ་ཚོ་བཤོས་ཚར་བ་རེད། འོ་མ་བཞོས་ཚར་བ་རེད། ད་སྣ་ཚོགས་ཅིག་ལས་ཀ་སྣ་ཚོགས་ཅིག་བྱས། རྗེས་ལ་མཐོ་སློབ་འགྲོ་བའི་སྐབས་དེ་བ་ལས་ཡང་ཁ་ལག་བཟོ་ཡ་དེ་འདྲའི་སྦྱངས་བྱས། ང་མ་བྱན་རེད། དེ་ཡིན་དུས་ཙམ་པ་ལ་ཡང་ཅིག་སྤྱི་བཏང་གི་རིག་པ་དང་རྩལ་དང་དེ་འདྲ་ག་རེ་ཡིན་པ་ཡིན་ནའི་ག་ཚོད་མང་ང་ཤེས་པ་ཡིན་ནའི་དེ་ག་ཞིག་གི་ཕན་ཐོགས་ཅིག་ཡོང་བསྡད་ཀྱི་འདུག་བ། ང་ཚོའི་མི་རབས་ལ་ང་ཚོ་སློབ་གྲྭར་འགྲོ་དགོས་ཀྱི་ཡོད་རེད། ཞིང་ཁ་ལས་ཀ་བྱེད་དགོས་ཀྱི་ཡོད་རེད། ནང་གཙང་མ་བཟོ་དགོས་ཀྱི་ཡོད་རེད། སྒོ་ཕྱུགས་སེམས་ཅན་ལྟ་དགོས་ཀྱི་ཡོད་རེད། ཚང་མ་ལྟ་དགོས་ཀྱི་རེད། ད་རྣམ་པ་ཚོའི་གི་མི་རབས་འདྲ་བོ་ཆ་བཞག་གི་ཡིན་ན། ད་ཁྱེད་རང་ཚོ་ལ་ཡ་སྔས་མ་ང་ཚོས་དཀའ་ལས་བརྒྱབ་པ་ནང་བཞིན་བྱས་ནས་ཁྱེད་རང་ཚོ་དཀའ་ལས་བརྒྱབ་དགོས་ཀྱི་ཡོད་མ་རེད་བ། ད་དུས་ཚོད་གང་ཡོད་པ་དེ་གས་ཐམས་ཅད་ལོ་སློབ་སྦྱོང་རང་སྒང་ལ་ཡ་བཏང་ཡག་གི་གོ་སྐབས་དེ་ཡོད་པ་རེད། ད་ལྟའི་ལོ་ཚོད་འདི་འདྲའི་སྐབས་སླེབས་པའི་སྐབས་དེ་ཡང་བསམ་བློ་དྲན་རྒྱུ་དགོས་འདྲ་བོ་ཆགས་ཡ་དང་། དེ་འདྲའི་མང་པོ་ཡོད་དུས་ཙམ་པ་ལ། ད་ལྟའི་དུས་ཚོད་འདི་ཁྱེད་རང་ཚོ་གི་གོ་སྐབས་ཆུད་ཟོས་མ་བཏང་བ་བྱས་རྗེས། ཨ་ནི་ཅིག་སློབ་སྦྱོང་རང་སྒང་ལ་ཡང་ཧུར་ཐག་པ་ཐག་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོའི་སྐབས་ལ་ཡ་མཐུན་རྐྱེན་དེ་ག་ཚོད་ཡོད་མ་རེད་དེ། ཡིན་ནའི་ད་ལྟའི་དུས་ཚོད་ལ་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་སློབ་སྦྱོང་ཅིག་སྤྲད་པ་རེད། སོ་སོའི་གི་ཧུར་ཐག་པ་ཐག་འདྲ་བོ་ཅིག་བྱས་ཡོང་དུས། ད་ལྟའི་དུས་ཚོད་ལ་ཡ་འཛམ་བུ་གླིང་གི་ལུང་པ་ག་བ་ཅིག་ལ་ཕྱིན་པ་ཡིན་ནའི། ཆབ་སྲིད་ཀྱི་འགོ་ཁྲིད་ག་ཚོད་མཐོ་པོ་ཅིག་ཐུག་པ་ཡིན་ནའི་དེ་ཚོ་མཉམ་དུ་ང་ཚོ་དཔུང་པ་གཤིབ་གཤིབ་བྱས་ནས་སྐད་ཆ་བཤད་ཐུབ་ཡས་དང་ཅིག་སྦྱང་བཤད་བྱེད་ཐུབ་ཡས་ཀྱི་གནས་བབ་ཅིག་ཆགས་འདུག་བ། དེ་ཡིན་དུས་ད་ཁྱེད་རང་ཚོའི་མི་རབས་འདི་གོ་སྐབས་བཟང་མཐུན་རྐྱེན་བཟང་ང་ཡོད་དུས་ཙམ་པ་ལ་ད་ང་ཚོ་ལས་དྲག་ག་ཅིག་ཆགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟའི་སྐབས་ལ་ད་ང་ཚོའི་མི་རབས་འདི་གི་འགན་ཟིན་བསྡད་ཡོད་རེད། མ་འོངས་པ་ཁྱེད་རང་ཚོ་གི་འགན་བསྣམས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་གཞན་པ་འགན་འཁྱེར་མཁན་ཡོད་མ་རེད་བ། ང་ཚོའི་བོད་པའི་འགན་འཁྱེར་མཁན་མི་རིགས་གཞན་པ་ཚོ་ཚུར་ཁྲིད་ཡོང་བྱས་བྱེད་ཡ་དེ་འདྲ་ནི་ཡོད་མ་རེད། དེ་ཡིན་ཙམ་པ་ཨ་ནི་ཁྱེད་རང་ཚོ་མཉམ་དུ་སྐད་ཆ་བཤད་ཡ་གོ་སྐབས་ཏོག་ཙམ་ཞིག་མང་ཙམ་བྱུང་པ་འདྲ་བོ་བྱས་ན། ཨ་ནི་ལྷག་པར་དུ་ད་ལྟ་འཛིན་གྲྭ་11 12་ཕེབས་བསྡད་མཁན་དང་ད་དགུ་པ་10་པ་ཕེབས་བསྡད་མཁན་དེ་ནས་ལོ་གཅིག་གཉིས་གསུམ་བཞིའི་ནང་ལོགས་ལ་ཨ་ནི་ཅིག་འཛམ་བུ་གླིང་ཕྱི་ལོགས་ལ་ཕར་ཐོན་དགོས་རེད་པ། ད་མཐོ་སློབ་སློབ་གྲྭ་ལ་ཕར་འགྲོ་དགོས་རེད། མི་རིགས་གཞན་པ་ཕྲུ་གུ་ཚོ་མཉམ་དུ་འབྲེལ་བ་བྱེད་དགོས་རེད། དགེ་རྒན་ཚོ་མཉམ་དུ་འབྲེལ་བ་བྱེད་དགོས་རེད། འདུག་བྱེད་དུས་ཙམ་པ་ལ་ཨ་ནི་མ་འོངས་པ་མཐོ་སློབ་ཕྱིན་པའི་སྐབས་དེ་ལ་ཨ་ནི་བོད་བྱེད་དུས་ཙམ་པ་ལ་ཡང་ག་འདྲའི་འདྲ་བོ་ཅིག་རེད། ར་བོད་ཀྱི་སྣོད་བཅུད་ཀྱི་གནས་སྟངས་ཚོ་ག་འདྲའི་ཞིག་རེད། བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཚོ་ག་འདྲའི་ཞིག་རེད། བོད་ནང་ལོགས་ལ་ཡང་གནས་སྟངས་ག་འདྲའི་ཆགས་ཀྱི་འདུག་ར་འགྲོ་བ་མིའི་ཐོབ་ཐང་གནས་སྟངས་ག་འདྲའི་ཆགས་ཀྱི་འདུག་སྐད་ཡིག་སྐོར་ལ་གནས་སྟངས་ག་འདྲའི་ཆགས་ཀྱི་འདུག་ཆོས་ཕྱོགས་ཀྱི་ཐོག་ནས་ཅིག་རང་དབང་ཡོད་རེད་ཡོད་མ་རེད། རེད་བ། ཨ་ནི་མིའི་འཚོ་བ་སྐྱེལ་ཡ་དང་འབྲེལ་བའི་ཐོག་ནས་འགྱུར་བ་ག་ཚོད་ཞིག་འགྲོ་གི་འདུག་གཞུང་རང་གི་སྲིད་ཇུས་ཀྱི་འོག་ནས་ཨ་ནི་འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་དེ་ཚོ་ཚང་མ་ལོ་ཏོག་ཙམ་ཏོག་ཙམ་མཁྱེན་པ་ཡིན་ན་ཨ་ནི་མི་གཞན་པ་ལ་འགྲེལ་བཤད་རྒྱག་ཡ་ཁྱད་པར་ཡོད་རེད། ག་རེ་ཟེར་ན་ང་ཚོ་འཛམ་བུ་གླིང་ལ་ཡ་འདི་ལབ་བསྡད་ཀྱི་ཡོད་རེད་བ། ང་ཚོ་བོད་ནང་ཡོད་མཁན་བོད་མི་ཚོ་གི་མགྲིན་ཚབ་པ་ཡིན་ཟེར་ལབ་ཀྱི་ཡོད་རེད་བ། ང་ཚོ་བོད་ནང་ཡོད་མཁན་བོད་མི་གི་མགྲིན་ཚབ་པ་བྱེད་དགོས་ཀྱི་ཡོད་ན། མགྲིན་པའི་ཚབ་དེ། རེད་བ། ང་ཚོ་བྱེད་དགོས་ཀྱི་ཡོད་ན། དང་པོ་ང་ཚོ་གནས་ཚུལ་ཤེས་དགོས་རེད་བ། སོ་སོ་གནས་ཚུལ་མ་ཤེས་པ་ལ་མི་གཞན་པ་ཅིག་ལ་འགྲེལ་བཤད་རྒྱག་ག་ཕྱིན་པ་ཡིན་ན་དེའི་འགྲེལ་བཤད་དེ་ལོག་པ་ཞིག་རྒྱག་ཡ་ཉེན་ཁ་ཡོད་རེད། ཕར་ཕྱོགས་གོ་མཁན་དེས་གནས་ཚུལ་ཆ་ཚང་ཞིག་གོ་མ་ཚོད་པ་བྱེད། གང་གོ་བ་དེ་ཡང་གནས་ཚུལ་དངོས་ཡོད་མ་ཡིན་པ་དེ་ནས་གོ་བ་ཡིན་ན། ཨ་ནི་ཡང་ཁོ་རྩ་དོན་ལ་ཕན་གྱི་ཡོད་དང་གནོད་ཀྱི་ཡོད་ཟེར་ཡ་དེ་ཡང་བསམ་བློ་བཏང་དགོས་ཡ་ཞིག་རེད། དེ་ཡིན་དུས་གནས་ཚུལ་གང་ཡིན་པ་ཡིན་ནའི་ཤེས་པ་བྱེད་དགོས་ཡ། ལྷག་པར་དུ་བོད་ནང་ལོགས་གནས་སྟངས་དེ་ཤེས་པ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་འདི་གཅིག་རེད། ཨ་ནི་གཉིས་ནས་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་དེ། བཙན་བྱོལ་སྤྱི་ཚོགས་ལ་ད་སོ་སོ་མི་སྒེར་སོ་སོ་ཆ་བཞག་གི་ཡིན་ན་མི་སྒེར་རེད། ཨ་ནི་ནང་མི་གཅིག་ཆ་བཞག་གི་ཡིན་ན་ནང་མི་རེད། མི་སྒེར་ཡིན་པ་ཡིན་ནའི་སོ་སོ་སོའི་གི་གནས་སྟངས་དེ་སོ་སོ་སོ་གི་རྒྱུས་ལོན་བྱེད་དགོས་ཀྱི་འདུག་སོ་སོ་སོ་ག་རེ་ཡིན་མེད། སོ་སོ་སོ་ལ་ག་རེ་ཡོད་མེད་དེ་གས་དེ་མ་ཤེས་པ་ཡིན་ན། ཨ་ནི་གཅིག་བྱས་བསྡད་པ་ཡིན་ན། གང་བྱུང་མང་བྱུང་བྱས་བསྡད་པ་ཡིན་ན་མི་ཚོས་སྨྱོན་པ་རེད་ཟེར་ཡ་ཉེན་ཁ་ཡོད་རེད་བ། མ་ཤེས་པ་ཡིན་ན། ཤེས་པའི་ཐོག་ནས་བྱས་པ་ཡིན་ན་ཨ་ནི་འཆར་གཞི་དང་ལྡན་པའི་ཐོག་ནས་ཡོང་ཐུབ་པ་རེད། དེ་ཡིན་དུས་སོ་སོའི་གི་གནས་བབ་ནས་བྱས་ནས། ཨ་ནི་གཅིག་ནང་མིའི་གནས་བབ་ནས་བྱས་ནས། སྤྱི་ཚོགས་ཀྱི་གནས་བབ་ནས་བྱས་བྱས། ད་ཡང་ཆེ་ས་ཆེ་ས་བྱས་པ་ཡིན་ན། ང་རང་ཚོའི་གི་ནང་ཆེ་ཤོས་འདྲ་བོ་དེ་ད་རྡ་རམ་ས་ལ་ཆགས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་དེ་ཆགས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་འདི་གནས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་འཐབ་རྩོད་བྱེད་མཁན་གྱི་བཙན་བྱོལ་གྱི་མི་རིགས་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་བོད་པ་ནང་བཞིན་བྱས་ནས་ཚགས་ཚུད་པོ་ཡོང་ཐུབ་ཡ་དེ། ང་ཚོ་ལ་ཡ་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནང་བཞིན་ཅིག་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས། ཁོང་གི་དགོངས་པ་དེ་ཡང་ག་དུས་ནས་ཅིག་བཀའ་གནང་ཡ་དེ་ཅིག་གྲ་སྒྲིག་སྡུག་ས་ནས་བྱས། རེ་བ་བཟང་ས་ནས་བརྒྱབ་ཞེས་གསུང་གི་འདུག་བ། བྱས་ཙང་ རེ་བ་བཟང་ས་ནས་རྒྱག་དགོས་རེད། རེ་བ་ང་ཚོ་བོད་ལ་སང་ཉིན་གནངས་ཉིན་ཕར་ལོག་ཐུབ་ཡ་ལ་རེ་བ་རྒྱག་དགོས་རེད། ལོ་གཅིག་གཉིས་ནང་ལོགས་ལ་བོད་ལ་ཕར་ལོག་ཐུབ་ཡ་གི་རེ་བ་རྒྱག་དགོས་རེད། ཡིན་ནའི་གྲ་སྒྲིག་འདི་སྡུག་ས་ལ་བྱེད་དུས་བསམ་བློ་བཏང་དགོས་དུས་ཙམ་པ་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་ཀྱི་འདུག་བ། སྔས་མ་ཐོག་མ་ཐོག་མ་དེ་བ་ང་ཚོ་59་ལ་ཡ་ད་བཙན་བྱོལ་ལ་སླེབས་འདུག་བྱེད་དུས་ཙམ་པ་མི་ཚང་མའི་བསམ་བློའི་ནང་ལོགས་ལ་ལོ་ཁ་ཤས་ཤིག་ནང་ལོགས་ལ་བོད་ལ་ཕར་ལོག་ཡ་རག་གི་རེད་བསམ་རེད་མ་བསམ་བློའི་ནང་ལ་ཡོད་རེད་མ་གཏོགས་ཅིག་གི་འདི་བཙན་བྱོལ་ནང་ལོགས་ལ་འདི་འདྲའི་ལོ་60་ཞིག་བསྡད་དགོས་ཐུག་གི་རེད་བསམ་བསམ་འདྲ་པོ་དེ་འདྲ་སུ་གཅིག་བྱུང་ཡོད་མ་རེད། ངའི་ཕ་མ་ཚོས་ང་ལ་ལབ་ཀྱི་ཡོད། 80 གྱ་གྲངས་སྡེ་བ་ནང་ལ་ཡང་ང་ཚོས་ཞིང་ཁ་ལ་ཤིང་སྡོང་བཏབ་ན། ད་འབྲས་ལྡན་གྱི་fruit trees ཚོ་བཏབ་ན་ལབ་དུས་ཙམ་པ་ད་འདི་བཏབ་ནས་ག་རེ་བྱེད་དགོས་རེད། ད་འདི་འབྲས་བུ་བཏབ་ཡ་ལོ་ཁ་ཤས་འགོར་འགྲོ་གི་རེད། ཨ་ནི་གཞུག་མ་ང་ཚོ་བོད་ལ་ལོག་འགྲོ་གི་རེད། ཨ་ནི་འདི་ཚོ་རྒྱ་གར་ཚོ་ཟ་འགྲོ་གི་རེད་ཟེར་ནས་བསམ་བློ་དེ་འདྲ་ཞིག་འཁྱེར་བསྡད་ཀྱི་འདུག་བ། ངའི་པཱ་ལགས་ལབ་ཀྱི་ཡོད། བྱས་ཙང་ད་དེ་ཚོ་ཤིང་འབྲས་ཁ་ཤས་ཅིག་ད་ང་ཚོ་རྒྱ་གར་ལ་བཞག་མ་ཕོད་ཡ་གང་ཡང་ཡོད་མ་རེད་བ། རྒྱ་གར་གཞུང་ང་ཚོ་ལ་དེ་འདྲ་ག་དེ་ག་བཀའ་དྲིན་ཆེན་པོ་རེད། རེད་བ། རྒྱ་གར་བཀའ་དྲིན་ཆེན་པོ་ཡིན་དུས་ཙམ་པ་ལ་ཡ་དེ་ག་སེ་ད་ང་ཚོ་བཞག་མ་ཐུབ་ཡ་ཡོད་མ་རེད་བ། ཡིན་ནའི་བསམ་བློ་འདྲ་བོ་དེ། དཔེར་ན་རྒྱལ་བ་སྐུ་ཕྲེང་13་པ་1910་ལོ་ལ་ཡ་རྒྱ་གར་ལ་ཡང་བྲོས་བྱོལ་ཕེབས་དགོས་བྱུང་དུས་ཙམ་པ་ལོ་གཉིས་མ་གཏོགས་བཞུགས་དགོས་བྱུང་ཡོད་མ་རེད་བ། རྒྱ་གར་ནང་ལ་ལོ་གཉིས་ཀྱི་རྗེས་ལ་1912་ལོ་ལ་ཕར་བོད་ལ་ཕྱིར་ལོག་བྱུང་ཡ་གོ་སྐབས་བྱུང་བ་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གི་སྣང་བ་འདྲ་བོ་ཞིག་སྒང་ལ་ང་ཚོ་བསྡད་པ་རེད། དེ་ཡིན་དུས་ད་ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་སྒྲིག་འཛུགས་ཅིག་ཡོད་པ་བྱས། སྒྲིག་འཛུགས་དེ་ཡང་མང་གཙོའི་སྒྲིག་འཛུགས་ཅིག་རེད་བ། རྒྱལ་བ་རིན་པོ་ཆེ་56 50 55་ལོ་ལ་ཡང་རྒྱ་ནག་ལ་ཆིབས་བསྒྱུར་གནང་བའི་སྐབས་སུ་ཨ་ནི་རྒྱ་ནག་གི་དམར་པོའི་འགྲོ་སྟངས་དེ་ཆ་ཚང་ཅིག་གཟིགས་པ་རེད། ཟླ་བ་ཁ་ཤས་ཤིག་ཕ་གིར་བཞུགས་གདན་འཇགས་གནང་བ་རེད་བ། ཕ་གི་ལ་ཡང་ཅིག་སྒྲིག་འཛུགས་ལྡན་མདོག་ཁ་པོ་ཞེ་པོ་ཅིག་མ་གཏོགས་ཅིག་མིའི་བསམ་བློའི་གི་རང་དབང་མེད་པ་དེ་ད་གཟིགས་པ་རེད་བ། དེ་ནས་རྒྱ་གར་ལ་56 57་ཆིབས་བསྒྱུར་གནང་པའི་སྐབས་དེ། ཨ་ནི་རྒྱ་གར་གྱི་གྲོས་ཚོགས་དང་དེ་བ་གཟིགས་སྐོར་ཕེབས་པའི་སྐབས་ལ་ཟང་ངེ་ཟིང་ངེ་འདྲ་བོ་ཞིག་ག་ལ་གང་འཚམ་ཅིག་ཡོད་རེད་དེ། ཡིན་ནའི་མིའི་བསམ་བློའི་ནང་ལ་གང་ཡོད་པ་དེ་བཤད་ཡག་གི་རང་དབང་ཡོད་པ་དེ་རྒྱལ་བ་རིན་པོ་ཆེས་གཟིགས་བྱས། དེ་ནས་59་ལོར་ཚུར་ཕེབས་རྗེས་ལོ་གཅིག་གི་འགོར་ཡོད་མ་རེད། ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད། དེའི་སྐབས་དེ། བོད་པ་ཚང་མ་ལོ་རྒན་འཁོགས་ཚོ་སྦག་ས་དང་མི་ས་མ་རི་དེ་བ་བཞག་ཨ་ནི་ཟས་བཅུད་དང་དེ་འདྲའི་མ་འཕྲོད། གནམ་གཤིས་མ་འཕྲོད་པ་བྱས་བོད་པ་མང་པོ་ཞེ་པོ་ཅིག་གྲོངས་པ་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ལ་ཚ་བ་དང་དེ་འདྲའི་གི་མ་འཕྲོད་པ་བྱས། ཨ་ནི་བོད་པ་ད་ང་ཚོའི་སྤོ་བོ་མ་ཟེར་ཡ་འདི་ཁྱེད་རང་ཚོ་དེ་བ་རྒྱ་གར་ལ་སྐྱེས་སྐྱོ་ཡིན་ན་སྤོ་བོ་རྨོ་མོ་རེད། བོད་ནས་ཡོང་བཞག་སྐྱོ་ཡིན་ན་ནི་ད་དེར་འབྲེལ་བ་ཞེ་དྲག་ཆགས་ཀྱི་ཡོད་མ་རེད་བ། འོ་འདུག་བྱས་བྱས་དེ་གས་དེ་ད་གནམ་གཤིས་བསིལ་ས་ལ་ཡ། ཧི་མ་ལ་ཡའི་རི་རྒྱུད་ལ་ད་གཞན་པ་ནི་ང་ཚོ་ཤེས་ཀྱི་ཡོད་མ་རེད། ལག་ཤེས་དེ་ནི་ག་ཚོད་རེད་ཤེས་ཀྱི་ཡོད་མ་རེད། སློབ་སྦྱོང་ནི་ཞེ་པོ་དེ་འདྲ་ཡོད་མ་རེད། དེ་ཡིན་བསམ་པ་ཤུགས་ལས་རྒྱག་ཡ་དེ་མ་གཏོགས་ཤེས་ཀྱི་མེད་སོང་། ཨ་ལམ་ཁ་བཟོ་ཡ་ལ་ཡ་བཏང་བར། ཌལ་ཧོ་སི་ཟེར་ཡ་དང་ཅམ་པ་ཟེར་ཡ་དང་མ་ན་ལི་ཟེར་ཡ་དང་སིམ་ལ་ཟེར་ཡ་སོགས་བོམ་དི་ལ་ཟེར་ཡ་སོགས་དེ་བ་ཧི་མ་ལ་ཡ་གི་ཉེ་འཁྲིས་ཉེ་འཁྲིས་དེ་བ་ལ་ཡ་ལམ་བཟོ་རྒྱུ་ཡ་དེ་འདྲའི་སྒང་དེ་འདྲའི་གི་དཀའ་ངལ་ཆེན་པོ་ཅིག་གི་འོག་ལ་ལོ་གཅིག་གི་མ་འགོར་བ་བྱས་1960་ཐམ་པའི་ཕྱི་ཟླ་2་པའི་ཚེས་3་ཉིན་མོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོདྷ་ག་ཡ་ལ་བཀའ་གནང་ནས་འདུག་བྱས་ནས་ད་མ་འོངས་པའི་ང་ཚོའི་ཆབ་སྲིད་ཀྱི་ལམ་ལུགས་དེ་མང་གཙོའི་ལམ་ལུགས་འགྲོ་དགོས་ཀྱི་རེད། མི་མང་གིས་འོས་འདེམས་བྱས་པའི་སྐུ་ཚབ་ཚོས་འཛིན་སྐྱོང་བྱེད་དགོས་ཀྱི་རེད་བྱས་ནས། ཨ་ནི་དེ་ནས་ཟླ་བ་7་ནང་ལོགས་ལ་སྤྱི་འཐུས་ལྷན་ཚོགས་བཙུགས་ཐུབ་བྱས། ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཕྱི་ཟླ་9་པའི་ཚེས་2་དེ་མང་གཙོ་དུས་ཆེན་བྱས་ནས་སྲུང་བརྩི་བྱེད་དགོས་ཡ་དེ་དེ་འདྲའི་བྱས་ནས་བྱུང་བ་རེད། མང་གཙོ་དུས་ཆེན་སྲུང་བརྩི་བྱེད་ཡ་དེ་1985་ཙམ་ཐག་གཅོད་ཡོད་མ་རེད། ག་ས་75་ཙམ་ཐག་གཅོད་ཡོད་མ་རེད། ཕལ་ཆེར་75 76་ཅིག་ཡིན། འདུག་བྱས་མ་དེ་སྐབས་ནས་བྱས་ནས་གང་ལྟར་གྲོས་ཚོགས་བཙུགས་བྱས་ད་ད་ལྟ་བར་དུ་ཡོང་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་གི་གྲ་སྒྲིག་སྡུག་ས་ནས་བྱས་བྱས་ནས་གསུང་ཡ་འདི་གི་དགོངས་པ་གཞི་བཞག་ནས་གང་ལྟར་སྐབས་དེ་དུས་ནས་བྱས་ནས་ད་གང་ལྟར་བོད་པའི་འཐབ་རྩོད་འདི་མ་འོངས་སྲིད་སྲིད་ནང་བཞིན་བྱས་བྱས་མུ་མཐུད་ནས་མང་པོ་ཅིག་རྒྱུན་རིང་པོ་བྱས་ནས་དཀའ་ངལ་སེལ་མ་ཐུབ་པ་གནས་པ་ཡིན་ན། ཨ་ནི་མ་འོངས་པའི་གི་བོད་པའི་མི་རབས་འདི་ཚོ་ག་འདྲས་གྲ་སྒྲིག་བྱེད་དགོས་ཀྱི་ཡོད་མེད་འདིའི་ཐོག་ལ་ཡ་དགོངས་པ་རྒྱ་ཆེན་པོ་བཞེས་ནས། ཨ་ནི་མང་གཙོའི་ལམ་སྲོལ་སྲོལ་གཏོད་གནང་ཡ་དང་འདུག་བྱས་ནས་མ་གསོལ་རས་གནང་ཡ་དང་འདུག་བྱས་ནས། ཨ་ནི་ད་ལྟ་བར་དུ་ད་ང་ཚོ་སྒྲིག་འཛུགས་ཁྲ་ཁོག་ཁོག་བྱས་ནས་གནས་ཐུབ་ཡ་འདྲ་བོ་དེ་འདུག་བྱས་ནས་བྱུང་བ་རེད། སྒྲིག་འཛུགས་གཞན་པ་འཐབ་རྩོད་བྱེད་མཁན་དཔེ་མང་པོ་ཡོད་རེད། འཛམ་བུ་གླིང་འདིའི་ནང་ལོགས་ལ། ང་ཚོ་གཅིག་པོ་མ་རེད། ང་ཚོ་ལས་མི་འབོར་ལྡབ་མང་པོ་མང་ང་དེ་འདྲ་ཡོད་རེད། ཡིན་ནའི་སྒྲིག་འཛུགས་ཧྲ་ཏག་ཏག་ཅིག་མེད་དུས་ཙམ་པ་ལ་ཁོང་ཚོའི་འཐབ་རྩོད་དེ་ཡག་པོ་ཡོང་ཐུབ་ཀྱི་མི་འདུག་བ། རྒྱུན་གནས་ཐུབ་ཡ་ལས་ཁག་པོ་འདུག་བ། འོ་དེ་ཡིན་དུས་ང་ཚོ་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཡུ་གུར་ཚོ་ཡིན་ནའི་ཤར་ཏུར་ཀི་སི་ཐན་དེ་ཚོ་ཡིན་པ་ཡིན་ནའི་ང་ཚོ་ལ་དཔེ་བལྟས་བྱས། ད་དེང་སང་ཁོ་རང་ཚོ་གིས་འོས་བསྡུ་བྱས་རྗེས་ཨ་ནི་ཡུ་གུར་ག་རེ་ཟེར་དགོས་རེད། Government in Exile ཟེར་ཡ་དེ་འདྲའི་གི་སྒྲོམ་གཞི་འདྲ་བོ་དེ་འདྲས་ད་རིམ་པས་རིམ་པས་བྱས་བཙུགས་བྱས། ད་ཧོང་ཀོང་གི་གཞོན་སྐྱེས་ཚོ་གིས་དེང་སང་ང་ཚོ་ཕར་ཚུར་འགྲོ་དུས་མང་པོ་ཞིག་ཐུག་གི་འདུག་ཁོང་ཚོ་སློབ་སྦྱོང་ཡག་པོ་ཡོད་རེད། སེམས་ཤུགས་ཡོད་རེད། ལོ་ཆུང་ཆུང་རེད། ཡིན་ནའི་མཚམས་མཚམས་སྣང་བ་དག་འགྲོ་ཡ་ཉེན་ཁ་ཡོད་རེད། ལོ་ཆུང་ཆུང་ཡིན་དུས་ཙམ་པ་ག་རེ་ཡིན་ནའི་ཅིག་འགྲིག་འགྲོ་གི་རེད། མགྱོགས་པོ་ཅིག་ཚར་འགྲོ་གི་རེད་བསམ་བསམ་འདྲ་བོ་ཅིག་དག་འགྲོ་ཡ་ཉེན་ཁ་ཡོད་དུས་ངས་ཁོང་ཚོར་ལབ་གི་ཡོད། ཁྱེད་རང་ཚོས་ད་ བསམ་བློ་ཡག་པོ་བཏང་དགོས་རེད། ད་ང་ཚོ་བོད་པ་ཁ་དཔེ་དེ་འདྲ་ཞིག་ཡོད་རེད། གྲ་སྒྲིག་སྡུག་ས་ནས་བྱེད། རེ་བ་བཟང་ས་ནས་རྒྱབ་ཟེར་ཡ་ཞིག་ཡོད་རེད། དེ་ཁྱེད་རང་ཚོ་ཡིན་ནའི་རེ་བ་དེ་ལོ་གཅིག་གཉིས་ནང་ལོགས་ལ་ཧོང་ཀོང་གི་དཀའ་ངལ་དེ་སེལ་ཐུབ་ཡ་གི་རེ་བ་རྒྱབ་དགོས་ཀྱི་རེད། དེ་ཡིན་ནའི་གྲ་སྒྲིག་སྡུག་ས་ནས་བྱེད་དགོས་ཀྱི་ཡོད་ན་ད་ལྟ་ནས་སྒྲིག་འཛུགས་ངོ་བོ་འདྲ་ཞིག་བཟོ་ཐུབ་པ་ཡིན་ན་ཕན་ཐོགས་ཡོང་གི་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་མང་གཙོའི་གི་ལམ་སྲོལ་འགྲོ་སྲོལ་དེ་འདྲ་ཞིག་ཡོད་རེད། ང་ཚོའི་རྩ་ནས་སློབ་སྦྱོང་བྱེད་ཡ་གི་འདོད་པ་ཡོད་པ་ཡིན་ན་ག་དུས་ནས་ཡོང་ཆོག་གི་རེད་ཟེར་བྱས་དེ་བཞིན་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་བོད་ནང་ལོགས་ཀྱི་གནས་སྟངས་ཡིན་ནའི་འདྲ་འདུག་བཙན་བྱོལ་གྱི་གནས་སྟངས་ཡིན་པ་ཡིན་ནའི་འདྲ་འདུག་རྡ་རམ་ས་ལ་གི་འགྲོ་སྟངས་ཡིན་ནའི་རེད། རྡ་རམ་ས་ལ་གི་བསམ་བློ་བཏང་སྟངས་ཡིན་ནའི་རེད། རྡ་རམ་ས་ལ་གི་དཔལ་འབྱོར་གྱི་གནས་བབ་ཡིན་པ་ཡིན་ནའི་རེད། རྡ་རམ་ས་ལ་གི་སྒྲིག་འཛུགས་ཀྱི་འགྲོ་སྟངས་ཆ་ཚང་གཅིག་ད་ཇི་མ་ཇི་བཞིན་ཅིག་ད་ཤེས་ཐུབ་ཡ་ཁག་པོ་རེད། དེ་ཡིན་ནའི་སྒྲོམ་གཞི་གི་རབ་རོབ་ཙམ་ཅིག་ཤེས་པ་ཡིན་ན། ཨ་ནི་གཞུག་མ་ཁྱེད་རང་ཚོ་མཐོ་སློབ་འགྲོ་དུས་ཙམ་པ་དང་མི་ཕྱིའི་མི་ལ་འབྲེལ་བ་བྱེད་དུས་ཙམ་པ་ལ་ཡ་བོད་ཟེར་དུས་ཙམ་པ་ག་འདྲས་རེད་ཟེར་ན་འགྲེལ་བཤད་རྒྱག་ཡ། བོད་ནང་ལོགས་གནས་སྟངས་འགྲེལ་བཤད་རྒྱབ་ཐུབ་ཡ། བཙན་བྱོལ་སྤྱི་ཚོགས་གནས་སྟངས་འགྲེལ་བཤད་རྒྱབ་ཐུབ་ཡ། དེ་འདྲས་ཅིག་ཤེས་པའི་ཐོག་ནས་ཨ་ནི་སོ་སོ་རང་གི་བོད་སྤྱི་པའི་གི་བདེ་དོན་དང་འཐབ་རྩོད་ཀྱི་དོན་དག་ལ་ཡ་ད་ག་རེ་འགན་འཁྱེར་དགོས་འདུག་ཟེར་ཡ་ད་དྲི་བ་ཆེ་ཤོས་དེ་སླེབས་ཀྱི་ཡོད་མི་ཚེ་འདིའི་ནང་ལོགས་ལ། རེད་བ། སྐྱེས་ཡོང་དུས་ཙམ་པ་ང་རང་ཚང་མ་ལོ་སྨ་ར་མ་སྐྱེས་ཡོང་གི་ཡོད་རེད། ཕར་ཤི་འགྲོ་དུས་ཙམ་པ་ལ་སྨ་ར་མ་བྱས་ནས་སོ་སོ་གཅིག་པོ་བྱས་ནས་འགྲོ་ཡ་རེད་མ་གཏོགས་ཅིག་གིས། འདི་ངའི་གྲོགས་པོ་གྲོགས་མོ་ཡིན། ངའི་ཕ་མ་ཡིན། ངའི་བཟའ་ཟླ་ཡིན་ཟེར་ནས་སྤུ་གུ་ཡིན་ཟེར་ནས་ཁྲིད་འགྲོ་ཡ་གང་ཡང་ཡོད་མ་རེད་བ། དེ་ཡིན་དུས་ད་ཁྱེད་རང་ཚོ་ད་ལྟ་སློབ་ཕྲུག་ཡིན་དུས་ནས་བྱས་ནས་བསམ་བློ་ཡག་པོ་བྱས་ནས་བཏང་ནས། རེད་བ། ང་ཚོ་ཡིན་ནའི་ཆུང་ཆུང་སྐབས་ནས་ཕ་མ་ཚོས་བཤད། རྒན་པ་ཚོས་བསླབ་བྱ་བརྒྱབ། རྒྱལ་བ་རིན་པོ་ཆེས་བཀའ་གནང་། དེ་བྱེད་དུས་ཙམ་པ་ཀླད་པའི་ནང་ལ་ག་དུས་ཡིན་ནའི་ད་ད་ལོ་མི་ཚེ་འདིའི་རིང་ག་ལ་བོད་སྤྱི་པ་ལ་ཞབས་ཞུ་དགོས་བསམ་ཡག་གི་ཆོད་སེམས་ཅིག་སྐབས་དེ་དུས་ནས་སླེབས་ནས། ཨ་ནི་དེའི་སྒང་རང་ལ་ཡང་འབད་བརྩོན་བྱས་ཨུ་ཚུགས་བརྒྱབ་བྱས་འགྲོ་བྱེད་དུས་ཙམ་པ་ཨ་ནི་ཁོ་ད་ལྟ་སླེབས་ས་དེ་འདྲ་ཅིག་ལ་སླེབས་ཐུབ་ཡོད་རེད། ཨ་ནི་ཁྱེད་རང་ཚོས་ཀྱི་རེ་བ་བཅོལ་བྱས་ད་མི་མང་གི་རེ་བ་ཞིག་བཅོལ་ནས་ངས་བྱེད་ཀྱི་ཡིན་ཟེར་ལབ་པ་རེད། སྲིད་སྐྱོང་འགན་འཁྱེར་གྱི་ཡིན་ཟེར་ལབ་པ་རེད། འོས་བསྡུ་ནང་ལངས་པ་རེད། ཡིན་ནའི་འོས་བསྡུ་ནང་ལངས་པའི་སྐབས་ལ་རྩ་བ་ཉིད་ནས་འོས་མི་གཞན་པ་ཚོ་ལ་ཡང་ཚིག་གཅིག་ཡག་སྡུག་གང་ཡང་བཤད་མེད། ཁ་སང་སྤྱི་ཚོགས་དུམ་བུ་འགྲོ་ཡ་གི་རྒྱུ་ཆགས་ཡ་གི་ཉེན་ཁ་ཡོད་པའི་སོང་ཙང་རྩ་བ་ཉིད་ནས་མ་བཤད་པ་བྱས། ཨ་ནི་དེའི་སྐབས་ལ་ཡང་ནད་ཡམས་འགྲོ་བསྡད་ཡོད་དུས་ཨ་ནི་ཡང་དེ་བ་ཅིག་མི་མང་ལ་སྐད་ཆ་བཤད་ག་ཕྱིན། ནད་ཡམས་འདི་ཁྱབ་ག་བྱས་པ་ཡིན་ན་ང་ལ་འོས་ཁ་ཤས་ཅིག་གཅིག་བྱས་ན་ཐེ་བ་རག་གི་ཡོད། གཅིག་བྱས་ན་ཉུང་རུ་འགྲོ་གི་ཡོད། གང་ཧ་གོ་རེད་བ། དེ་འོས་ཁ་ཤས་ཅིག་ལ་བལྟས་ནས་མིའི་སྲོག་ལ་ཡང་དོ་ཕོག་བཏང་ན་འགྲིག་གི་མ་རེད་ཟེར་བྱས་རྩ་བ་ཉིད་ནས་ང་རང་བསྡད་ས་སྦེལ་ཀོབ་རེད། དེ་ཡིན་ནའི་ངས་སྦེལ་ཀོབ་མི་མང་ལ་སྐད་ཆ་མ་བཤད་པ་བྱས། ཨ་ནི་བགྲོ་གླེང་དེ་འདྲའི་ནང་ལ་མཉམ་ཞུགས་བྱས་མེད། ཨ་ནི་དེ་མ་བྱས་པའི་རྒྱུ་མཚན་ལ་བལྟས་ནས་ཡང་འགྲིག་ཡོད་མ་རེད་གསུང་མཁན་དེ་འདྲ་ད་འདུག་ཡིན་ནའི་འདི་སོ་སོ་སོའི་གི་བསམ་བློ་འཁྱེར་སོ་རེད་བ། རྩོད་པ་རྒྱག་དགོས་བྱུང་ན་ང་ཚོ་རྩོད་པ་རྒྱབ་ཆོག་གི་རེད། ཡིན་ནའི་བགྲོ་གླེང་འདི་མང་པོ་ཞེ་པོ་བྱས་པ་ཡིན་ན་ཨ་ནི་ཕར་ཚུར་བཤད་རེས་འདྲ་བོ་ཞེ་པོ་ཞིག་བལྟས། ཨ་ནི་མི་ཕར་ཕྱོགས་ཅིག་གིས་ཧམ་པ་བྱས་བྱས་རྫུན་བཤད་པ་ཡིན་ན་ད་འདི་བདེན་པ་མ་རེད་ལབ་དགོས་བྱེད་ཀྱི་རེད་བ། དེ་ལབ་དུས་ཨ་ནི་ཡང་རྒྱབ་སྐྱོར་བྱེད་མཁན་ཚོའི་བར་བསམ་ཚུལ་འདྲ་བོ་བྱུང་འདུག་བྱས་བྱས་སྤྱི་ཚོགས་དུམ་བུ་འགྲོ་ཡ་མ་གཏོགས་ཅིག་ཡོང་གི་མེད་དུས། ཨ་ནི་བྱེད་སྟངས་འདྲ་བོ་དེ་ལངས་ཕྱོགས་ཀྱི་ཟིན་ག་དུས་ཡིན་ནའི་འདུག་བྱས་ནས་གསལ་པོ་བྱས་འགྲོ་བ་རེད། ད་ལྟ་བཀའ་ཤག་འགན་འཁྱེར་བའི་སྐབས་ལ་ཡིན་པ་ཡིན་ནའི་ལངས་ཕྱོགས་གསལ་པོ་གསལ་རྐྱང་ཟིན་བྱས་རེད་བ། བོད་རྒྱའི་གི་དཀའ་རྙོག་སེལ་ཡག་གི་སྲིད་བྱུས་ཟིན་ཡ་ཡིན་ནའི་འདྲ་འདུག་དེའི་གི་ཐབས་ཇུས་འཚོལ་ཡ་ཡིན་ནའི་འདྲ་འདུག་ཁྲིམས་དང་སྒྲིག་གཞི་གི་གོ་བ་ལེན་ཕྱོགས་ཡིན་པ་ཡིན་ནའི་འདྲ་འདུག་བཀའ་ཤག་གི་ངོས་ནས་འཛིན་སྐྱོང་བཀའ་ཤག་གི་ངོས་ནས་ལངས་ཕྱོགས་གསལ་པོ་གསལ་རྐྱང་ཅིག་ཟིན་བྱས་འགྲོ་བསྡད་ཀྱི་ཡོད། དེ་མ་ཟིན་པ་ཡིན་ན་ང་ཚོ་ལས་ཀ་ཁོ་རང་བྱེད་སྟངས་ཤེས་ཀྱི་མ་རེད། འོ་ད་འདི་འདྲའི་ཅིག་གནས་སྟངས་ཞུས་པའི་ཐོག་ནས་ཨ་ནི་ང་ཚོ་ད་ལྟ་ངས་འདི་འདྲའི་ཅིག་མཚམས་བཞག་གི་ཡིན། ད་ངས་གནད་དོན་ངོ་མ་སྒང་ལ་གང་ཡང་ཕྱིན་མེད། ཁ་སང་ཁྱེད་རང་ཚོ་དྲི་བ་སླེབས་ན་ཡང་ང་ཡང་སྐད་ཐབས་བྱས་ནས་བཤད་བསྡད་ཡོད་རེད་བ། དུས་ཙམ་ད་ལྟ་ངས་སྤྱི་ཡོངས་འདྲ་བོ་ཅིག་གི་གཏམ་བཤད་འདྲ་བོ་བྱས། ཨ་ནི་དེ་ནས་ཁྱེད་རང་ཚོ་གི་དྲི་བ་དང་དེ་འདྲའི་ག་ཚོད་ཡོད་པ་ཡིན་ནའི་འདུག་བྱས་ནས། ང་ཚོ་འདི་གོམས་གཤིས་འདི་ཞེ་དྲག་མི་འདུག་བ། ཕྲུ་གུ་ཚོ་ལ། ང་ཚོ་འདུག་བ་ཅིག་གང་ནས་ཅིག་སྐད་བཤད་ག་ཡོང་ཟེར་ན་ཁོ་ཚོ་ཤོག་གུ་འཁྱེར་མཁན་ཏོག་ཙམ་ཉུང་ཉུང་བཟོ་འདྲ་བོ་ཞིག་རེད། ད་ཐོ་རྒྱབ་མཁན་ཚོ། གཞན་པ་བོད་པ་ཚོ་ཚང་མ་ལོ་བས་སྐད་ཆ་གཅིག་གོ་བ་དང་ཚང་མ་ཀླད་པ་ནང་འཛུལ་གྱི་ཡོད་པའི་བཟོ་འདྲ་བྱས་བྱས་ལག་པ་སྟོང་པ་འདུག་བྱས་ནས་ཡོང་ག་ཅིག་རེད། འདི་ནས་མར་འགྲོ་དུས་ཙམ་པ་ལ་ག་ཚོད་འཁྱེར་འགྲོ་གི་ཡོད་མེད་ཧ་གོ་གི་མ་རེད་ད། རེད་བ། ཨ་ནི་ཡིན་གཅིག་མིན་གཅིག་ད་ང་ཚོ་བརྗེད་ཐོ་བརྗེད་ཐོ་ཟེར་ད་ནི་བོད་པས་ལབ་བསྡད་ཀྱི་འདུག་བ། ད་ངས་ད་ངས་རྩ་ནས་བརྗེད་ཐོ་ལབ་ན་བརྗེད་ཡག་གི་ཆེད་དུ་ཐོ་རྒྱག་གི་ཡོད་པའི་བཟོ་འདྲ་ཞིག་འདུག་བ། དེ་ལ་དྲན་ཐོ་ལབ་ན་ཡག་ག་འདུག་དྲན་ཡག་གི་ཆེད་དུ། ཐོ་རྒྱག་ཨ་ནི་དྲན་ཐོ་འདྲ་བོ་དེ་བརྒྱབ་པ་ཡིན་ན་ཨ་ནི་ཁྱེད་རང་ཚོ་འདིའི་སྒང་ལ་དོ་སྣང་འདྲ་བོ་བྱེད། ཨ་ནི་ཚོགས་འདུ་འདི་ཚར་ཚར་བའི་རྗེས་ལ་ཡང་ཨ་ནི་ཁྱེད་རང་ཚོ་ནང་ལོགས་ལ་གོ་བསྡུར་བྱེད་བྱེད། རེད་བ། གནད་དོན་མི་འདྲ་མི་འདྲ་སྒང་ལ་གོ་བསྡུར་བྱས་པ་ཡིན་ན་སྦྱང་བཤད་བྱས་པ་ཨ་ནི་མ་ཤེས་པ་དེ་འདྲ་ཡིན་ན་རྒན་ལགས་རྣམ་པ་ཚོ་ལ་བཀའ་འདྲི་ཞུ། རེད་བ། ཨ་ནི་དེ་མ་ཡིན་པའི་གི་ཅིག་སྲིད་དང་འཛིན་སྐྱོང་དང་དེ་འདྲའི་སྐོར་ལ་ཡང་ཤེས་མཁན་དེ་འདྲ་ལ་ཡང་སྐད་ཆ་དྲིས་འདུག་བྱས་པ་ཡིན་ན་ཨ་ནི་གནས་ཚུལ་ཤེས་ཡོང་གི་རེད་བ། མིའི་མི་ཚེ་ནང་ལོགས་ལ་ཅིག་ག་རེ་ཟེར་རེད། ག་རེ་ཆགས་མ་ཆགས་ལ་ང་དེ་དོ་སྣང་སྤྲད་མ་སྤྲད་ཅིག་ལ་རག་ལས་ཀྱི་ཡོད་རེད་མ་གཏོགས་ཅིག་དོ་སྣང་སྤྲད་པ་ཡིན་ན་གནད་དོན་ག་རེ་ཡིན་ནའི་ཤེས་ཀྱི་རེད། དོ་སྣང་ག་རེ་མ་སྤྲད་པ་ཡིན་ན་གནད་དོན་གང་ཡང་ཤེས་ཀྱི་མ་རེད། ད་ ད་གིན་ངས་ད་ཡང་ངས་སྐད་ཆ་དེ་མང་རུ་མང་རུ་འགྲོ་གི། དོན་དག་རྡོག་རྡོག་དེ་མི་ཚེ་འདིའི་ནང་ལོགས་ལ་སོ་སོ་གཅིག་པོ་བྱས་ནས་སྐྱེལ་ཡོང་བ་རེད། ད་རིང་གི་མི་ཚེ་འདི་སོ་སོ་འདོད་ན་འདྲ་མ་འདོད་ན་འདྲ། ང་ཚོའི་ཤ་ཁྲག་རུས་གསུམ་ཚང་མ་ལོ་བོད་པ་རེད། གཞུག་མ་ཁྱེད་རང་ཚོ་ཨ་མི་རི་ཀ་ཕྱིན་རྗེས་ཨ་མི་རི་ཀ་མི་སེར་ཆགས་པ་འདྲ་བོ་ཕྱིན་པ་ཡིན་ནའི་ཤ་ཁྲག་རུས་གསུམ་དེ་བོད་པ་རེད་མ་གཏོགས་ཅིག་གིས་ཨ་མི་རི་ཀ་ཡིན་ཟེར་ནས་ཞེ་པོ་ཅིག་ངོམ་ཡ་གང་ཡང་ཡོད་མ་རེད། དེ་མནའ་ཟ་བྱས་ད་ཕ་གིའི་མི་སེར་ཆགས་པ་རེད་མ་གཏོགས་ཅིག་གིས། དེ་མེད་དུས་ཙམ་པ་ལ་ཨ་ནི་གང་ལྟར་གཤིས་ཀ་ལྷ་མོ་དེ་ལ་ད་མི་བརྡབ་སྐྱོན་འདྲ་བོ་དེ་འདྲ་བྱུང་བྱས་ཤི་ན་ནི་གནས་ཚུལ་ཁག་ཁག་རེད་བ། བསམ་བཏང་ཡ་གོ་སྐབས་ཟེར་ཞེ་དྲག་རག་མ་རེད་བ། ད་དེ་མ་གཏོགས་ཅིག་གིས་ན་ཚ་རུ་བྱུང་ཡ་ཤི་ཡ་འདྲ་བོ་དེ་འདྲ་དང་ཨ་ནི་ཅིག་དངོས་གནས་ལོ་ཁོ་རང་རྒས་བྱས་ཤི་འགྲོ་དུས་ཨ་ནི་ཉལ་ས་ལ་བསམ་བཏང་བསྡད་འོ་རོ། ད་རྒན་གོག་ཆགས་དུས་ཙམ་པ་ར་ཉལ་ས་བསམ་བཏང་བསྡད་དུས་ད་ངའི་མི་ཚེ་འདི་ནང་ལོགས་ལ་མི་གཞན་པ་ལ་ཕན་པ་བྱེད་དོ་གནོད་པ་བྱེད་དོ་ད་སྡོམ་ཞིག་རྒྱག་དགོས་རེད་བ། དེ་སོ་སོ་སོས་སྡོམ་རྒྱག་དགོས་རེད་མ་གཏོགས་ཅིག་གིས་སོ་སོས་ཀྱི་མི་གཞན་པ་ཅིག་ལ་སྐད་ཆ་དྲི་ས་ཡོད་མ་རེད་ད། སྐབས་དེ་དུས་ཙམ་པ་ད་ངས་མི་ཚེ་འདིའི་རིང་ག་ལ་མི་ལ་ཕན་བཏགས་པའི་ལས་ཀ་མང་ང་བྱས་ཤག་བསམ་ས་འདྲ་བོ་བྱས་ན་ཨ་ནི་ཤི་དུས་ཙམ་པ་ལ་བློ་བདེ་པོ་བྱས་ནས་ཤི་ཡ་ཡོད་རྒྱུ་ཅིག་རེད་བ། སྐྱེ་བ་རྗེས་མ་དེ་དེ་བཞིན་ཡོང་བ་ཤོག་དེ་ལས་ཡག་ག་ཞིག་ཡོང་བ་ཤོག་བསམ་རེ་སྨོན་ལམ་རྒྱག་ཡ་ཡོད་རེད་བ། ད་ད་ལོ་མི་ཚེ་འདི་བསྡད་ཤུལ་རིང་ག་འདི་ལ་མི་ཚེ་འདིའི་རིང་ག་ལ་མི་ལ་གནོད་རྐྱང་རྐྱང་བྱས། སློབ་གྲྭ་ལ་འདྲ་བོ་བྱས་པ་ཡིན་ནའི་རྒན་པས་ཆུང་བ་ལ་བརྙས་བཅོས་བྱེད་ཡ་འདྲ་བོ་ཆུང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 ་དེ་འདྲ་ཡིན་ནའི་གང་ལྟར་དོན་དག་འདི་འཛམ་བུ་གླིང་ནང་ཁྱོན་བསྡོམས་ནས་ཡར་བཤད་ཡོང་དུས་ཚང་མ་སེམས་ཁམས་དང་འབྲེལ་བ་ཆགས་བསྡད་ཡོད། སེམས་དང་འབྲེལ་བ་ཆགས་བསྡད་ཡོད། མི་ལ་ཕན་དང་གནོད་ཟེར་ཡ་དེ་ལ་འབྲེལ་བ་ཆགས་བསྡད་ཡོད། དེ་ཡིན་དུས་འདིའི་སྐོར་ལ་བསམ་བློ་ཡག་པོ་བཏང་བྱེད་ཐུབ་པ་ཡིན་ན་གཤིས་ཀ་ལྷ་མོ་འདི་ལ་འགྱུར་བ་མེད་པ་བྱས་ནས་རེད་བ། མི་ཚེ་དོན་དང་ལྡན་པ་ཅིག་བྱུང་སོང་ལབ་ཡ་དེ་འདྲའི་གི་ལམ་ཁ་ཅིག་སྒང་ལ་ཡང་འགྲོ་ཐུབ་ཡ་ལ་ཨ་ནི་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ད་འདི་ཞུས། ངས་དེ་འདྲ་ཅིག་མཚམས་བཞག་གི་ཡིན། དེ་ནས་དྲི་བ་དྲིས་ལན་དང་ང་ཚོ་ཕར་ཚུར་བགྲོ་གླེང་བྱེད་ཡ་དགོས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལྷོད་ལྷོད་བྱེད། ལྷོད་ལྷོད་བྱེད། གལ་མ་རེད། ལྷོད་ལྷོད་བྱེད། ལྷོད་ལྷོད་བྱེད། ཨ་ནི་ང་བསམ་ཚུལ་གཅིག་དང་ཨ་ནི་དྲི་བ་གཅིག་ཞུ་ཡོད་ར། ཨ་ནི་ད་བསམ་ཚུལ་ཨ་ནི་ད་སུ་ཇེ་ཤན་འགྲོ་ལོ་རེད། ད་དེང་སང་ད་གྲོས་ཚོགས་ནང་ལོ་རེད། ད་བོད་འདི་ནང་ལོ་ད་བོད་གཞུང་ལས་བྱེད་ལོ་རེད། ད་འདི་ནང་སྲིད་སྐྱོང་མཆོག་ལ་མ་དགའ་མཁན་མང་པོ་ཡོད་ར། ད་མ་དགའ་མཁན་དེ་ཚོ་ཡོད་ར། ད་ཁ་ཐུག་མ་དགའ་ན་འགྲིག་ག་ཨ་ནི་འདི་དོན་དག་ལ་ག་རེ་བྱེད་ནི་ཡོད་ར། སྤྱི་ཚོགས་ཡོད་ར། གཏོར་བཤིག་བཏང་ཡ་དེ་ཞིག་ཡོད་རེད། ཨ་ནི་དྲི་བ་དེ་ག་རེ་ཡིན་ན་སྙམ་དུ་ར། ད་དེང་སང་གྲོས་ཚོགས་ནང་རྙོག་དྲ་མང་པོ་འགྲོ་བསྡད་ཡོད་རེད། ཨ་ནི་ད་དེ་ནི་འགྲོ་བསྡད་ན་ད་ང་ཚོ་བོད་མི་ཆུང་ཆུང་དེ་ད་ང་ཚོ་དུམ་བུ་གཉིས་ལ་འགྲོ་ཡ་ལོ་རེད། ད་གཏོར་བཤིག་བཏང་གཏོར་བཤིག་ཐེབས་ཀྱི་རེད་ར། ཨ་ནི་ད་དེ་འདྲ་མ་ཡོང་བའི་ཕྱིར་ད་ང་ཚོ་ད་ང་ཚོ་རྗེས་མ་འཛིན་སྐྱོང་གི་གང་ཟག་ང་ཚོ་ར། ད་ང་ཚོ་ལ་ལམ་སྟོན་ཞིག་དང་ཨ་ནི་འདི་རྙོག་དྲ་མ་ཡོང་ཡ་དང་ཚགས་ཚུད་པོ་འགྲོ་ཡ་ལ་ག་ཞིག་འོང་འདི་མིག་ཆེ་བ་ཡོད། ཨོ་སི་ཏོ་ཁྱེད་ཚོ་སོ་སོ་ཨོ་སི་ཏོ་བྱས་སོ་སོ་དྲི་བ་བཏང་མ་ཐུབ་ནས་དྲི་བ་ཡག་པོ་བཏང་མཁན་ཅིག་ལག་པ་བརྡབ་བྱེད་ཀྱི་འདུག་ཡ་ཡིན་ད། ད་གཞན་པ་གཉིས་གསུམ་གཉིས་གསུམ་བྱས་ནས་ངས་ལན་དེབ་ལ་བརྒྱབ་ན། གངས་རི་ར་བས་འཁོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གཞི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གུས་ཕྱག་འདི་སྤྱན་གྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་འདི་སྔོན་དུ་བཏང་ནས་ཨ་ནི། ངའི་མིང་ལ་ཡང་བློ་བཟང་། ཨ་ནི་ང་རང་འཛིན་གྲྭ་12་ཚན་རིག་གི་སློབ་ཕྲུག་ཅིག་ཡིན། ཨ་ནི་ངེད་ཀྱི་དྲི་བ་ང་ལ་དྲི་བ་གཉིས་ཡོད། སྐུ་ངོ་སྲིད་སྐྱོང་མཆོག་ལ་ཡང་ང་ལ་དྲི་བ་གཉིས་ཡོད། ཨ་ནི་དང་པོ་དེ་ལ་ཡང་སྐུ་ངོ་སྲིད་སྐྱོང་མཆོག་ང་ཚོའི་བོད་ཕྲུག་བོད་ཁྱིམ་སྦེལ་ཀོབ་སློབ་གྲྭའི་འདི་ནང་ལ་ཕེབས་པ་དེ་ལ་ཡང་ཨ་ནི་ཚང་མས་ཚབ་ཞུས་ཏེ་ཡང་སྐུ་ངོ་མཆོག་ལ་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ངེད་ཀྱི་དྲི་བ་དང་པོ་དེ་སྐུ་ངོ་སྲིད་སྐྱོང་མཆོག་ལ་ག་རེ་ཡིན་ལབ་ན། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་དེ་སྔོན་ལ་ཡང་ད་ལྟ་2011་ལོ་ལ་ཡང་ཨ་ནི་འོས་མི་ནང་ལ་ལངས་ཡོད་རེད། ཨ་ནི་དེ་དུས་སྐུ་ངོ་སྲིད་སྐྱོང་མཆོག་ཨ་ནི་ཅིག་སྟབས་མ་ལེགས་པ་ཞིག་ལ་ཨ་ནི་ཅིག་ཕམ་ཁ་ཞིག་བྱུང་ཡོད་རེད། ཨ་ནི་དེ་ག་ནང་བཞིན་ཨ་ནི་དེ་རྗེས་ལ་ཡང་ལོ་ལྔ་རྗེས་ལ་ཡང་སྐུ་ འཛམ་གླིང་ནང་ལ་ཡོད་རེད། དེ་དུས་ཡང་ཨ་ནི་བོད་པ་ཅིག་བྱུང་ཡོད་རེད། ད་ལོ་ད་ན་དེ་སྔོན་ད་ན་2021ལོ་ལ་ཡང་སྐུ་ངོ་མཆོག་ཨ་ནི་འོས་མི་ནང་ལ་ནི་ད་བསྟན་པ་ཞིག་ད་སྐུ་ངོ་མཆོག་ཨ་ནི་ཐོབ་པ་བྱུང་ཡོད་རེད། ཨ་ནི་སྐུ་ངོ་མཆོག་ལ་ཡང་ཨ་ནི་སོ་སོའི་མི་ཚེ་ནང་ལ་ད་དཀའ་ངལ་རབ་དང་རིམ་པ་འཕྲད་ཡོད་རེད། ད་ང་ཚོའི་མི་ཚང་མ་ལ་དཀའ་ངལ་རབ་དང་རིམ་པ་འཕྲད་པ་ནང་བཞིན་སྐུ་ངོ་མཆོག་ལ་ཡང་ཨ་ནི་སོ་སོའི་མི་ཚེ་ནང་ལ་དཀའ་ངལ་རབ་དང་རིམ་པ་འཕྲད་ཡོད་རེད། ཨ་ནི་དེ་དུས་སྐུ་ངོ་མཆོག་གིས་ཨ་ནི་དཀའ་ངལ་དེ་ཚོ་ཨ་ནི་གདོང་ལེན་ག་འདྲ་བྱས་ཡིན་པ་ཨ་ནི་དེ་ཅིག་སྐུ་ངོ་མཆོག་གིས་ང་ཚོ་ཨ་ནི་སློབ་ཕྲུག་ཚོ་ལ་ཡང་ཨ་ནི་སྙན་སེང་ཅིག་ཞུ་ཐུབ་པ་ཡིན་ན་ང་ཚོ་སློབ་ཕྲུག་ཚོ་གི་མི་ཚེ་ནང་ལ་ཨ་ནི་འགྱུར་བ་ཤུགས་ཆེན་པོ་ཐེབས་ས་རེད། འདི་ཞུ་ཡ་ཡིན། དྲི་བ་དང་པོ་འདི་ཡིན་པ། དྲི་བ་གཉིས་པ་འདི་ལ་ཡང་ག་རེ་ཡིན་ན། ང་ཚོ་ད་ལྟ་བོད་རང་བཙན་བོད་རང་བཙན་ལ་ནི་མང་པོ་ཞུ་བསྡད་ཡོད་རེད། སྔོན་མ་ནས་ད་ང་ཚོ་བོད་རང་བཙན་ཉི་མ་གཅིག་ཐོབ་ཀྱི་རེད། ཉི་མ་གཅིག་ཉི་མ་སྤྲིན་པའི་འོག་ནས་ཤར་ཡོད་པའི་དུས་ཤིག་སླེབས་ཀྱི་རེད། ཉི་མ་གཅིག་ང་ཚོ་བོད་མི་ཚང་མ་བོད་ལ་ལོག་པའི་ཉི་མ་གཅིག་ཤར་གྱི་རེད། གོང་ས་མཆོག་ཁོང་བོད་ལ་ཉི་མ་གཅིག་གདན་འདྲེན་ཞུ་བའི་དུས་ཅིག་སླེབས་ཀྱི་རེད་ལབ་ནས་ཞུས་ཡོད་རེད། ཨ་ནི་ང་ཚོ་མ་འོངས་པ་ད་བོད་རང་བཙན་ཐོབ་ཀྱི་རེད་པས། ཐོབ་ན་ཨ་ནི་ལམ་ག་ནས་ཀྱི་ཐོག་ནས་ཡང་ཐོབ་ཀྱི་རེད་ཟེར་ནས་ཐོབ་པའི་གི་རེ་བ་ཡོད་རེད་པས་ལབ་ནས་ཞུ་ཡིན། དེ་དྲི་བ་གཉིས་པ་ཡིན། ཚང་མ་ལ་ཐུགས་རྗེ་གནང་། ཐོག་མ་དེ་ལ་ནི་སྲིད་སྐྱོང་མཆོག་ལ་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་ག་ཡིན་ན། སྐུ་ཉིད་སློབ་གྲྭ་ཡོད་དུས་སྐབས་སུ་ཨ་ནི་སློབ་སྦྱོང་ལ་བརྩོན་འགྲུས་ག་འདྲ་བྱས་ཡོད་ན། ཐུགས་རྗེ་གནང་། བརྩོན་འགྲུས་ག་འདྲ་བྱས་ཡོད་ན། དྲི་བའི་གི་ངོ་གདོང་བལྟས་ཡོང་དུས་ད་ལྟ་ཁོང་ཚོ་དྲི་བ་བཏང་མཁན་ཚོ་ཡིན་པ་ཡིན་ནའི་ཁོ་བསམ་བློ་ཞིག་བཏང་གི་ཡོད་རེད་བ། ཁ་ཤས་དྲི་བ་བཏང་ཤོག་ལབ་དུས་ཙམ་པ་ཨ་ནི་དྲི་བ་ཁོ་རང་མ་དྲན་པ་བྱས་རྗེས། དངོས་གནས་བྱས་ན་མགོ་སྟེང་ལ་ཀྲང་ལས་ཀྱི་དྲི་རྟགས་དེ་བ་ཞིག་སླེབས་དགོས་ཀྱི་ཡོད་རེད་བ། ཨ་ནི་ཁོ་སྐད་ཆ་ཆེ་ཆུང་གང་ཡང་ཡོད་མ་རེད། དྲི་བ་ཟེར་མཁན་དེ་ལ་སོ་སོས་མ་ཤེས་པ་ཅིག་ཡིན་ན་འདི་ཤེས་པ་བྱེད་ཡག་གི་ཆེད་དུ་དྲི་བ་བཏང་གི་ཡོད་རེད་བ། ཁོ་འདི་གལ་ཆེ་དང་ཆུང་དང་དེ་འདྲ་གང་ཡང་ཡོད་མ་རེད། ད་དེ་ནས་ད་ལྟ་དེ་ཁོ་རང་གསུམ་གྱི་དྲི་བ་བཏང་ཡག་ཚོའི་གི་བསམ་བློ་མང་པོ་ཞིག་བཏང་བྱས། བཏང་ཡོང་གི་ཡོད་རེད། ཨ་ནི་སོ་སོའི་གི་དོ་སྣང་ཅིག་སྤྲད་ནས་ཨ་ནི་ཚོར་བ་ཅིག་ཡོང་གི་ཡོད་རེད། ཚོར་བ་དེ་ཡོང་བ་ལ་བརྟེན་ནས་ད་དྲི་བ་དེ་འདྲའི་ད་ལྟ་ཕེབས་ཡོང་གི་ཡོད་རེད། དེ་ཡིན་དུས་ད་ལྟ་བསམ་ཚུལ་གསུང་ཡ་དེ་རེད། སྲིད་སྐྱོང་ལ་ཡང་མ་དགའ་བྱེད་མཁན་མང་པོ་ཡོད་རེད། ད་འདིའི་ཆེད་དུ་ཨ་ནི་སྲིད་སྐྱོང་ལ་མ་དགའ་མ་དགའ་བ་རེད། ཡིན་ནའི་སྤྱི་ཚོགས་གཏོར་བཤིག་བཏང་ཡ་ཁ་ཤས་བྱེད་ཀྱི་ཡོད་རེད་ཟེར་ཡ་དེ་རེད། ད་འདི་དེ་འདྲ་བོ་ཞིག་རེད། ད་མི་ག་འདྲའི་འདྲ་བོ་ཞིག་ཡིན་པ་ཡིན་ནའི། ད་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་འདྲ་བོ་ཞིག་ཡིན་པ་ཡིན་ནའི། ཚང་མ་ལོག་སྟོན་པ་བཅོམ་ལྡན་འདས་ལ་ཡང་ཨ་ནི་ཅིག་རྗེས་སུ་འབྲང་མཁན་བྱུང་ཡོད་མ་རེད་བ། སྤྱིར་བཏང་ངས་འདི་ལབ་བསྡད་ཡོད། ང་ནང་ཆོས་གཏིང་ཟབ་པོ་དེ་འདྲ་ལྟ་མ་མྱོང་། ངས་གཞུང་ཆེན་བཀའ་པོད་ལྔ་ཚོ་ལྟ་མ་མྱོང་། ཡིན་ནའི། དེའི་ནང་ལོགས་ནས་ཁམས་དང་མོས་པ་ཟེར་འདི་གཅིག་པུ་གཅིག་བསམ་བློ་བཏང་བ་ཡིན་ན། འདི་བསམ་བློ་བཏང་བ་ཡིན་ན། དེ་ག་རང་ནས་ཨ་ནི་གོ་བ་ལེན་ཡ་མང་པོ་ཞེ་པོ་ཅིག་འདུག་དཔེར་ན་ང་ཚོ་མི་རེ་རེར་ཆ་བཞག་གི་ཡིན་ན། མི་རེ་རེ་རེ་གི་གདོང་པ། དཔེར་ན་ང་སྤེན་པ་ཚེ་རིང་འདྲ་བོ་བྱས་པ་ཡིན་ན། འཛམ་བུ་གླིང་འདིའི་སྟེང་ལོགས་ལ་མི་དུང་ཕྱུར་70་ཡོད་རེད་ལབ་ཀྱི་ཡོད་རེད་བ། ང་དང་གཅིག་པ་གཅིག་རྐྱང་ཅིག་འཚོལ་ག་རྒྱུགས་ཟེར་ལབ་པ་ཡིན་ན་ད་ཁག་པོ་ཞེ་པོ་ཅིག་རེད། རག་ཡ་མེད་རེད། དེ་ནང་བཞིན་ཕྱིའི་གི་གཟུགས་མ་འདྲ་ག་ག་ཡོད་པ་ནང་བཞིན་བྱས་ནས་ནང་གི་བསམ་བློ་དེ་ག་མང་པོ་ཅིག་ཡོད་རེད། ར། ང་ཚོ་ཕྱིའི་གཟུགས་མི་འདྲ་ག་ཚོད་ཡོད་པ་ནང་བཞིན་བྱས་ནས་ནང་གི་བསམ་བློ། དེ་ཨིན་ཇི་སྐད་ནང་ལ་ཡིན་ན་mental disposition མི་འདྲ་མི་འདྲ་མི་འདྲ་ཡོད་རེད། ཚིག་འབྲུ་གཅིག་ཡིན་པ་ཡིན་ནའི་སྐྱེ་དུས་ནས་བྱས་ནས་རྦད་མཉམ་དུ་ཡོང་ཡོང་བ་ཡིན་ནའི་ཁོ་གཉིས་བསམ་སྟངས་ནང་མ་འདྲ་ཡོང་གི་རེད། ཕ་མ་གཅིག་གི་ཕྲུ་གུ། ཕ་མ་གཉིས་ཀ་གཅིག་པ་གཅིག་རྐྱང་རེད། ཡིན་ནའི་ཕྲུ་གུ་མང་པོ་ཡོད་པ་ཡིན་ན་ཕྲུ་གུ་ཚང་མ་ལོག་མ་འདྲ་མ་འདྲ་ཡོང་གི་རེད་མ་གཏོགས་གཅིག་གིས་གཅིག་པ་གཅིག་རྐྱང་གཅིག་ཡོང་ཡ་མེད་རེད། དེ་ཡང་ཁོ་བསམ་བློའི་ནང་ལ་ག་རེ་འཁོར་གྱི་ཡོད་པ་དེ་ཚོ་དེ་གནས་ཚུལ་ག་ཚོད་ཤེས་མ་ཤེས་ལ་དཔག་པའི་གི་ཡོང་གི་ཡོད་རེད་མ་གཏོགས་གཅིག་གིས་གནས་ཚུལ་ཚང་མ་ཤེས་ཀྱི་ཡོད་པ་ཡིན་ན་ཡང་ཁོ་རང་གནས་སྟངས་གཅིག་རེད་བ། མ་ཤེས་དུས་ཙམ་པ་ལ་ཨ་ནི་བསམ་བློ་དོགས་པ་དང་རྣམ་རྟོག་དང་མང་པོ་ཞེ་པོ་ཅིག་ཨ་ནི་འདི་གས་དེ་ཁོ་ཤེས་ཀྱི་ཤེས་ཀྱི་ཤེས་ཀྱི་བྱས་ནས་དོགས་པ་སེལ་གྱི་སེལ་གྱི་སེལ་གྱི་བྱས་བྱས་ཨ་ནི་འགྲོ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། བྱས་ཙང་ང་ལ་ཡང་མ་དགའ་བྱེད་མཁན་དེ་འདྲ་ཡོད་པ་ཡིན་ནའི་རྒྱུ་མཚན་ག་རེ་ཐོག་ནས་དགའ་གི་ཡོད་མ་རེད། ང་ལ་མ་དགའ་བྱེད་མཁན་ཏན་ཏན་ཡོད་ཀྱི་རེད། ཚང་མ་དགའ་གི་ཡོད་རེད་ཟེར་ངས་ཞུ་ཤེས་ཀྱི་མ་རེད་བ། དེ་ཙམ་པ་འདི་མ་དགའ་ཡག་གི་རྒྱུ་མཚན་འདི་ག་བ་ལ་ཐུག་གི་འདུག་བལྟས་ཡོང་དུས་དཔེར་ན་ང་རང་འདུག་བསམ་བཏང་ཙམ་པ་མི་མང་པོ་ཅིག་ང་ལ་མ་དགའ་མཁན་དེ་འདྲ་ཡོད་པ་ཡིན་ན་ག་རེ་བྱས་ནས་དགའ་གི་ཡོད་མ་རེད། དགའ་མཁན་ཚོ་ཡོད་པ་ཡིན་ན་ག་རེ་བྱས་ནས་དགའ་གི་ཡོད་རེད་ཟེར་ཡ་དེ་བསམ་བློ་བཏང་ཡོང་དུས་ཙམ་པ་ལ་མང་པོ་ཅིག་གནས་ཚུལ་མ་ཤེས་པ་བྱས་བྱས། སྤྱི་ཚོགས་ནང་ལོགས་ལ་ཡང་མི་ཁ་བདེ་འགའ་ཤས་ཅིག་གིས་སྤེན་པ་ཚེ་རིང་འདི་འདྲས་རེད་ཟེར་ནས་བཤད་བཞག་དུས་ཙམ་པ་ལ་ད་འདི་ཡིན་ཤག་འདྲ་བོ་བྱས་ནས་འགྲོ་བསྡད་པ་མ་གཏོགས་ཅིག་གིས་སྤེན་པ་ཚེ་རིང་དངོས་གནས་ཁོ་འདི་འདྲས་ཅིག་ཡིན་ནམ་མིན་ནམ་ཟེར་ནས་དཔྱད་པ་བྱེད་མཁན་ཕལ་ཆེར་དཀོན་པོ་རེད་བ་ད། ང་མཉམ་དུ་ལས་ཀ་ཡང་བྱས་མྱོང་ཡོད་མ་རེད། མི་ཁ་ཤས་ཤིག་དང་མི་ཚེ་ཁོ་རང་ང་མཐོང་ཁོ་རང་མྱོང་ཡོད་མ་རེད། ཡིན་ནའི་ང་ཡག་ག་དང་སྡུག་ག་དབྱེ་བ་ཕྱེ་ནས་འགྲོ་གི་ཡོད་རེད། དེ་ཚོ་ཕྲན་ཁ་དེ་ཁོ་སོ་སོ་སོས་ཀྱི་དཔྱད་པ་བྱེད་ཡག་གི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་གཅིག་དེ་རེད། གཅིག་དེ་དཀྲོག་གཏམ་གྱི་སྤྱི་ཚོགས་ཟེར་ཡ་དེ། དཀྲོག་གཏམ་གྱི་སྤྱི་ཚོགས་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། རེད་བ། གཅིག་ནས་རྒྱ་ནག་གཞུང་གིས་དངུལ་སྤྲད་ནས་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་སྤེལ་ཡག་གི་ལས་ཀ་ཅིག་བྱེད་ཀྱི་ཡོད་རེད། དེའི་ནང་ནས་ལྷག་པར་དུ་དེང་སང་སྤྱི་ཚོགས་དྲ་རྒྱ་དེ་ཞེ་པོ་ཅིག་བེད་སྤྱོད་བཏང་གི་ཡོད་རེད། ད་སྤྱི་ཚོགས་དྲ་རྒྱ་དེ་དེང་སང་མི་ཚང་མས་བེད་སྤྱོད་བཏང་ཡག་ཆགས་བསྡད་ཀྱི་ཡོད་རེད་བ། འདིའི་ནང་ལོགས་ལ་སྐད་ཆ་ཏོག་ཙམ་མ་ཡིན་པ་ཅིག་ཏོག་ཙམ་མ་མཐུན་པ་ཅིག་ཏོག་ཙམ་མ་འགྲིག་པ་འདྲ་བོ་ཅིག་སྣང་བ་འདྲ་བོ་ཅིག་ཤར་བ་ཡིན་ན་དེའི་ནང་ལ་མར་བླུགས་བྱས་ཨ་ནི་སྐད་ཆ་བཟོས་བྱས་སྤྱི་ཚོགས་ནང་ལོགས་ལ་ཆེད་མངགས། ད་ང་ད་ང་རེད། ཁོ་ཁྱད་པར་མི་འདུག་ང་སྦེལ་ཀོབ་པའི་ཞིང་པའི་སྤུ་གུ་ཐེབས་ཆག་ཅིག་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་དེང་སང་། དེ་ཚོ་དཔེ་མི་སྲིད་ཀྱི་མ་རབས་རེད་བ། ལས་རྒྱུ་འབྲས་མེད་མཁན། ད་རྒྱ་མི་གིས་དངུལ་སྤྲད་བྱས་བྱེད་ཀྱི་ཡོད་ན་ནི་ཁོ་གནས་ཚུལ་ཁག་ཁག་རེད། དོལ་རྒྱལ་རྗེས་འབྲང་མ་ཚོ་ཅིག་བྱེད་ཀྱི་ཡོད་ན་ནི་ཡང་ཁོ་ཁོ་རང་གནས་སྟངས་ཁག་ཁག་ཅིག་རེད། ད་དེ་མ་གཏོགས་ཅིག་གིས་ང་ཚོ་བོད་པ་སུ་ཡིན་པ་ཡིན་ནའི་འདི་འདྲ་ཅིག་བྱས་པ་ཡིན་ན་དཔེར་ན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་འདྲ་བོ་དེ་འདྲ་ཞུས་པ་ཡིན་ན་ལས་རྒྱུ་འབྲས་ཁོ་རང་རུང་གི་མ་རེད་བ། ད་ལྟ་བར་དུ་ང་ཚོ་གང་ཡོད་བསྡད་པ་འདི་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཡོད་རེད་མ་གཏོགས་ཅིག་གིས་བཙན་བྱོལ་ལ་ཕེབས་པ་ནས་བྱས་ནས་ཡང་མིན་བཙན་བྱོལ་ལ་མ་ཕེབས་གོང་ནས་ཕར་ཞུ་གི་ནས་འགྲིག་འདུག་བཙན་བྱོལ་ལ་ཕེབས་པ་ནས་བྱས་ནས་ང་ཚོའི་འདིའི་བོད་མི་འདུས་སྡོད་ཀྱི་ས་གནས་ཁག་སློབ་གྲྭ་དགོན་སྡེ་རིག་གཞུང་གི་ལྟེ་གནས་ཡོད་ཚད་ཚང་མ་ལོ་ལ་ག་བ་ལོ་རྒྱུས་སྐད་ཆ་དྲི་གར་འགྲོ་བ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཅིག་མེད་པ་རྩ་བ་ཉིད་ནས་མི་འདུག་བ། རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་ཕྲན་ཁ་དེ་གནས་ཚུལ་ཁག་ཁག་བྱས། ད་ང་འདྲ་བོ་ཕྱིན་པ་ཡིན་ན་ངས་གཞན་པ་སུས་དགའ་གི་ཡོད་མེད་ཅེས་ང་ནི་སྐད་ཆ་དྲི་གར་འགྲོ་གི་མེད། ཨ་ནི་སྤྱི་བཏང་གི་འོས་བསྡུ་ཟེར་བའི་དེ་སྐབས་ལ་བྱུང་བ་འོས་བསྡུ་ཟེར་ད་མང་གཙོའི་ལམ་སྲོལ་ལ་ཡང་འོས་བསྡུ་བྱེད་དགོས་ཀྱི་ཡོད་རེད། འོས་བསྡུ་བྱེད་པའི་སྐབས་ལ་ཨ་ནི་སྤྱི་ཚོགས་དུམ་བུ་འགྲོ་ཡ་ཅིག་འཛམ་གླིང་ག་བ་ག་ས་ལ་ཡོང་བསྡད་ཀྱི་འདུག་བ། ང་ཚོ་བོད་པ་གཅིག་པོ་རེད་མི་འདུག་བ། ཨ་ནི་སོ་སོ་སོའི་གི་མི་གཅིག་ཡིན་པ་ཡིན་ན་སོ་སོ་སོའི་གི་རེ་བ་བརྒྱབ་ས་དེ་ཁོ་རང་ལ་ངས་འོས་འཕེན་པ་ཡིན་ན། ཨ་ནི་ཁོ་རང་གིས་ངའི་འདོད་པ་དང་མཐུན་པའི་གི་ལས་ཀ་དེ་འདྲ་བྱེད་ས་རེད་བསམ་པ་དང་ཡང་ན་ཁོ་རང་གིས་བོད་སྤྱི་པའི་དོན་དག་ལ་ཡང་ནུས་པ་ཅིག་བཏོན་ཐུབ་ས་རེད་བསམ་ནས་ཁྱེད་རང་ཚོ་གིས་ཡིད་ཆེས་དེ་འདྲ་ཅིག་བྱས་ནས་སླེབས་ཀྱི་ཡོད་རེད། དཔེར་ན་ང་འདྲ་བོ་ཕྱིན་པ་ཡིན་ནའི་ང་ལངས་པའི་སྐབས་ལ་འོས་ལངས་པའི་སྐབས་ལ་ཡང་ཨ་ནི་ངས་གི་འཇོན་གི་ཅིག་རེད་བསམ་ནས་ངས་ལངས་ཀྱི་ཡོད་རེད་མ་གཏོགས་ཅིག་གི་འཇོན་གི་མ་རེད་བསམ་བྱས་ངས་ལངས་ཀྱི་ཡོད་མ་རེད་པ། འོ་དེ་འདྲའི་གནས་སྟངས་རེད། དེ་ཡིན་དུས་ད་ག་འདིར་དགའ་མཁན་ཡོད་དང་མི་དགའ་མཁན་ཡོད་ག་རེ་ཡོད་མེད་ལ་མ་ལྟོས་པའི་གི་འདི་ཁོ་འགྲོ་བསྡད་ཡ་རེད་མ་གཏོགས་ཅིག་གི་100%་ཚང་མ་ང་ཚོ་ལ་དགའ་བ་ཆགས་ཡ་དེ་འདྲའི་ཡོད་མ་རེད། དེ་ཡིན་དུས་ཁོ་སྲིད་སྐྱོང་ལ་དགའ་ནས་རེད་མ་དགའ་ན་རེད། ང་ཚོའི་གི་ལས་ཀ་བྱེད་ཡ་དེ་ག་རེ་སོང་ད་བོད་པ་ཚང་མ་ལ་མཉམ་དུ་ཁྲིད་ཐུབ་ཡ་གི་འབད་བརྩོན་དེ་བྱེད་དགོས་པ་རེད། རྒན་གཞོན་ཕོ་མོ་སྐྱ་སེར་རེད་བ། རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ག་བ་ཡོད་པ་ཡིན་ནའི། རེད་བ། བོད་ནས་སྐྱེས་སྐྱོ་ཡིན་ནའི་རེད། རྒྱ་གར་སྐྱེས་སྐྱོ་ཡིན་ནའི་རེད། དེང་སང་ཕྱི་རྒྱལ་སྐྱེས་སྐྱོ་ཡིན་པ་ཡིན་ནའི་ག་འདྲས་ཡིན་པ་ཡིན་ནའི་ད་མི་མང་ཚང་མ་ལོ་ཨ་ནི་རུག་རུག་བྱེད་དགོས་ཡ་དེ་ད་ཚུར་ནུས་པ་མཉམ་དུ་སྤུངས་དགོས་ཡ་དེ་ང་ཚོས་གལ་ཆེན་པོ་ཞེ་པོ་བརྩི་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་གཞན་པས་ག་རེ་བཤད་ཀྱི་ཡོད་ནའི་འདྲ་མེད་ནའི་འདྲ། གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། གཞན་པ་སྤྱི་འཐུས་རྣམ་པ་ཚོས་ག་རེ་གསུང་གི་ཡོད་ན་མེད་ན་ང་ཚོའི་ལས་འགན་དེ་ག་རེ་ཟེར་ན། ཚུལ་དང་ལྡན་པའི། ཚད་དང་ལྡན་པའི་གི་གྲོས་ཚོགས་ལ་འགན་འཁྱེར་དགོས་ཡོད་རེད། We have to be responsible to the parliament in exile. རེད་བ། དེ་ག་ནང་བཞིན་གྱི་ང་ཚོའི་གྲོས་ཚོགས་ལ་ལན་རྒྱབ་དགོས་ཡོད་རེད། We have to be answerable to the parliament. རེད་བ། དེ་ནང་བཞིན་གྱི་ག་རེ་ད། Responsible, accountable. ཨ་ནི་ག་རེ་ཟ། རྩིས་རྒྱག་ཡ་བྱས། འདི་ཨ་ཀའུན་ཊེ་བལ་ཟེར་གྱི་རེད་བ། རེ་སི་པོན་སི་བལ་ཟེར་ཡ་འདི་འགན་འཁྱེར་ཡ་བྱས། ཨ་ནི་ལན་རྒྱག་ཡ་ཨན་སར་བི་ལི་ཊི་ཟེར་འདི་ཚང་མ་ལོ་ང་ཚོས་འགན་འཁྱེར་དགོས་པ། འདི་གྲོས་ཚོགས་ལ་ཐད་ཀར་འགན་འཁྱེར་ཡ་དང་ག་རེ་ཟེར་ན་གྲོས་ཚོགས་འདི་མི་མང་གིས་བདམས་བཞག་ནས་སླེབས་བཞག་པ་རེད། རྩ་བའི་སྲིད་སྐྱོང་གིས་མི་མང་བདམས་སླེབས་བཞག་པ་རེད། ཡིན་ནའི་གྲོས་ཚོགས་ཀྱི་བརྒྱུད་ནས་ཨ་ནི་མང་ཚོགས་ལ་གནས་ཚུལ་གསལ་པོ་བཟོ་ཐུབ་ཡ། དེ་ཡིན་དུས་ང་ཚོ་དཀྲོག་གཏམ་གྱི་སྤྱི་ཚོགས་མེད་པ་བཟོ་ཡས་ལ་འཛིན་སྐྱོང་གི་ལས་ཀ་དེ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཙང་མང་གཙོའི་ལམ་སྲོལ་ལ་ཡ་ཊེ་རན་སི་པེ་རེན་སི་ཟེར་ཡ་དེ་ཕྱི་གསལ་ནང་གསལ། ད་ད་ལྟ་བཀའ་ཤག་གི་ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་བྱེད་ཀྱི་ཡིན་ཟེར་ནས་ཞུ་གི་ཡོད། ད་གནས་ཚུལ་ཁ་ཤས་ཅིག་བོད་རྒྱའི་དཀའ་རྙོག་དང་འབྲེལ་བ་ཡོད་པ་དེ་འདྲས་ད་ལྟ་ཡང་དཔེར་ན་ད་ལྟ་ནས་བྱས་པ་ཡིན་ན། ཟླ་བ་གཅིག་གཉིས་ནང་ལོགས་ལ་ཡང་རྒྱལ་ཁབ་གཞན་པ་ཚོ་ནང་ལ་བོད་དོན་སྐོར་ལ་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། དེ་ཚོ་ད་ལྟ་བཤད་པ་ཡིན་ན་ཡང་བར་ཆད་འགྲོ་ཡ་ལ་ཉེན་ཁ་ཡོད་པ་སོང་ཙང་། དེ་མ་འོངས་བྱས་དུས་ཚོད་སླེབས་སླེབས་བར་དུ་ཅིག་སྒུག་ཡ་རེད་མ་གཏོགས། ཅིག་གཞན་པ་ང་ཚོའི་གི་ཅིག་འཛིན་སྐྱོང་གི་ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་བྱེད་ཐུབ་པ་ཡིན་ན། ཨ་ནི་disinformation་ཟེར་ཡ་དེ་གནས་ཚུལ་བདེན་པ་མ་ཡིན་པ་སྤྱི་ཚོགས་ནང་ལོགས་ལ་བཀྲམ་བསྡད་ཡ། ད་སྒྲོ་སྐུར་གཉིས་ཀའི་གི་ཐོག་ནས་བཀྲམ་བསྡད་ཡ་དེ་ག་དེ་ཨ་ནི་མར་ཉུང་དུ་བཏང་ཡ་རེད་བ། དེ་ནང་བཞིན་ད་རིང་ང་ཚོ་དེ་མི་མང་རྩ་ལ་ག་ཚོད་མང་མང་འགོ་ཁྲིད་ཚོ་བཅར་ཐུབ་པ་ཡིན་ནའི་དེ་ག་ཙམ་གྱིས་མི་མང་གི་དྲི་བ་སླེབས་ཡོང་གི་རེད་བ། དྲི་བ་སླེབས་ཡོང་དུས་ཙམ་པ་དྲི་བ་བཏང་མཁན་གཅིག་རེད་དེ། ཡིན་ནའི་དྲི་བ་འདི་དང་བསམ་བློ་གཅིག་པ་གཅིག་རྐྱང་གཅིག་མང་པོ་ཡོད་སྲིད་ཀྱི་རེད་བ། དེ་ཡིན་ཙམ་པ་འདི་ལ་ལན་ཞིག་བརྒྱབ་པ་ཡིན་ནའི་ང་ཚོའི་གི་ཕྱི་གསལ་ནང་གསལ་གྱི་ཡང་ཤུགས་ཅིག་ཆགས་ཀྱི་ཡོད་རེད། ང་ཚོ་མགྲིན་ཚབ་པ་བསྐོས་བཞག་ཡོད། མ་འོངས་པ་ཁྱེད་རང་ཚོ་ནང་ལོགས་ལ་བསམ་ཚུལ་འདྲ་པོ་དེ་འདྲ་བཤད་གསུང་ཡ་དེ་འདྲ་ཡོད་པ་ཡིན་ནའི་རེད། དྲི་བ་དེ་འདྲ་བཏང་ཡ་ཡོད་པ་ཡིན་ནའི་ད་འདི་ཚན་པ་ཅིག་ད་ལྟ་ཕྱེ་དགོས་བསམ་བསྡད་ཡོད། དེ་ཅིག་ལྷག་བསྡད་ཡོད་རེད། གྲོས་ཚོགས་ནང་ལ་ཁྱེད་རང་ཚོ་གཟིགས་ཡོད་རྒྱུ་རེད། ང་ཚོས་འགན་འཁྱེར་སྟངས། ལན་རྒྱབ་སྟངས། རྩིས་རྒྱབ་སྟངས་ག་འདྲས་རྒྱག་གི་ཡོད་མེད། ཨ་ནི་ཚུལ་དང་ལྡན་པའི་ཐོག་ནས། བཟང་སྤྱོད་དང་ལྡན་པའི་ཐོག་ནས། དེ་བྱེད་དུས་ཁ་སང་སྐུ་མདུན་ལ་སྙན་སེང་ཞུ་བ་བྱུང་། གྲོས་ཚོགས་ནང་ལོགས་གནས་སྟངས་གཅིག་རེད། མང་ཚོགས་ནང་ལོགས་ལ་ཕར་ཚུར་ཕྱིན་དུས་ད་ད་རིང་སྦེལ་ཀོབ་སུ་རུ་ཕྱིན་པ་ཡིན་ན། ང་རང་གཞིས་ཆགས་ཡིན་པའི་ཆ་ནས་ཡིན་ནའི་གང་ཞིག་གང་ལྟར་བསུ་བ་དེ་ཚོ་ཤུགས་ཆེན་པོ་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། གལ་ཆེ་ཤོས་དེ་ང་ཚོ་ཚོགས་འདུ་ལ་ཡོང་དགོས་རེད་ཟེར་ནས་དེ་ཞུ་དུས། ད་ད་རིང་ཞོགས་ཀས་སྦེལ་ཀོབ་ནས་བྱས་བྱས་བང་མང་པོ་ཞེ་པོ་ཅིག་བསྒྲིགས་བྱས། མི་མང་གིས་ཅིག་སོ་སོས་འོས་འདེམས་བྱས་པའི་འགོ་ཁྲིད་ལ་ཡང་བརྩེ་བ་དང་མཐོང་འདྲ་པོ་འདུག་ཟེར་ནས་སྤྲད་ཡོང་དུས་ཙམ་པ་ལ། ཨ་ནི་འདིས་ཀྱིས་ང་ཚོ་ལ་ཡང་སེམས་ཤུགས་ག་རེ་འཕར་གྱི་འདུག་ཟེར་ན། ཨོ་མ་འོངས་པ་ང་ཚོའི་སྤྱི་ཚོགས་དེ་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་ཁ་ཕྱོགས་གཅིག་ལ་ང་ཚོས་ཁྲིད་ཐུབ་ས་རེད་བསམ་པའི་གི་སྤོབས་པ་ཅིག་རྙེད་ཡོང་གི་འདུག་ཁ་སང་རྒྱལ་བ་རིན་པོ་ཆེ་ལ་ད་ག་རང་སྙན་སེང་ཞུས་པ་ཡིན། ས་གནས་ཁག་ཕྱིན་པའི་སྐབས་ལ་ཡང་མི་མང་གིས་དགའ་ཚོར་ཆེན་པོ་བྱེད་ཀྱི་འདུག་མ་འོངས་པ་ང་ཚོ་ཅིག་ཚང་མ་ལོ་ཅིག་བཟང་ཕྱོགས་ཀྱི་ཁ་ཕྱོགས་ཅིག་ལ་ཡང་ཁྲིད་ཐུབ་ཡག་གི་རེ་བ་རྒྱག་གི་ཡོད། གྲོས་ཚོགས་ཡིན་པ་ཡིན་ནའི་གྲོས་ཚོགས་ལ་ང་རང་ཚོའི་འགན་འཁྱེར་སྟངས་དེ་ཕར་ཚད་ལྡན་ཅིག་འཁྱེར་བ་ཡིན་ན། གྲོས་ཚོགས་ཀྱི་བཟང་ཕྱོགས་ཀྱི་འགྱུར་བ་ཅིག་ལ་འགྲོ་ཡག་གི་རེ་བ་ཅིག་ང་ཚོ་ཏན་ཏན་རྒྱབ་ཀྱི་ཡོད། དེ་ང་ཚོ་བྱེད་བྱེད་ཀྱི་ཡིན། འབད་བརྩོན་བྱེད་བྱེད་ཀྱི་ཡིན་ལ། ཏན་ཏན་ལོ་ལྔ་ནང་ལོགས་ལ་ང་ཚོ་གྲུབ་འབྲས་གང་ལ་གང་འཚམ་ཐོན་གྱི་རེད་བསམ་གྱི་འདུག་གཞན་པ་གྲོས་ཚོགས་ནང་ལོགས་ལ་འགན་བཞེས་མཁན་ང་ཚོ་བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ནའི་འདྲ་འདུག་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་འདྲ་འདུག་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི། སྐད་ཆ་ག་རེ་བཤད་པ་ཡིན་ནའི། འདི་བོད་སྤྱི་པའི་རྩ་དོན་ལ་ཕན་ས་རེད་མ་རེད་ཟེར་ཡག་གི་བསམ་བློ་དེ་བཏང་ཤེས་དགོས་ཀྱི་རེད་མ་གཏོགས། ཅིག་གིས་མི་མང་གིས་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། རྡ་རམ་ས་ལ་ལ་རྙོག་དྲ་བཟོ་ག་བཏང་གི་ཡོད་མ་རེད་པ། བོད་སྤྱི་པའི་གི་རྩ་དོན་སྒྲུབ་ཡ་དང་མི་མང་གི་བདེ་དོན་སྒྲུབ་ཡ་གི་ཆེད་དུ་བཏང་གི་ཡོད་རེད་མ་གཏོགས། ཅིག་ང་ཚོ་ང་རང་ཚོ་ལ་ཡ་མགོ་བཅག་འདྲ་ཞུ་རེས་བྱས། ཨ་ནི་ཅིག་ང་ཚོ་ང་རང་ཚོ་ནང་ཁུལ་ལ་ཕར་ཚུར་ཅིག་བཤད་ཐུབ་པ་ཡིན་ན་དཔའ་བོ་ཡིན་པའི་བཟོ་འདྲ་བྱས་བྱས། ས་ཆ་སྤར་གང་ཅིག་ད་ལྟ་ང་ཚོ་ལག་པ་ལ་ཡོད་མ་རེད་པ། རྒྱ་མིས་བཙན་འཛུལ་བྱས་བྱས་ཤོར་བསྡད་ཡོད་རེད་པ། འོ་དེ་འདྲའི་གི་གནས་སྟངས་བྱུང་བ་ནི་ད་ཕྱོགས་ཚང་མ་གི་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད། བཀའ་ཤག་གི་ངོས་ནས་གནད་དོན་ག་འདྲ་ཡིན་པ་ཡིན་ནའི་བཟང་ཕྱོགས་རང་ལ་ཡང་ཁྲིད་བྱས་འགྲོ་ཡ་གི་འབད་བརྩོན་མ་གཏོགས། ཅིག་ད་ཕ་ནས་རྩུབ་པོ་ཅིག་བཤད་ཀྱི་འདུག་སྡུག་ཅག་ཅིག་བཤད་ཀྱི་འདུག་ཟེར། ཨ་ནི་དེ་ལས་ཁ་ལན་སྡུག་ཅག་དེ་འདྲའི་ལོག་བྱས་པ་ཡིན་ན་ང་ཚོ་བཟང་ཕྱོགས་ཁྲིད་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོ་གི་ངོས་ནས་ཨ་ནི་ཅིག་གྲོས་ཚོགས་ལ་འགན་འཁྱེར་སྟངས་ཡིན་ནའི་རེད། མི་མང་ལ་འགན་འཁྱེར་སྟངས་ཐོག་ནས་ཨ་ནི་ཅིག་མ་དགའ་དེ་འདྲ་ཡོད་པ་ཡིན་ནའི་ཨ་ནི་དཀའ་ངལ་ག་འདྲ་བཟོ་དགོས་ཀྱི་རེད། འོ་འདི་ཐག་གཅོད་བཏང་ཡོང་ཙང་། ད་ད་ལྟ་ང་ཚོ་ས་གནས་ལ་ཕར་ཚུར་འགྲོ་དུས་སྐད་ཆ་མང་པོ་བཤད་བསྡད་པ་ལས་ལས་ཀ་བྱས་ནས་སྟོན་དགོས་ཀྱི་འདུག་ད་ཁུངས་སྐྱེལ་ཏེ། དེ་བཞིན་ད་ང་ཚོ་ལས་ཀ་བྱེད་བསྡད་ཀྱི་ཡོད་རེད་བ། ལས་ཀ་ཤུགས་ཆེ་ཐག་ཆོད་བྱེད་བསྡད་ཀྱི་ཡོད། ད་ལྟ་འཆར་གཞི་མང་པོ་ཡོད། ཀླད་པ་དེ་ནང་ཁེངས་བསྡད་ཡོད། ད་འདུག་བྱས་མར་ད་ལྟ་མར་བབས། ད་ས་སྒང་ལ་མར་བབས་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་དུས་ཚོད་དེ་འདྲ་ཞིག་སྒང་སླེབས་དུས། ད་ལྟ་ཟླ་བ་གཉིས་གསུམ་ཅིག་ནང་ལོགས་ལ་ང་ཚོ་འབྱུང་འགྱུར་གྱི་ལོ་གསུམ་གྱི་འཆར་གཞི་ཚང་མ་བཟོ་དགོས་ཀྱི་ཡོད་རེད་བ། འོ་འདུག་བྱས་རྗེས། དང་པོ་ད་བསམ་ཚུལ་ཟེར་ནའི་རེད། བསམ་ཚུལ་འདི་ལས་དྲི་བ་ཟེར་རུ་ཆགས་པ་རེད། དེ་ནས་ད་ཅིག་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ད་དུམ་བུ་གཉིས་འགྲོ་གི་འདུག་ཨ་ནི་ཅིག་ད་མ་འོངས་པ་འགན་འཁྱེར་མཁན་ཁྱེད་རང་ཚོ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ཁྱེད་རང་ཚོ་ལ་ཡང་ལམ་སྟོན་ག་རེ་ཡོད་ཟེར། བྱས་ཙང་ད་ཁྱེད་རང་ཚོ་ལ་ལམ་སྟོན་དེ་ག་ཟེར་ན། ད་བསམ་བློ་ཞིག་བཏང་སྟེ། དཔེར་ན་མིའི་གཟུགས་པོ་འདྲ་བོ་ཕྱིན་པ་ཡིན་ནའི་གཟུགས་པོ་ལ་ན་ཚ་ག་པར་འདུག་ཧ་གོ་གི་རེད་པ། ན་ཚ་བརྟག་དཔྱད་བྱས་པ་ཡིན་ན་ཧ་གོ་གི་རེད། བརྟག་དཔྱད་བྱས་ནས་ཨ་ནི་སྨན་བཏང་དགོས་རེད་ད། དེ་ནང་བཞིན་བྱས་ནས་ཁྱེད་རང་ཚོ་གིས་ང་ཚོའི་སྤྱི་ཚོགས་འདི་སྐོར་ལ་ཡང་བསམ་བློ་ཡག་པོ་བཏང་བྱས། འདི་བརྟག་དཔྱད་བྱས་བྱས་ནད་ན་ཚ་འདྲ་བོ་དེ་ག་པར་ག་པར་འདུག་བལྟས་བྱས་རེད་པ། ཨ་ནི་དེ་ལ་སྨན་ག་རེ་བཏང་དགོས་ཀྱི་འདུག་འདི་བསམ་བཏང་དགོས་རེད་པ། ད་ནད་ན་ཚ་འདི་ང་ཚོ་ད་ལྟའི་འདྲ་བོ་བྱས་པ་ཡིན་ན། དཔེར་ན་ཆོལ་ཁའི་གི་ཞེན་ཁོག་ཐོག་ནས་ཡོང་བསྡད་ཀྱི་ཡོད་པ་ཡིན་ན། ཆོལ་ཁའི་གི་ཞེན་ཁོག་འདི་ཐོག་ནས་ག་རེ་བྱས་ནས་ཡོང་གི་འདུག་ཟེར་ཡ་འདི་བསམ་བློ་ཅིག་འཁོར་དགོས། འདི་བསམ་བློ་འཁོར་བ་བྱས་པ་ལ། ཡང་ལོ་རྒྱུས་ཀྱི་གནས་བབ་ཏོག་ཙམ་ལྟ་དགོས་ཆགས་ཀྱི་འདུག་བ། ད་ག་ཞིག་ང་དེ་དཔེར་ན་ཆོལ་ཁ་དང་ཆོས་བརྒྱུད་ལ་ང་རྩ་བ་ཉིད་ནས་ཐེ་ཇུས་ཁོ་རང་བྱེད་ཀྱི་མེད། ང་འབྲེལ་བ་མེད་ཟེར་ལབ་བསྡད་པས་ཕན་གྱི་ཡོད་མ་རེད་བ། ཆོལ་ཁ་དང་ཆོས་བརྒྱུད་ཀྱི་ད་ཆོས་བརྒྱུད་ཀྱི་དེ་ནང་དེ་ན་ཤུགས་ཆེན་པོ་ཞིག་ཡོད་མ་རེད། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་དང་། བསྟན་བདག་བླ་ཆེན་རྣམ་པ་དང་བསྟན་འཛིན་སྐྱེས་བུ་དམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་ང་ཚོ་འཆམ་ཐག་ཆོད་འགྲོ་རྒྱུ་ཡོད་རེད། ད་ལྟ་སྔ་མོ་བོད་ལ་མེད་བསྡད་པའི་གི་གནས་སྟངས་ཅིག་ང་ཚོ་བསྡད་ཡོད་རེད། རེད་བ། ད་མང་ཚོགས་ནང་ལོགས་ལ་ཡ་ཨ་ནི་ང་ཚོ་མཐུན་ལམ་ག་འདྲ་ཞིག་བཟོ་དགོས་ཀྱི་འདུག་ཟེར་ཡ་དེ་ཚོ་སྒང་ད་མང་ཆེ་ང་ཚོའི་ངོས་ནས་ལས་ཀ་རང་བྱས་ནས་ཁུངས་སྐྱེལ་ན་མ་གཏོགས་ཅིག་གི་ཡོང་གི་མ་རེད། ཁྱེད་རང་ཚོ་ངོས་ནས་ཆོལ་ཁའི་གི་གནས་ཚུལ་ཚོ་ཤེས་པ་བྱས། ཡིན་ནའི་ཆོལ་ཁའི་གི་ཆབ་སྲིད་ནང་འཛུལ་དགོས་ཡ་གང་ཡང་ཡོད་མ་རེད། རེད་བ། དེ་ཚོའི་རྙོག་དྲ་ང་ཚོ་དེ་བཙན་བྱོལ་ལ་སླེབས་ནས་ལོ་10་མ་འགྲོ་སྔོན་ནས་འགོ་བཙུགས་ཚར་བ་རེད། དེ་ས་གནས་དེ་སྦེལ་ཀོབ་དེ་བ་ནས་འགོ་བཙུགས་ཡོད་རེད། ང་ཚོ་ཀོང་པོའི་རྙོག་དྲ་ཟེར་ཚོ། ཀོང་པོ་དབུས་གཙང་གི་རེད་ཟེར་ཡ། ཀོང་པོ་མདོ་སྟོད་ཀྱི་རེད་ཟེར་ཡ། ས་བར་གང་ང་རང་ཚོ་ལག་པ་ལ་ཡོད་མ་རེད། རེད་བ། ཡིན་ནའི་འདིའི་བཙན་བྱོལ་ནང་ལོགས་འདིའི་དོན་དག་རྩོད་པ་བརྒྱབ་བསྡད་པ་རེད་ད། དངོས་གནས་བྱས་ན་ང་ཚོའི་ཁ་གཏད་དེ་རྒྱ་ནག་རེད། དེ་ཡས་སྟོབས་ཆེན་པོ་དེ་ག་ཞིག་རེད། ང་རང་ཚང་མ་ལོ་ཧ་རུ་བུ་རུ་བྱས་བྱས་ཕར་ཁ་གཏད་བཅག་དགོས་རེད་བ། དེ་མ་བཅག་པ་བྱས་བྱས་ང་རང་ཚོ་ནང་ཁུལ་ལ་རྩོད་པ་རྒྱག་གི་བསྡད་རེད། རེད་བ། ད་དེ་དེ་བཞིན་གྱི་གནས་ཚུལ་གཞན་པ་དེ་འདྲས་ཕྱིས་སུ་ཡོང་གི་འདུག་བ། ཅིག་ཅིག་གི་ཁམས་པ་གི་རེད། ཅིག་ཅིག་གི་ཨ་མདོ་གི་རེད་ཟེར་ཡ་བཟོ་འདྲ་པོ་དེ་འདྲས། དེ་ཚོ་ཕྲན་ཁ་ལ་ཁྱེད་རང་ཚོ་ཇུས་གཏོགས་བྱས་ནས་ཆོག་ཡོད་མ་རེད། དེ་ཚོ་ཕྲན་ཁ་དེ་དགོས་ཡ་ཡོད་མ་རེད། དེའི་ཚེ་ང་དེ་གཞུང་མང་ང་ཚོ་བོད་ལ་ཕར་ལོག་ཚར་བའི་རྗེས་ལ་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ཡ་ལྟ་ཡ་རེད། དེ་ཚོ་ཡང་མི་མང་གི་མངོན་འདོད་དང་མཐུན་པ་ཅིག་གི་ཐག་གཅོད་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གི་སྔས་མ་ནང་བཞིན་བྱས་བྱས་འགྲོ་ལུགས་འགྲོ་སྟངས་དེ་ཡོང་གི་མ་རེད་པ། དེ་ཚོ་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། མ་འོངས་པ་ཁོ་རང་དུས་ཚོད་སླེབས་བཅུག་དང་། རེད་བ། ཨ་ནི་དེ་དུས་ལྟ་ཆོག་གི་རེད། ད་ལྟ་ནས་བྱས་ནས་འདིའི་དོན་དག་ལ་ཡ་སོ་སོར་གང་ཡང་མེད་པ་ཅིག་རྩོད་པ་བརྒྱབ་བསྡད་བསྡད་པ་ཡིན་ན། ཨ་འདི་ཆོས་སུ་ཁེལ་མི་འདུག་བ། འདི་ནུས་པ་འཕྲོ་བརླག་རེད་བ། བྱས་ཙང་ནུས་པ་འཕྲོ་བརླག་མ་འགྲོ་ཡ། ཨ་ནི་མི་གཞན་པ་གཅིག་གིས་གཅིག་རྙོག་གཅིག་མ་མཐུན་པའི་གི་ཕྱོགས་འདྲ་བོ་དེ་འདྲ་མང་པོ་ཞིག་བཤད་ཀྱི་ཡོད་པ་ཡིན་ན་སོ་སོ་གནས་ཚུལ་རྒྱུས་ལོན་ཡོད་ན་ཕར་འགྲེལ་བཤད་རྒྱག་ཡ་ཁྱད་པར་ཡོད་རེད། སོ་སོ་གནས་ཚུལ་མ་ཤེས་ན། ཨ་ནི་མི་གཅིག་གིས་བཤད་ཡོང་ན་ཨ་སྔས་མ་ཅིག་ཅིག་ཅིག་སྡེ་པ་གཞུང་གིས་ཅིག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 ་བྱས་རེད་ད་ཟེར་འདྲ་བོ་དེ་འདྲ་ལབ་ཡོང་ན། སོ་སོ་གནས་ཚུལ་མ་ཤེས་ན་མིས་གང་བཤད་པ་དེ་ད་ག་རང་རེད་བསམ་རྒྱུ་རེད་བ་ད། དེ་ཡིན་དུས་ཚང་མ་མིའི་མགོ་སྐོར་འོག་ལ་མ་ཚུད་ཡ་དང་མི་གཞན་པ་མགོ་སྐོར་མ་བཏང་ཡ་གཉིས་ཀ་གི་ཐོག་ནས་བསམ་བཏང་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་དུམ་བུ་འགྲོ་དགོས་ཡ་ཡོད་མ་རེད། སྤྱི་ཚོགས་དེ་དཀྲུག་ཤིང་གི་སྤྱི་ཚོགས་ཅིག་ཆགས་དགོས་ཡ་ཡོད་མ་རེད། དཀྲུག་ཤིང་སྤྱི་ཚོགས་ཆགས་པ་ལ་བརྟེན་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀའ་རྙོག་མང་པོ་ཞིག་བཟོས་ཡོང་གི་རེད། བྱས་ཙང་ངས་ནམ་རྒྱུན་ནས་ལབ་བསྡད་ཀྱི་ཡོད། དཔེར་ན། རྒྱལ་ཁབ་གཞན་པ་ཚོ་ཡིན་ན་རང་བཙན་ཡོད་མཁན་གྱི་མི་ཡིན་པ་ཡིན་ནའི་ཉིན་རེ་ཉིན་རེ་གི་ཚགས་པར་ག་ཚོད་ལྟ་གི་འདུག་གནས་ཚུལ་ག་ཚོད་ཀློག་གི་འདུག་ད་ང་ཚོའི་ལུང་པ་རྒྱ་མིས་བཙན་འཛུལ་བྱས་རྗེས་ཟིན་བསྡད་ཡོད་རེད་བ། དེ་ཟིན་བསྡད་ཡོད་དུས་དངོས་གནས་བྱས་ན་ང་ཚོ་བོད་པ་དེ་གས་དེ་དེ་བས་ཀྱང་མང་ང་དཀའ་ལས་རྒྱག་དགོས་ཡ་བཟོ་འདྲ་ཆགས་ཏེ། དོ་སྣང་མང་ང་བྱེད་དགོས་ཡ་རེད། གནས་ཚུལ་མང་ང་ལྟ་དགོས་ཡ་བཟོ་འདྲ་ཆགས། ད་ཡིན་པ་ཡིན་ནའི་མི་རབས་རྒན་པ་ཚོ་སློབ་སྦྱོང་ཞེ་དྲག་ཡོད་མ་རེད། ལྷག་བསམ་རང་གི་ཐོག་ནས་ཡོང་བཞག་པ་རེད། རེད་བ། ད་ད་ལྟ་ང་ཚོའི་དུས་ཚོད་ལ་ཡ་ད་ལྷག་བསམ་གྱིས་འདང་གི་འདུག་མི་འདུག་ཟེར་ཡ་གི་དྲི་བ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་བ། སློབ་ཕྲུག་ནང་ལོགས་ཆ་བཞག་གི་ཡིན་པ་ཡིན་ནའི་ད་ངས་ལོ་མང་པོ་2003-4་དེ་བ་ནས་ཕྱིན་ནས་གཞོན་སྐྱེས་ཀྱི་ཟབ་སྦྱོང་2008་བར་དུ་ང་ཚོགས་གཙོ་མ་ཆགས་བར་དུ་ཅིག་ང་ཚོ་ཟབ་སྦྱོང་གོ་སྒྲིག་ཞུ་གི་བསྡད་པ་རེད། འཛིན་གྲྭ་11་དང་མཐོ་སློབ་དབུ་གཙོ། དེ་ཚོ་ཟབ་སྦྱོང་ཞུ་བའི་སྐབས་གོ་སྒྲིག་ཞུ་བའི་སྐབས་དེ་བ་ལས་བོད་ནས་ཚུར་ཕེབས་མཁན་གྱི་སློབ་ཕྲུག་གཅིག་དང་། ང་ཚོ་དེ་བཙན་བྱོལ་ནང་སྐྱེས་བཞག་པའི་གི་སློབ་ཕྲུག་གཉིས་ཀྱི་བསམ་བློ་བསྡུར་ཡོང་དུས་ཙམ་པ་ལ་ཡང་སོ་སོའི་གི་མི་རིགས་ཀྱི་ངོ་བོ་དང་གཏུགས་ཡོང་དུས་ཙམ་པ་བོད་ནས་ཡོང་མཁན་ཚོ་ཚོར་བ་དཔེ་ཆེ་ཡ་འདུག་བ། ག་རེ་ཟེར་ན། བོད་ནས་ཡོང་མཁན་ཚོ་གི་བོད་ལ་དཀའ་ངལ་ག་ཚོད་ཡོད་མེད་དེ་ཤེས་ཀྱི་ཡོད་རེད་བ། ད་གཞན་པ་ཨ་ལས་ཐག་རིང་པོ་མའོ་གི་སྐབས་ལ་སྲིད་བྱུས་ག་རེ་ཟིན་ཡོད་རེད། ཤེས་ཡོན་སྒང་ལ། ཏེང་ཞའོ་ཕིང་སྐབས་ལ་ག་རེ་ཟིན་ཡོད་རེད། ཨ་ནི་ཅང་ཙེ་མིན་སྐབས་ལ་ག་རེ་ཟིན། ཧུའུ་ཅིན་ཐའོ་སྐབས་ལ་ག་རེ་ཟིན་ཡོད། ད་ལྟ་ཞི་ཅིན་ཕིང་སྐབས་ལ་ག་རེ་ཟིན་ཡོད་རེད་བྱས་ནས་འདུག་བྱས་ནས་མར་ཅིག་བལྟས་པ་འདྲ་བོ་བྱས་ན། ད་ལྟ་སྲིད་འཛིན་ཞི་ཅིན་ཕིང་སྐབས་ལ་ཡ་ད་གནས་ཚུལ་ཐབས་སྐྱོ་ཤོས་ཆགས་ཡོང་གི་འདུག་བོད་མི་རིགས་ཀྱི་ངོ་བོ་རྩ་བ་ཁོ་རང་ནས་མར་བཀོག་བྱས། ད་དེ་བོད་པ་གཅིག་པོ་མ་རེད། ཡུ་གུར་མི་རིགས་ལ་ད་རང་ཞིག་ཡོད་རེད། སོག་པོ་ལ་སྔོན་མ་ནས་བྱས་བསྡད་ཡོད་རེད་ད། སོག་པོའི་ལུང་པ་ནང་ལོགས་ལ་ཕལ་ཆེར་ད་ལྟ་རྒྱ་མིས་ནང་སོག་ཟེར་ལབ་ཀྱི་འདུག་བ། ཨིན་ནར་མོང་གོ་ལི་ཡ། ཁོ་རང་ཚོ་གིས་ང་ཚོ་ནང་སོག་མེད་ཟེར་གྱི་རེད། ང་ཚོ་ལྷོ་སོག་ཡིན་ཟེར་གྱི་རེད། སོག་པོ་ཕྱི་ནང་གཉིས་བཟོས་བཞག་པ་དེའི་ནང་ལོགས་ནས་ཁོ་རང་ཚོ་འདྲ་བོ་ཆ་བཞག་གི་ཡིན་ན་ད་མི་འབོར་གྱི་བརྒྱ་ཆ་15-16་མ་གཏོགས་ཅིག་གི་སོག་པོ་ཡོད་མ་རེད་ད། ནང་སོག་ནང་། བརྒྱ་ཆ་85་ཅིག་ཚང་མ་ལོ་རྒྱ་མི་རིགས་དང་ཏུར་ཀི་མི་རིགས་ཆགས་བསྡད་ཡོད་རེད། འདི་ཆགས་དུས་ཙམ་པ་ད་སོ་སོ་སོའི་ལུང་པའི་ནང་ལ་སོ་སོ་སོ་གྲངས་ཉུང་མི་རིགས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ནས་སོ་སོའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཁག་པོ་ཞེ་པོ་ཅིག་ ཆགས་བསྡད་ཀྱི་འདུག་ཨ། དེ་ཡིན་དུས་འདི་ཚོ་ཕྲན་ཁ་དེ་ང་ཚོ་ད་བསམ་བློ་བཏང་བྱས་བོད་ནང་ལོགས་ལ་ཡང་རྒྱ་ནག་གི་སྲིད་བྱུས་ག་རེ་ཟིན་གྱི་འདུག་ད་ད་ལྟ་འདྲ་པོ་བྱས་ན་སྔོན་འགྲོ་ནས་བྱས་ནས་རྒྱ་སྐད་བསླབ་དགོས་པའི་འགོ་བཙུགས་ཚར་ད། ཨ་ནི་སློབ་གྲྭ་དེ་ཚོ་གིས་པའི་གཏན་འཇགས་སློབ་གྲྭ་དེ་འདྲ་བཙུགས་བྱས་ཕ་མ་དང་སྤུ་གུ་ཐག་རིང་པོ་བཟོས་ནས། ད་དེང་སང་ཕར་རྒྱ་ནག་ལ་སྐྱོན་བཙུགས་བྱས་ཁྱེད་རང་ཚོས་ཀྱིས་ཨ་ནི་དེ་འདྲ་བྱེད་ཀྱི་འདུག་ཟེར་དུས་ཙམ་པ་རྒྱ་ནག་གིས་ཚུར་འདི་བ་ཨ་མི་རི་ཀ་དང་ཁེ་ན་ཌ་དང་ཨོ་སི་ཀྲོ་ལི་ཡ་འདི་བ་ལ་སྐྱོན་འཛུགས་བྱས་ནས་ཨ་མི་རི་ཀ་ཁྱེད་རང་ཚོ་གིས་སྔས་མ་གདོད་མའི་མི་རིགས་འདི་ཚོ་ལ་ག་འདྲས་བྱས་པ་ཟེར་ནས་ནེ་ཊིབ་དེ་ཚོ་ལ་ག་འདྲས་བྱས་པ་ཟེར་ནས་དེ་ཅིག་བཤད་ཀྱི་འདུག་དེ་ནང་བཞིན་ཁེ་ན་ཌ་ཁྱེད་རང་ཚོས་ཀྱི་First Nation people དེ་ག་གདོད་མའི་མི་རིགས་དེ་ཚོ་ལ་ག་འདྲས་བྱས་པ། ཨོ་སི་ཀྲོ་ལི་ཡ་གི་ཨེ་བོ་རི་ཇིན་དེ་ཚོ་ལ་ག་འདྲས་བྱས་པ་ཟེར་ནས། དེང་སང་རྒྱ་ནག་གི་མགྲིན་ཚབ་པ་འདུག་སུ་བཤད་ཡོང་གི་འདུག་བ། དེ་ངས་ནུབ་ཕྱོགས་འགྲོ་དུས་ཙམ་པ་ལབ་གི་ཡོད། རྒྱ་ནག་གིས་འདི་བཤད་དུས་ཙམ་པ་ལ་སྔས་མ་ཨ་མི་རི་ཀ་དང་ཁེ་ན་ཌ་དང་ཨོ་སི་ཀྲོ་ལི་ཡ་ཚོ་གིས་སོ་སོའི་གདོད་མའི་མི་རིགས་ལ་བྱས་བཞག་པ་དེ་ནོར་འཁྲུལ་ཡིན་པ་ཅིག་ཤེས་ནས་ད་བཟོ་བཅོས་རྒྱག་གི་ཡོད་རེད་བ། དེང་སང་ཁོ་ཚོ་འགྱོད་པ་སྐྱེ་གི་ཡོད་རེད་བ། གདོད་མའི་མི་རིགས་ལ་བྱམས་པོ་བྱེད་ཡ་དང་མཐུན་རྐྱེན་སྤྲད་ཡ་གི་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད་བ། ད་རྒྱ་ནག་གི་སྐད་ཆ་དེ་བཤད་ཡོང་དུས་ཙམ་པ་ལ་ཁོ་ཚོའི་ནོར་འཁྲུལ་ཡིན་པ་ཤེས་ཀྱི་ཤེས་ཀྱི་ལ་བོད་ནང་ལོགས་ལ་བེད་སྤྱོད་དེ་བཏང་ཡོང་གི་འདུག་བ། དེ་བྱེད་དུས་ད་ལྟ་སྲིད་བྱུས་དེ་ལམ་ལྷོང་ཕྱིན་པ་ཡིན་ན། བོད་ནང་ལོགས་ལ་ལམ་ལྷོང་ཕྱིན་པ་ཡིན་ན་ལོ་10 20 30འི་ནང་ལོགས་ལ་ཡ་ད་བོད་པ་བོད་སྐད་རང་གཙང་མ་རྒྱབ་ཐུབ་མཁན་དཔེ་མི་སྲིད་ཁག་པོ་ཆགས་འགྲོ་ཡ་ཉེན་ཁ་ཞིག་གཞན་པ་ང་ཚོ་གདོང་པ་འདྲ་བོ་དེ་ནི་མང་པོ་ཡོད་རེད་བ། སྣ་ཁུག་ལེབ་ལེབ་མིག་ཆུང་ཆུང་དེ་ནི་གང་དེ་ཡོད་རེད་བ། ལྷོ་ཤར་ཨེ་ཤེ་ཡ་མང་ཆེ་བ་ཅིག་རེད་རེད་བ། ཨ་ནི་རྒྱ་གར་བྱང་ཤར་ཁུལ་འདྲ་བོ་ཞིག་ནས་ང་ཚོ་མཉམ་དུ་འགྲོ་བ་ཡིན་ན་ཞེ་དྲག་ཞེ་དྲག་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་བ། མི་རིགས་ཀྱི་ངོ་བོ་ཐུན་མོང་མ་ཡིན་པ་ཆགས་ཡས་དེ་ནང་བསམ་བློའི་ཐོག་ནས་ཡོང་གི་ཡོད་རེད་བ། དེ་ཡིན་དུས་ནང་བསམ་བློ་དེ་ནང་ཆོས་ལ་བརྟེན་ནས་ཡོང་གི་ཡོད་རེད། ནང་ཆོས་ཀྱི་རྐང་བཞག་ས་དེ་ཨ་ནི་བོད་ཡིག་ལ་བརྟེན་ནས་བཞག་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་གི་འདུག་བ། ཆོས་རྒྱལ་ཚོས་དངོས་གནས་དྲང་གནས་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ཤག་དཔེ་མི་སྲིད་མཁས་པ་རེད་ཤག་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་ཡིན་ནའི་བཙུན་མོ་རྒྱ་ནག་ནས་བླངས་ཡོད་རེད་དེ། ཡིན་ནའི་སྐད་ཡིག་དང་། ད་ཁྲི་སྲོང་སྐབས་ནས་ཕྱིན་ནས་ནང་ཆོས་དེ་གའི་ཚང་མ་ལོ་རྒྱ་གར་ནས་རང་བླངས་པ་རེད་བ། ད་རིང་ང་ཚོས་ནང་ཆོས་དེ་རྒྱ་ནག་ནས་བླངས་ཡོད་པ་ཡིན་ན་ད་རིང་ང་ཚོ་རྦད་དེ་གནས་སྟངས་ཁག་ཁག་ཆགས་བསྡད་ཡོད་རེད། དུས་རབས་བརྒྱད་པ་ལ་ཡ་ཀ་མ་ལ་ཤཱི་ལ་དང་རྒྱ་མིའི་ཧོ་ཤང་གཉིས་རྩོད་བརྒྱབ་བྱས་ཨ་ནི་ཀ་མ་ལ་ཤཱི་ལ་ཐོབ་བྱས་ཨ་ནི་ང་ཚོ་རྒྱ་གར་གྱི་ནཱ་ལེནྡྲའི་གི་བརྒྱུད་པ་དེ་འདུག་བྱས་ནས་གདམ་ཡ་བྱས་པ་རེད་ཟེར་ཡ་སྒྲུང་དེ་འདྲ་ཡོད་པ། ལོ་རྒྱུས་ནང་བྱུང་རབས་ནང་འདུག་ཞུ་དུས་ཙམ་པ་དེ་ད་ང་ཚོ་སྐད་ཡིག་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཚོའི་ཐོག་ལ་ཨ་ནི་དེ་ཁྱེད་རང་ཚོ་ངོས་ནས་ད་ང་ཚོ་རང་དབང་ལུང་པ་ནང་ལ་ཡོད་བསྡད་མཁན་དེ་གའི་དེ་བོད་ཡིག་དེ་སྐད་ཡིག་གཞན་པ་དང་མ་འདྲ་བའི་ཏོག་ཙམ་ཁག་ཁག་འདྲ་བོ་ཅིག་བརྩི་གི་ཡོད་རེད། སྦྱང་ཡ་ལ་ཁོ་ད་སྐད་ཡིག་ཤེས་མཁན་ཕྱིན་པ་ཡིན་ན་ག་རེ་ཡིན་ནའི་ཁོ་ལས་སླ་པོ་འདྲ་བོ་ཞིག་མཐོང་གི་རེད་བ། ཏོག་ཙམ་ཁག་ཁག་ཡོད་རེད་དེ་ཡིན་ནའི་སོ་སོའི་གི་ཕ་མེས་ཀྱི་སྐད་ཡིག་ཡིན་བསམ་ནས་འདི་ལ་དམིགས་བསལ་གྱི་དོ་སྣང་སྤྲད་བྱས། ཅིག་སྦྱངས་པ་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་ཁྱེད་རང་དང་ཁྱེད་རང་ཚོ་འདྲ་བོ་ཡང་གཞན་པ་གཞོན་སྐྱེས་དེ་འདྲས་ད་འདི་སྒང་ལ་ཁྱེད་རང་ཚོ་དེ་རྒྱ་གར་ནང་ལ་གནས་བསྡད་ཡོད་རེད། བལ་ཡུལ་ནང་ལ་གནས་བསྡད་མཁན་དང་དེ་ཚོ་ཡིན་ན་ཏོག་ཙམ་ད་དུང་ཡིན་ནའི་དྲག་ག་རེད། ང་ཚོ་འཛིན་གྲྭ་12བར་དུ་བོད་ཡིག་སྦྱང་ཡང་གོ་སྐབས་ཤིག་ཡོད་རེད། ད་དུང་འདི་སྒང་ལ་བོད་ཡིག་སྦྱང་གི་ཡིན་ན་ཝཱ་ར་ཎ་སི་འགྲོ་ས་ཡོད་རེད། ས་རཱ་འགྲོ་ས་ཡོད་རེད། ག་བ་ཡིན་ནའི་འགྲོ་ས་ཡོད་རེད། རེད་བ། ད་ཡིན་ནའི་དཀའ་ངལ་ཆེ་ས་དེ་ད་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོ་དཀའ་ངལ་འཕྲད་ཡོང་། ཕ་གིར་རང་ལ་སྐྱེས། འཚར་ལོངས་བྱས་ཡོང་མཁན་ཚོ་སྤོ་བོ་རྨོ་མོ་ཚོ་མཉམ་དུ་བསྡད་དུས་ཙམ་པ་ལ་བོད་སྐད་ཡག་པོ་རྒྱག་གི་འདུག་ད་ཕ་མ་ཚོ་ལ་བསླབ་བྱ་རེ་རྒྱབ་ཀྱི་ཡོད། སྤུ་གུ་ལ་འོ་མ་སྤྲད་དགོས་ཀྱི་ཡོད་ནའི་རེད། ཁ་ལག་སྤྲད་དགོས་ཀྱི་ཡོད་ནའི་རེད། དུག་ལོག་གཡོག་དགོས་ཀྱི་ཡོད་ནའི་རེད། དེ་ཕ་མ་མ་གཏོགས་ཅིག་གཡོག་མཁན་ཡོད་མ་རེད་བ། ནང་ལ་ངེས་པར་དུ་བོད་སྐད་རྒྱག་དགོས་ཀྱི་རེད་ཟེར་ལབ་ཀྱི་ཡོད། དེ་མ་བརྒྱབ་པ་ཡིན་ན་ཨ་ནི་གཞུག་མ་སྤུ་གུ་དེ་བོད་སྐད་མི་ཤེས་མཁན་ཆགས་འགྲོ་གི་རེད། ཨ་ནི་ཕ་མ་ཁ་ཤས་ཀྱིས་སྤུ་གུ་ཡུལ་སྐད་གཞན་པ་དེ་འདྲ་ཤེས་ཀྱི་མ་རེད་བསམ་སེམས་ཁྲལ་བྱེད་ཀྱི་འདུག་དེ་རྩ་བ་ཉིད་ནས་སེམས་ཁྲལ་བྱེད་དགོས་མ་རེད་ཟེར་ལབ་ཀྱི་ཡོད། ག་ཚོད་སྤུ་གུ་ཟེར་མཁན་དེ་རིག་པ་རྣོ་པོ་ཞེ་པོ་འདུག་བ། སྐད་ཡིག་སྦྱང་ཡ་ལ་དཀའ་ངལ་གང་ཡང་འཕྲད་ཀྱི་མ་རེད། སོ་སོའི་ནང་ལ་བོད་སྐད་རྒྱབ། ཨ་ནི་ཕྱི་ལ་འགྲོ་ནས་བོད་སྐད་རྒྱབ་ནས་མི་གོ་གི་མ་རེད་བ། མི་གཞན་པ་གིས་སྐད་གཞན་པ་མ་རྒྱབ་རང་རྒྱབ་རོགས། དེ་ཡིན་ཙང་མ་འདི་ངེས་པར་དུ་ཁྱེད་རང་ཚོ་ད་ལྟ་འདིའི་དྲི་བ་འདི་དང་མཉམ་དུ་ང་ཚོ་གི་གཞུང་མང་ག་རེ་བྱེད་དགོས་རེད་ཟེར་ནས་དེ་ཆོལ་ཁ་དང་ཆོས་བརྒྱུད་ཟེར་ཡ་འཛུལ་ཉོ་ར་གོང་ཆོས་བརྒྱུད་ཟེར་ཡ་ཆོས་ག་རེ་བྱེད་མ་བྱེད་ལབ་མཁན་དེ་མི་སོ་སོ་སོའི་གི་རང་དབང་རེད། རེད་བ། འོས་བླུག་ཡ་ཚོ་སྐབས་ལ་ཞེ་པོ་ཞེ་པོ་ཅིག་བསམ་བློ་བཏང་ཤེས་ན་སྤྱི་ཚོགས་དུམ་བུ་ཆགས་དགོས་ཡ་ཡོད་མ་རེད། ག་ཟེར་ན་འོས་བླུག་ཡ་ཟེར་མཁན་དེ་མི་གཞན་པ་ཅིག་ཚོགས་པ་ཅིག་གིས་བཀའ་བཏང་བྱས་ཁྱེད་རང་འདིར་བླུག་དགོས་རེད་ད་ཟེར་ལབ་དགོས་རེད་ཆོག་གི་མ་རེད་དེ། མི་རེ་རེ་རེ་ལ་འོས་རེ་རེ་ཐོབ་ཐང་ཡོད་རེད། འདི་སོ་སོའི་གི་སུ་ལ་འདོད་བླུག་ཡ་འོས་འཕེན་ཡ་གི་འདོད་པ་བྱུང་བ་ཡིན་ན་འདིར་འཕེན་ཡ་རེད་མ་གཏོགས་ཅིག་གི་འདིའི་ཕྱི་ནས་གསང་བའི་འོས་ཟེར་ཡ་དེ་མི་གཅིག་གིས་སུ་ལ་འོས་འཕེན་ཡོད་མེད་དེ་མ་ཤེས་ཡ་གི་དོན་དག་ལ། འདི་མི་དེ་གི་རང་དབང་ལྷག་ཡ་གི་དོན་དག་ལ་འོས་དེ་གསང་བའི་གི་འོས་བྱེད་ཀྱི་ཡོད་རེད་བ། འདུག་ཟེར་དུས་འདི་ལ་ཡ་ དེ་ཞེ་པོ་ཅིག་གི་འགལ་ཟླ་བྱེད་དགོས་ཡ་གི་གནས་སྟངས་གང་ཡང་ཡོད་མ་རེད། ལྷག་པར་དུ་འོས་བསྡུ་ཚར་བའི་རྗེས་ལ་ཚར་བ་རེད་བ། ད་དུང་མུ་མཐུད་ནས་རྩོད་པ་བརྒྱབ་བསྡད་ན་སུ་ལ་ཁེ་ཕན་ཡོད་རེད། རེད་བ། དེ་འདྲའི་འདྲ་མི་འདྲ་དེ་འདྲ་མང་པོ་བྱས་བསྡད་ཀྱི་ཡིན་པ་ཡིན་ན་ཨ་ནི་ང་ཚོ་ཁ་གཏད་དགོས་ཡ་མི་འདུག་བ། ང་རང་ཚོ་ནང་ཁུལ་རྐྱང་རྐྱང་གི་ཁ་གཏད་བཅག་བསྡད་ནུས་པ་ཏོག་ཙམ་ཡོད་པ་འདི་བྱས། རྒྱལ་བ་རིན་པོ་ཆེ་དགུང་ལོ་86་87་ཕེབས་འགྲོ་གི་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་ལྷོད་ལྷོད་བྱས་བཞུགས་ཡ་གི་ཚབ་ལ་ཨ་ནི་ང་ཚོས་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་གི་བསྡད་འདུག་བྱས་བསྡད་པ་ཡིན་ན་ཨ་ནི་ང་ཚོ་ལས་རྒྱུ་འབྲས་འགྲོ་ཡ་ཁོ་རང་ཡོང་མ་རེད་བ། ད་ལྟ་རྒྱལ་བ་རིན་པོ་ཆེ་བཀའ་གནང་གི་འདུག་བ། ད་ངས་རྡ་རམ་ས་ལ་ལ་ལྷོད་ལྷོད་བྱས་བསྡད། ཁ་ལག་ཚོ་ཞིམ་པོ་བཟས། ཨ་ནི་ངལ་གསོ་ཡག་པོ་བརྒྱབ་འདུག་བྱས་པ་ཡིན་ན་ང་ཚེ་རིང་བསྡད་ཡག་གི་རེ་བ་ཡོད་ཟེར་ནས་འདུག་བྱས་ནས་བཀའ་གནང་གི་འདུག་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་རྐྱང་ལ་ཡང་ཁེ་ཕན་ཡོད་མ་རེད་བ། དེ་ང་ཚོའི་ཆེད་དུ་འགྲོ་བ་མིའི་ཆེད་དུ་ལྷག་པར་དུ་བོད་མི་རིགས་ཀྱི་ཆེད་དུ་འདུག་བྱས་ནས་དགུང་ལོ་རིང་པོ་བཞུགས་ཡག་གི་དགོངས་པ་དེ་འདུག་བྱས་ནས་བཞེས་གནང་གི་འདུག་བ། དེ་ཙམ་འདི་ཚོ་དྲན་ག་དེ་ང་ཚོ་རྩ་ཆེན་པོ་བརྩིས་བྱས་ཤེས་པ་ཡིན་ན་ཨ་ནི་ཁོ་མ་འོངས་པ་ང་ཚོ་རྙོག་དྲ་ཡོང་དགོས་ཡ་ཡོད་མ་རེད། ཁྱེད་རང་ཚོ་གི་བསམ་བློ་དེ་གུ་ཡངས་སུ་བཏང་། དཔེར་ན་སྤེན་པ་ཚེ་རིང་སྡུག་ཅག་རེད་ཟེར་ནས་གཅིག་གིས་ལབ་ཡོད་པའི་དབང་དུ་བཏང་བ་འདྲ་བོ་བྱས་ནས་ཡ་ད་དེ་རིང་སྤེན་པ་ཚེ་རིང་སླེབས་ཤག་ད་སྤེན་པ་ཚེ་རིང་སྐད་ཆ་དེ་གཅིག་ཉན་ག་འགྲོ་དགོས་སོ། ཁོས་ག་རེ་བཤད་ཀྱི་འདུག་ག་རེ་བསམ་གྱི་འདུག་རེད་བ། འདུག་བྱས་ཨ་ནི་བསྡུར་དང་། རིག་པ་བསྡུར་དང་ཨ་ནི་མི་འདི་ཡག་ག་རེད་འདུག་སྡུག་ག་རེད་འདུག་སོ་སོ་ལྟ་ཆོག་གི་རེད་བ། དེ་བས་ན་ངས་སྲིད་སྐྱོང་འགན་འཁྱེར་བ་ནས་བྱས་རྗེས་མི་མང་པོ་ཅིག་སྔས་མ་ཞེ་དྲག་དགའ་གི་མེད་པ་ཡིན་ནའི་ཚུར་དགའ་མཁན་ཆགས་བསྡད་ཡོད། མཐོང་གི་འདུག་མངོན་གསལ་དོད་པོ་མཐོང་གི་འདུག་བ། དེ་ང་མི་ག་རེ་ཡིན་མིན་སྐད་ཆ་མ་རེད། ངས་སྤྱི་པའི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཁོ་རང་ཚོ་དངོས་སུ་མཐོང་གི་ཡོད་དུས་ཙམ་པ་ལ་དགའ་པོ་བྱས་ཡོང་གི་འདུག་བ། འོ་དེ་འདྲའི་དེ་བཤད། དེ་ནས་ད་ལྟ་གཞན་པ་ཅིག་དྲིས་ན་ཡང་དེ་ག་ད་2011་ལ་ཁྱེད་རང་ལངས་པ་རེད། 16་ལ་ལངས་པ་རེད། དེ་དུས་ཕམ་ཁ་བྱུང་བ་རེད། ཨ་ནི། ད་འདི་ང་ཚོ་མི་ཚང་མ་དེ་འདྲས་རེད། གང་ལྟར་ཅིག་ཁོ་མི་ཚེ་ནང་ལོགས་ལ་ཡང་སྐས་འཛེག་འདྲ་བོ་ཅིག་འཛེག་དགོས་ཀྱི་ཡོད་ན། ཨ་ནི་ཁོ་སྐས་འཛེག་འཛེག་གི་འཛེག་གི་སྐས་འཛེག་འཛེག་མ་ཤེས་ཡང་སྐས་འཛེག་གཟར་དྲགས་པ་ཡིན་ན་ཡང་མར་ཏོག་ཙམ་ཟག་ཡང་ཡང་བསྐྱར་འཛེག་བྱས་འདུག་འདུག་འདུག་བྱས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གི་ངའི་མི་ཚེ་ནང་ལ་ཡང་ངས་ཐབས་ཤེས་ཅིག་བྱས་པ་ཡིན་ད་དེ་འགྲུབ་མ་སོང་ཟེར་ནས་བཞག་བཞག་པ་ཡིན་ན་ཕན་གྱི་ཡོད་མ་རེད། དེ་ཡིན་དུས་སོ་སོའི་གི་མི་ཚེའི་གི་ཐག་གཅོད་ཟེར་ནའི་རེད། ཆོད་སེམས་འདི་བོད་སྤྱི་པའི་ཞབས་ཞུ་ཞུ་ཡ་ཡིན་དུས་ཙམ་པ་ལ་ཡང་འདི་ཁོ་འདིའི་སྒང་ལ་ཁོ་འགན་ག་རེ་འཁྱེར་བ་ཡིན་ནའི་ག་ད་2011་ནས་ཡིན་པ་ཡིན་ནའི་ང་སྤྱི་འཐུས་ཚོགས་གཙོ་ཆགས་པ་རེད། རེད་བ། དེ་ཡིན་དུས་བོད་སྤྱི་པའི་འགན་འདི་མུ་མཐུད་ནས་འཁྱེར་ཡ་བྱུང་བ་རེད། ད་འདིའི་བར་དེ་ལོ་ཁ་ཤས་ཅིག་ལོ་གསུམ་བཞི་ཅིག་འདི་ཁ་མཆུ་དང་འདི་འདྲའི་དོན་དག་ཕྱིན་པ་རེད། དེའི་དུས་ཡུན་འདི་ཕན་པོ་ཞེ་དྲག་བྱུང་། ང་རང་སྒེར་ཆ་བཞག་གི་ཡིན་ན། ད་འདི་ཡང་འོག་དེ་དྲི་བ་ཞིག་དྲིས་སོང་། སློབ་སྦྱོང་བརྩོན་འགྲུས་ག་འདྲ་བྱེད་དགོས་ཟེར་ཡ་དེ། ད་སྔས་མ་ང་བརྩོན་འགྲུས་ག་ཚོད་ཡོད་མེད་དེ་ངས་ཞེ་དྲག་ཞེ་དྲག་ཤེས་ཀྱི་མེད། རིག་པ་འདྲ་བོ་ཏོག་ཙམ་ཡོད་རེད། ཕྱིས་སུ་ད་དུང་ངས་མང་ང་ཀློག་གི་ཡོད། ད་ཉིན་བཞིན་ད་ལྟ་འོས་བསྡུ་སྔོན་དེ་བ་འདྲ་བོ་ཕྱིན་པ་ཡིན་ན། དེབ་རྙིང་པ་མང་པོ་ཞེ་པོ་ཅིག་བོད་ལ་ཡང་ནུབ་ཕྱོགས་མི་དང་པོ་སུ་སླེབས་འདུག་དེ་ནས་མར་ཕྱིན་བལྟས་རྗེས། ཡོ་རོབ་ནས་ག་བ་ནས་སླེབས་འདུག་ཨ་མི་རི་ཀ་ནས་ག་བ་སླེབས་འདུག་འདི་ཚོའི་གི་དེབ་ག་ཚོད་བྲིས་འདུག་འདི་གས་འདི་མར་ཀློག་གི་བསྡད། དེ་བྱས་ཙང་མ་ལོ་རྒྱུས་ཀྱི་གནས་བབ་མང་པོ་ཞེ་པོ་ཤེས་ཡོང་གི་འདུག་ཨ་ནི་རྒྱ་མིས་བྲིས་བཞག་རྒྱུ། བོད་པས་བྲིས་བཞག་རྒྱུ། ནུབ་ཕྱོགས་མི་གིས་བྲིས་བཞག་རྒྱུ་ཚང་མ་བསྡུར་ཡོང་དུས་ཙམ་པ་ལ། ཨོ་ད་བོད་ཀྱི་གནས་སྟངས་དེ་དེ་འདྲ་རེད་འདུག་ཨ། ལོ་རྒྱུས་ཀྱི་གནས་བབ་དེ་དེ་འདྲ་རེད་འདུག་ཨ་ཟེར་ནས་སོ་སོ་སོ་གི་ཐག་གཅོད་ཐུབ་ཡ་གི་གནས་སྟངས་ཅིག་སླེབས་ཀྱི་འདུག་ཨ། འོ་འདུག་བྱས་བྱས། དེ་ཡིན་དུས་ཙམ་པ་ལ། ག་དུས་ཡིན་ནའི། Failure is the ladder to success ལབ་ཀྱི་འདུག་ཨ། བྱས་ཙང་ཕམ་ཉེས་འདྲ་བོ་དེ་ནི་ཏོག་ཏོག་བྱུང་པ་ཡིན་ནའི་འདི་ཡ་གཞུག་མ་གྲུབ་འབྲས་ཐོན་ཡག་གི་སྐས་འཛེག་ཅིག་ཆགས་ཀྱི་ཡོད་རེད། འདི་ཁྱེད་རང་ཚོ་མི་ཚེ་ནང་ལོགས་ལ་ཡིན་པ་ཡིན་ནའི་ཕམ་ཉེས་ཆུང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 ་དེ་འདྲ་བྱུང་པ་ཡིན་ན་འདི་ལ་ཡ་ཅིག་ཞེ་པོ་ཅིག་བློ་འདྲ་བོ་མར་ཕམ། བློ་འདྲ་བོ་ཞུམ་བྱས་དེ་འདྲའི་བསྡད་མ་བསྡད་པ་བྱས་བྱས་ད་དུང་དེ་ལས་ལྷག་ཅིག་ཡག་ག་ཅིག་བྱེད་དགོས་ཨ་བསམ་བསམ་གྱི་བསམ་བློ་འདི་དགོས་ཡ་འདི་གལ་ཆེན་པོ་རེད། མི་ག་འདྲའི་འདྲ་བོ་ཕྱིན་པ་ཡིན་ནའི་དཀའ་ངལ་རབ་དང་རིམ་པ་འཕྲད་ཀྱི་ཡོད་རེད། ད་འདི་ལ་གདོང་ལེན་ག་འདྲས་བྱེད་དགོས་རེད་ཟེར་ཡ་འདི་རེད། ད་ཁ་སང་ངས་ཅིག་ལབ་པ་ཡིན། ད་ང་ད་ལྟ་ལོ་ཡ་ཏིས་ཡ་སླེབས། ཨ་ནི་པ་ར་དེ་ད་ཡིན་ཞིང་ཡིན་འདུག་བ་འདྲ་བོ་ཕྱིན་པ་ཡིན་ན། སྔས་མ་ཡིན་ན་སྐུ་མདུན་གྱི་གསུང་ཆོས་དེ་འདྲས་ཉན་ཉན་གྱི་ཡོད་རེད། དེ་ཡིན་ནའི་ད་ཆ་ཚང་བ་ཅིག་ཉན་ཡ་ཁག་པོ་ཞིག་འདུག་ལས་ཀ་བྱེད་འགྲོ་བསྡད་དགོས་ཀྱི་ཡོད་དུས་ཙམ་པ་ཁག་པོ་རེད། ད་ཡིན་ཞིང་ཡིན་འདུག་བ་ལ་དུས་ཚོད་ཏོག་ཙམ་ཡོད་དུས་ཙམ་པ་ལ་དེབ་སྐད་གང་མང་མང་ཅིག་ཀློག་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་སྤྱོད་འཇུག་དང་དེ་ཚོ་དྲན་ག་དེ་གང་མང་མང་ཅིག་ཉན་པ་ཡིན། དགོང་དག་ཉལ་ཁ་ལྷ་མོ་ལས་ཁོ་བཅུག་ནས་བཞག་བཞག་པའི་ཁོ་སྤྱོད་འཇུག་ལེའུ་ག་བ་སླེབས་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་བ། དེ་བསྟོད་པ་གཅིག་ཉན་གཉིས་ཉན་གསུམ་ཉན་བཞི་ཉན་བྱེད་དུས་ཙམ་པ་ལ་ཡང་གཏིང་ཟབ་རུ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 ་འགྲོ་གི་འདུག་ད་སོ་སོ་མགོ་མ་ཚོས་པའི་རྒྱུ་མཚན་ལ་བརྟེན་ནས། འོ་འདི་བྱས་ཡོང་དུས་ཙམ་པ་འདི་ཚོའི་ནང་ལོགས་ལ་ཡིན་པ་འདྲ་བོ་བྱས་ནས་དཔེ་བསླབ་བྱ་ཆུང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 ་དེ་འདྲ་གཏིང་ཟབ་པོ་ཅིག་ཞེ་པོ་དེ་འདྲ་འགྲོ་མ་ཐུབ་པ་འདྲ་བོ་བྱས་ནས། བསླབ་བྱ་ཆུང་ཆུང་དེ་འདྲ་ཅི་སྟེ་བཅོས་སུ་ཡོད་ན་ནི་ཟེར་ཡ་ཚིགས་བཅད་ཞིག་ཡོད་པ། དེ་ཚོ་འདྲ་བོ་དེ་གཅིག་པོ་སྒང་ལ་བསམ་བློ་བཏང་བ་ཡིན་ནའི། གནམ་གྲུ་ཐང་ག་ཅིག་ལ་འགྲོ་དགོས་ནི་ཡང་མིན་ན་སྔ་ས་ནས་ཕ་གི་སྔ་པོ་འབྱོར་ཐུབ་ཡ་འགྲོ་དགོས་རེད། རེད་བ། ད་འདི་འདྲས་མ་བྱུང་བ་བྱས། ཨ་ནི་འདི་བ་ཅིག་ལམ་ཁ་འགག་ཅིག་བྱས། ད་གནམ་གྲུ་ཐང་ཁ་ལ་སླེབས་ཐུབ་མ་ཐུབ་གནས་སྟངས་འདྲ་བོ་ཅིག་གི་འོག་ནས། ད་ཁ་ལོ་པ་ཁོ་ལ་བཀའ་བཀྱོན་བཏང་བསྡད་པ་ཡིན་ན་ཕན་གང་ཡོད་མ་རེད། ཁ་ལོ་པ་ད་དུང་ཚབ་བྱས། ཨ་ནི་གདབ་ཁ་བྱེད་ཁ་བྱས་ན་ད་དུང་དཀའ་ངལ་ཆེ་རུ་འགྲོ་ཡ་རེད་མ་གཏོགས་ཅིག་ཁོ་བཅོས་ཡ་མི་འདུག་བ། བཅོས་ཡ་མེད་པ་ཡིན་ན་སེམས་ཁྲལ་བྱེད་དགོས་ཡ་གང་ཡང་མི་འདུག་བ། བཅོས་ཡ་ཡོད་པ་ཡིན་ན་སེམས་ཁྲལ་བྱེད་དགོས་ཡ་གང་ཡང་མི་འདུག་བ། འདི་གཅིག་པུ་ལ་བསམ་བློ་བཏང་བ་ཡིན་ནའི། འདི་གཅིག་པུ་ལ་རེད་བ། དཀའ་ངལ་ག་འདྲ་ཅིག་འཕྲད་ཡོང་པ་ཡིན་ནའི་འདི་ལ་ཡ་བཅོས་ཡ་འདུག་མི་འདུག་བཟོ་ཡ་འདུག་མི་འདུག་སྟེ། བཟོ་ཡ་མེད་པ་ཡིན་ན་སེམས་ཁྲལ་བྱེད་ཡ་གང་ཡང་མི་འདུག་བཟོ་ཡ་ཡོད་པ་ཡིན་ན་ཁོ་བཟོ་ཡ་རེད་མ་གཏོགས། ད་ཡིན་ནའི་འདི་འདྲ་ཅིག་གི་དཀའ་ངལ་ཅིག་འཕྲད་ཡོང་དུས། དེའི་སྒང་ལ་བསམ་བློ་གཏིང་ཟབ་པོ་ཅིག་བཏང་དགོས་དཔེ་གལ་ཆེན་པོ་རེད་ཤག་འདིའི་སྒང་ལ་ཡང་སེ་ཡང་སེ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་བྱེད་དུས། ཨ་ནི་ཐབས་ཤེས་ཅིག་རྙེད་ཡོང་འདུག་ག་རེ་ཡིན་པ་ཡིན་ནའི། མཚམས་མཚམས་གསང་སྤྱོད་ནང་བསྡད་དུས་ཙམ་པ་ལ་ཐབས་ཤེས་རྙེད་ཡོང་གི་འདུག་བ། གཅིག་པོ་བྱས་ནས་བསམ་བློ་བཏང་བསྡད་དུས་ཙམ་པ། མཚམས་མཚམས་མོ་ཊ་ནང་འགྲོ་དུས་ཙམ་པ་ལ་བསམ་བློ་རྙེད་ཡོང་ག་ད་ཁོ་འདི་སྒང་ལ་རིག་པ་དེ་བཏང་དགོས་པ་རེད། ད་དཀའ་ངལ་གདོང་ལེན་བྱེད་དགོས་ཤག་ད་ད་ལྟའི་གི་ལས་ཀ་འདྲ་བོ་ཕྱིན་པ་ཡིན་ན། ང་ཚོས་སྐད་ཆ་ག་རེ་ཟེར། ལས་ཀ་ག་རེ་བྱས་པ་ཡིན་ནའི། གང་ལྟར་མི་མང་གི་བདེ་བ་སྡུག་བསྔལ་ཞུ་མཁན་ཅིག་མ་གཏོགས། ད་དཀའ་ངལ་བཤད་དེ་མང་ཆེ་ཅིག་དཀའ་ངལ་བཤད་ཡོང་མཁན་རེད། དཀའ་ངལ་བཤད་ཡོང་དུས་ཕ་ནས་དཀའ་ངལ་ཅིག་བཤད་ཡོང་དུས་ནས། ལམ་སང་དཀའ་ངལ་འདི་ལ་ཐབས་ལམ་ཅིག་བསམ་བློ་བཏང་དགོས། ད་ང་ཚོའི་ཀླད་པ་འདི་ལམ་སང་ཁོ་རང་ཐབས་ལམ་གྱི་བསམ་བློ། ཐབས་ལམ་གྱི་བསམ་བློ། ངས་ལས་བྱེད་ཚོ་ལ་ལབ་ཡིན། ང་ས་གནས་འགོ་འཛིན་གྱི་ཚོགས་འདུ་ཚོགས་པའི་སྐབས་དེ་ལ་མི་མང་གི་དཀའ་ངལ་མང་པོ་བཤད་ཡོང་གི་རེད། དཀའ་ངལ་བཤད་ཡོང་དུས་ཆ་རྐྱེན་གཉིས། གཅིག་དེ་དང་པོ་ཁྲིམས་དང་སྒྲིག་གཞི་མཐུན་གྱི་འདུག་མི་འདུག་ལྟ། ཁ་སང་ང་ཚོ་མང་གཙོའི་ལམ་སྲོལ་འགྲོ་གི་ཡོད་རེད་པ། མང་གཙོའི་ལམ་སྲོལ་འགྲོ་དགོས་དུས་ཁྲིམས་དང་སྒྲིག་གཞི་མཐུན་མ་མཐུན་ལྟ། གཉིས་པ་དེ་དངུལ་དང་འབྲེལ་བ་ཆགས་ཀྱི་ཡོད་ན་སྔོན་རྩིས་བཀའ་འཁྲོལ་འདུག་མི་འདུག་ལྟ། འདི་གཉིས་འགྲིག་བསྡད་ཡོད་ན་ཨ་ནི་ཐབས་ལམ་ག་རེ་འཚོལ་ནས་འགྲིག་གི་རེད། ཐབས་ཇུས་འདྲ་བོ་དེ་མི་སོ་སོ་སོ་ལ་རྣམ་དཔྱོད་མི་འདྲ་མི་འདྲ་ཡོད་རེད་པ། ལས་ཀ་གཅིག་པ་གཅིག་རྐྱང་གཅིག་མི་10་ལ་སྤྲད་པ་ཡིན་ན། གཅིག་གིས་ཉི་མ་གང་ཚང་འགོར་སྲིད་པ་རེད། གཅིག་གིས་ཆུ་ཚོད་1་ནང་ཚར་སྲིད་པ་རེད། གཅིག་གིས་ཆུ་ཚོད་2་ནང་ཚར་སྲིད་པ་རེད། ཚར་སྲིད་པ་རེད། དེ་གནས་སྟངས་མ་འདྲ་མ་འདྲ་ཡོང་སྲིད་ཀྱི་རེད་པ། མི་སོ་སོའི་གི་ནུས་པ་དང་འཇོན་ཐང་དང་ཤེས་ཡོན་དང་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་ལ་བལྟས་རྗེས་འདུག་བྱས་ནས་ཡོང་སྲིད་ཀྱི་རེད། དེ་མ་གཏོགས་ཅིག་གིས་གཞན་པ་ད་ག་རེ་ཟེར་དགོས་རེད། གདོང་ལེན་བྱེད་སྟངས་དེ་གཅིག་པ་འདྲ་བོ་ཅིག་རེད། དེ་ཡིན་དུས་མི་ཕར་ཕྱོགས་ཅིག་གིས་ད་གིན་ངས་ཁམས་དང་མོས་པ་ཟེར་ཡ་དེ་བཤད་བསྡད་ཡ་ད་ག་རང་རེད། གྲོས་ཚོགས་ནང་ལོགས་ལ་ཡིན་ནའི་ཁ་སང་ངས་ཞུས་པ་ཡིན། དེ་ངས་ངའི་གྲོགས་པོ་ཅིག་ཨ་མི་རི་ཀ་ནས་ཁ་པར་བཏང་བྱས། ད་ཁྱེད་རང་དྲི་བ་དེ་འདྲ་མང་པོ་ཞེ་པོ་ཅིག་རྩུབ་པོ་དེ་འདྲ་མང་པོ་ཞེ་པོ་ཅིག་བཏང་གི་འདུག་ཁྱོད་བཟོད་སྒོམ་ག་འདྲས་བྱེད་ཀྱི་ཡོད་ཟེར་ནས། ང་དེ་དུས་ཙམ་པ་ཁ་བསྡད་མ་ཚུགས་བྱས་ངས་སྔས་མགོ་ནས་ལབ་པ་རེད། ཁྱེད་རང་ཚོ་ཨ་མི་རི་ཀ་ལ་ཡ་ཨ་ནི་གཟའ་མཇུག་དང་ཡང་མིན་ན་བདུན་ཕྲག་གཅིག་ཟེར་འདྲའི་སྒོམ་ཉམས་ལེན་བྱེད་ག་ལ་ཌོ་ལར་སྤྲད་བྱས་འགྲོ་གི་འདུག་བ་ཟེར་ནས་ལབ་ཀྱི་ཡོད། ཆོས་ཚོགས་དེ་འདྲས་ལ་ཡ་བི་པ་ས་ན་ཀོར་སི་ཟེར་ཡ་བཟོ་འདྲ་བོ་དེ་འདྲས་དང་མའིན་ཕུལ་ནེ་སི་ཟེར་ཡ་བཟོ་འདྲ་བོ་དེ་འདྲས་དང་དེ་འདྲས་མང་པོ་ཅིག་ད་ཐ་ན་ང་ཚོ་བོད་བརྒྱུད་ནང་བསྟན་ཡིན་པ་ཡིན་ན་ཨ་ནི་ཅིག་དབང་ལུང་མན་ངག་ཁྲིད་ག་རེ་ཡིན་པ་ཡིན་ནའི་དེ་ཚོ་ཕྲན་ག་དེ་དངུལ་སྤྲད་བྱས་འགྲོ་གི་ཡོད་རེད། ང་གྲོས་ཚོགས་ལ་འགྲོ་ཡ་དེ་ངའི་རི་ཊ੍రిཊ་དང་གཅིག་པ་ཡིན་ཟེར་ལབ་ཀྱི་ཡོད། ག་ཚོད་ཕ་ནས་རྩུབ་པོ་ག་ཚོད་བཤད་ཡོང་པ་ཡིན་ནའི་ཕར་ལན་དེ་འཇམ་པོ་ཞིག་རྒྱག་དགོས་རེད་བ། དེ་ཡིན་བསམ་པ་ལ་བཟོད་སྒོམ་ཅིག་བྱེད་དགོས་ཀྱི་འདུག་བཟོད་སྒོམ་བྱེད་ཡ་དེ་ཡང་རྩུབ་པོ་བྱས་ནས་བཤད་ཡོང་མཁན་གྱི་མི་དེ་ཁོའི་གི་ཀུན་སློང་ག་རེ་རེད་འདུག་ར། བསམ་བློའི་རྒྱབ་ལོགས་ཀྱི་ཀུན་སློང་དེ་ག་རེ་རེད་འདུག་ཁོང་གིས་འདི་བཤད་དགོས་ཡའི་རྒྱུ་མཚན་དེ་ག་རེ་རེད་འདུག་སོ་སོ་རང་གིས་བསམ་བློ་བཏང་ནས་བྲིས་ཀྱི་འདུག་མི་འདུག་གཞན་པ་ཅིག་གིས་བསྐུལ་བྱེད་ཀྱི་རེད་འདུག་རེད་མི་འདུག་དེ་ཚོ་ཡན་ཆད་ནས་ང་ཚོ་བསམ་བློ་འཁོར་ཐུབ་ཀྱི་འདུག་བ། དེ་འཁོར་ཐུབ་ཡོང་དུས་བསམ་པ་ཨ་ཁ་ད་དེ་འདྲ་དེ་འདྲ་ཅིག་རེད་ཤག་ཟེར་ཨ་ནི་ཁོང་ཁྲོ་ཟ་ཡ་དེ་མེད་པ་ཆགས་འགྲོ། ཁོང་ཁྲོ་ཟ་དགོས་ཡ་མི་འདུག་བ། རླུང་ག་ཚོད་བསྟན་པ་ཡིན་ནའི་ཁོང་ཁྲོ་ཟ་དགོས་ཡ་གང་ཡང་མི་འདུག་རེད་བ། ད་ནང་བཞིན་བྱས་ནས་ཨ་ནི་ཕ་གིའི་སྤྱི་འཐུས་རྣམ་པ་ཚོ་དྲི་བ་བཏང་ཡོང་དུས་བསམ་པ་ལ་ང་ཚོ་ཐོ་རྒྱག་དགོས་རེད་ད། ཁོང་ཁོ་ཚོ་འདུག་བ། དེ་སྤྱི་འཐུས་ཁོང་འོ་དེ་སྤྱི་འཐུས་གཉིས་འདུག་བས། དེ་ཡོད་བས། དེ་མི་འདུག་བ། ད་ལྟ་སྤྱི་འཐུས་ལས་ཐོག་གཉིས་བསྡད་མི་འདུག་དེ་བྱེད་དུས་གང་ལྟར་ཁོང་ཚོས་དྲི་བ་བཏང་ཡོང་དུས་ཚང་མ་ད་ངས་གཟབ་གཟབ་བྱས་ནས་ཉན་དགོས་རེད་བ། ཉན་རྗེས་ཐོ་རྒྱག་དགོས་བློ་སྒྲིམ་དགོས་འདུག་བློ་སྒྲིམ་ན་སྒོམ་རེད་བ་ད། དེ་ཡིན་དུས་ཙམ་པ་འདི་འདྲའི་འདྲ་བོ་བྱས་རྗེས་བསམ་བློ་བཏང་སྟངས་འདྲ་བོ་དེ་འདུག་ཕྱིན་བཏང་ཕྱིན་པ་མི་ཕར་ཕྱོགས་གཅིག་ག་ཚོད་སྡུག་ཅག་ལབ་ཀྱི་ཡོད་པ་ཡིན་ནའི་ཁོ་མི་ཕར་ཕྱོགས་རྒྱུ་མཚན་ཡོད་མཁན་ཅིག་དང་སློབ་སྦྱོང་ཡོད་མཁན་ཅིག་དང་རྒྱུ་མཚན་ཡོད་མཁན་ཅིག་ཡིན་ན་རྩུབ་པོ་བཤད་ཀྱི་མ་རེད། ག་རེ་ཟེར་ན་ཁོ་རྒྱུ་མཚན་ཡོད་པའི་གི་སྟེང་ནས་རྩོད་པ་ག་རེ་བརྒྱབ་པ་ཡིན་ནའི་རྩོད་པ་དེ་དེ་འདྲའི་ཅིག་འཇམ་པོ་ཐོག་ནས་བརྒྱབ་ནས་ཐོབ་ཐུབ་ཡ་གི་གནས་བབ་དེ་ཡོད་པ་དེ་སོ་སོས་ཤེས་ཀྱི་ཡོད་རེད་བ། རྒྱུ་མཚན་ཞེ་དྲག་ལྡན་གྱི་མེད་དུས་ཙམ་པ་ཨ་ནི་ངར་པོ་བཤད་ཡ་འགོ་བཙུགས། ཨ་ནི་ངར་པོ་བཤད་ཡོང་དུས་ཨ་ནི་ཁོང་ཁྲོ་ལངས། ཁོང་ཁྲོ་ལངས་ཡོང་དུས་ཙམ་པ་ཨ་ནི་སོ་སོའི་ཁ་ནས་ཚིག་ག་རེ་ཐོན་ཡོད་མེད་དེ་སོ་སོས་ཧ་མ་གོ་བ་བྱས། ར། དེ་དུས་ཙམ་པ་ཁོང་ཁྲོ་དང་ང་རྒྱལ་དེ་ཚོ་མར་འཇོམས་དགོས། འཇོམས་བཅུག་དགོས་ཀྱི་འདུག་བ། འཇོམས་པ་ཡིན་ན་ཨ་ནི་འདི་ག་ཞིག་གིས་རྩུབ་པོ་བྱས་ནས་བཤད་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་བ། འོ་དེ་འདྲ་བྱས་ནས་ད་གང་ལྟར་གནད་དོན་ཆུང་ཙག་ཆུང་ཙག་འདྲ་པོ་དེ་འདྲ་ཡིན་པ་ཡིན་ནའི་བསམ་བློ་ཞིག་བཏང་པ་འདྲ་པོ་ཕྱིན་པ་ཡིན་ན། དཔེར་ན་ཁོང་ཁྲོ་འཇོམས་ཡ་གཅིག་པོ་སྒང་ལ་བསམ་བློ་བཏང་ན། སོ་སོ་སོའི་གི་དཔེར་ན་ཁྱེད་རང་ཚོ་ཕ་མ་ཡིན་ནའི་རེད། དགེ་རྒན་ཡིན་པ་ཡིན་ནའི་རེད། དགེ་རྒན་ཚོ་གིས་ཁྱེད་རང་ཚོ་ལ་ཤ་ཚ་བྱས་ནས། སྤུ་གུ་དེ་ལ་ཅིག་ཕན་ཐོགས་རོགས་བྱེད་ན་བསམ་ནས། ད་འཇམ་པོའི་ཐོག་ནས་བཤད་དགོས་ཀྱི་འདུག་རྩུབ་པོའི་ཐོག་ནས་བཤད་དགོས་ཀྱི་འདུག་ང་ཚོ་ལྷ་ཆོས་སྐྱོང་སྲུང་མ་ཚོ་ལས་ཨ་ནི་བས་ཁྲོ་དང་ཞི་བ་དང་དེ་འདྲས་ཀྱི་རྣམ་པ་མང་པོ་འདུག་བ། དེ་ནང་བཞིན་གྱི་དགེ་རྒན་ཚོ་ཡིན་པ་ཡིན་ནའི་ཁྱེད་རང་ཚོས་ཀྱི་གཤིས་ཀ་དང་དེ་ཚོར་བལྟས་བྱས། ཁ་ཅིག་དེ་བ་སྦོམ་རྒྱག་གི་ཡོད་མ་རེད་བ་ཕ་སི་ད། འོ་འདུག་བྱས་ནས་ཨ་ནི་དགེ་རྒན་ཚོས་ཀྱིས་ཁྱེད་རང་ཚོ་ལ་ཤ་ཚ་བྱས་ནས་ཁྱེད་རང་ཚོ་ཡག་པོ་ཆགས་རོགས་བྱེད་ན་བསམ། ཕ་མ་ཡིན་པ་ཡིན་ནའི་ཁྱེད་རང་ཚོ་ཡག་པོ་ཅིག་ཆགས་རོགས་བྱེད་ན་བསམ་ནས་ཨ་ནི་ཏོག་ཙམ་ཏོག་ཙམ་ཞུ་དགོས་ཡ་འདྲ་བོ་དེ་འདྲ་བཤད་དགོས་ཡ་བཟོ་འདྲ་བོ་དེ་འདྲ་དང་དེ་འདྲས་ཡོང་གི་ཡོད་རེད། ཡིན་ནའི་དེ་འདྲས་ཀྱི་གནས་ཚུལ་ཆུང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 ་དེ་འདྲས་ཡོང་དུས་ཚང་མ་ལ་ཨ་ནི་སྤུ་གུ་ཚོ་ཡིན་པ་ཡིན་ནའི་ཁ་བསྡད་མ་ཚུགས་པ་ཡིན་ན། ཕ་མ་དེ་ལ་ཡ་ཚིག་སྡུག་ཅག་ཅིག་ཤོར་བ་ཡིན་ན། དགེ་རྒན་ལ་ཡིན་པ་ཡིན་ནའི་ཚིག་སྡུག་ཅག་ཅིག་ཤོར་བ་ཡིན་ན། ཁ་ནས་ཚིག་དེ་མར་ཅིག་ཐོན་ཚར་དུས་ཙམ་པ་ལ་དེ་ཡར་བཅུག་ས་ཡོད་མ་རེད་བ། མི་ཕར་ཕྱོགས་དེ་ལ་ཕོག་དགོས་ས་ཅིག་ཕོག་ཚར་བ་རེད་བ། དཔེར་ན་ཕ་མ་གཅིག་གིས་སྤུ་གུ་གཅིག་ལ་ཡ། ད་སྤུ་གུ་ལྟས་ངན་དེ་འདྲ་ང་ལ་ག་རེ་བྱས་ནས་སྐྱེས་ཡིན་ན་ཟེར་ཡ་སྐད་ཆ་དེ་འདྲ་ཁ་ནས་ཅིག་ཤོར་བ་ཡིན་ན། སྤུ་གུ་དེ་གི་མི་ཚེ་གི་ནང་ལོགས་ལ་ཁོའི་བསམ་བློ་ནང་ལོགས་ལ་འདི་ལྷག་བསྡད་ཀྱི་རེད། དེ་ག་ནང་བཞིན་གྱི་སྤུ་གུ་གི་ཕ་མ་ལ་སྐད་ཆ་གང་བྱུང་མང་བྱུང་ཅིག་བཤད་པ་ཡིན་ན་ཕ་མའི་སེམས་ནང་ལོགས་ལ་འདི་ལྷག་གི་རེད་བ། མཐའ་མའི་སྡོམ་འདི་ག་རེ་ཟེར་ན་སེམས་རེད་བ། བསམ་བློ་འདི་ལ་རག་ལས་ཀྱི་འདུག་བ། ཁྱེད་རང་ཚོ་ཡར་མར་འགྲོ་དུས་ཡིན་ནའི་རེད། ག་རེ་བྱས་པ་ཡིན་ནའི་མི་ཕར་ཕྱོགས་ཅིག་གང་ལྟར་ཕར་ཕྱོགས་སེམས་ཅན་ཅིག་ཡོད་པ་ཡིན་ན། མི་གཅིག་པོ་མ་ཡིན་པའི་གི་སེམས་ཡོད་མཁན་གྱི་སྲོག་ཆགས་ག་འདྲས་ཅིག་ཡིན་པ་ཡིན་ནའི་ཁོ་ལ་ཕོག་ཐུག་འགྲོ་ཡ་ཅིག་ཡོད་པ་རེད་བ། དེ་ཚོ་བསམ་བློ་བཏང་ལས་ཀ་བྱེད་ཐུབ་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་དཀའ་ངལ་དང་དེ་ཚོ་ཚང་མ་ལོ་གདོང་ལེན་ཚོ་བྱེད་ཡ་ཚོ་དཔེར་ན་ཅ་ལེན་ཇི་འདྲ་བོ་ཅིག་འདུག་ཕྱིན་བརྩིས་ཡོང་དུས། གདོང་ལེན་བྱེད་ཡ་དེ་གོ་སྐབས་ལ་བསྒྱུར་ཐུབ་པ་ཡིན་ན་ད་བཟང་ཤོས་དེ་རེད་ད། དཔེར་ན། ང་ཚོ་ད་ལྟ་ཟླ་ཉིན་སྤྱི་ཟླ་5་པའི་ཏ་རིག་27་ལ་ང་ཚོ་དམ་བཅའ་ཕུལ་བ་རེད། དེའི་རྗེས་ལ་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། ཟླ་བ་4་ཞིག་ར། དཀའ་ངལ་རེད་བ་ད། ཡིན་ནའི་འདི་ནད་ཡམས་འགྲོ་བསྡད་ཡོད་རེད། འདིའི་དཀའ་ངལ་འདི་ང་ཚོ་གོ་སྐབས་ལ་བསྒྱུར་ནས། དུས་ཚོད་འདི་ཚད་ལྡན་བྱས་ནས་བེད་སྤྱོད་བཏང་ནས་ཡ་གིའི་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ཁྲིམས་དང་འདི་ཚོའི་སྒང་ལ་ཡང་ག་འདྲ་ག་རེ་ག་རེ་ག་རེ་བཟོ་བཅོས་རྒྱག་དགོས་འདུག་ད་ཕྱི་ལོགས་འགྲོ་ཡའི་གོ་སྐབས་མེད་དུས་འདི་གས་བྱས། ལས་བྱེད་ཚོ་རེ་རེ་རེ་ཐུག་ག་ཕྱིན། ཨ་ནི་བཀའ་ཤག་གི་བསམ་བློ་དང་ལས་བྱེད་ཀྱི་བསམ་བློ་གཉིས་དེ་མཉམ་དུ་མཐུན་མ་ཐུབ་པ་ཡིན་ན་བཀའ་ཤག་གི་སྲིད་བྱུས་ག་ཚོད་ཡག་པོ་ཡོད་པ་ཡིན་ནའི་ཕན་གྱི་ཡོད་མ་རེད། བྱས་ཙང་ལས་བྱེད་ཚོ་ང་ཚོ་སྒལ་ཚིགས་ཡིན་ཟེར་ནས་བོད་པའི་ཁ་དཔེ་ནང་བཤད་བསྡད་ཀྱི་འདུག་བེག་བོན་ཡིན་ཟེར་ནས། ག་སང་ལས་བྱེད་ཀྱིས་ལས་ཀ་ཚད་ལྡན་པ་བྱེད་མ་ཐུབ་པ་ཡིན་ན་ཨ་ནི་དངུལ་ཡོད་པ་ཡིན་ནའི་ཁོ་བེད་སྤྱོད་ཚད་ལྡན་ཞིག་ཡོང་གི་ཡོད་མ་རེད། དེའི་བར་ལ་ལྐོག་ཟ་རུལ་སུངས་ཡོང་སྲིད་ཀྱི་རེད། སྣ་ཚོགས་ཡོང་སྲིད་ཀྱི་རེད་བ། དེ་འདྲས་བྱས་ནས་གང་ལྟར་ཅིག་གདོང་ལེན་ཚོ་གོ་སྐབས་ལ་ག་འདྲས་སེ་བསྒྱུར་དགོས་ཀྱི་ཡོད་མེད་འདི་བསམ་བློ་བཏང་ཐུབ་པ་ཡིན་ན། ད་ལྟ་ད་དེ་ཚོ་སྐད་དཔེ་བཞག་ནས་ང་ཚོ་སྐད་ཆ་བཤད་དགོས་ཤེས་མང་པོ་ཞིག་བཤད་ཡ་ཡོད་རེད། ད་ཡིན་ད་རིང་རྫོགས་ཀྱི་མ་རེད། དེ་ད་ངས་ད་ལས་དེ་འདྲས་འདྲ་བོ་ཞིག་བྱས། དེ་ནས་ད་ལྟ་གཅིག་དེ་འདི་གསུངས་རེད། བོད་རང་བཙན་ཟེར་ཡ་དེ་ཨ་ནི་ང་ཚོ་ཉི་མ་སྒྲིབ་པའི་འོག་ནས་ཤར་ཡོང་ཟེར་ཡ་དེ་འདྲས་བཤད་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་བོད་ལ་ཕར་ཆིབས་བསྒྱུར་གནང་ཐུབ་ཡ་གི་རེ་བ་འདུག་ཞེས་རྒྱབ་ཀྱི་ཡོད་རེད། ད་བོད་རང་བཙན་ཐོབ་ཀྱི་རེད་པས་མ་རེད་པས་ཟེར་ནས་དྲི་བ་འདི་ཡིན་བསམ་བྱུང་། ད་ཐོབ་ཀྱི་རེད་པས་མ་རེད་པས་ཟེར་ནས་ཚིག་ཐག་ཆོད་པོ་ཅིག་རེད་བ། ཐོབ་ཀྱི་རེད་པས་ཟེར་ན་ཐོབ་ཀྱི་རེད་བ། ཐོབ་སྲིད་ཀྱི་རེད་བ། ཐོབ་ཀྱི་མ་རེད་པས་ཟེར་ན་ཐོབ་མ་སྲིད་པས་ཡོང་སྲིད་ཀྱི་རེད་བ། ཁོ་སྲིད་མི་སྲིད་ཟེར་ཡ་དེ་ཁོ་འཇིག་རྟེན་གྱི་ག་རེ་ཟེར་བ། ད་ཁོ་འདི་གི་གཙོ་བོ་དེ་ང་ཚོ་བོད་རང་བཙན་སྐད་ཆ་བཤད་ཀྱི་ཡོད་ནའི་རེད། བོད་རང་དབང་གི་སྐད་ཆ་བཤད་ནས་དབུ་མ་ལམ་ཐོག་ནས་བོད་ལ་ཕར་རང་སྐྱོང་གི་གནས་བབ་ཅིག་ཐོག་ནས་ལོག་གི་ཡིན་པ་ཡིན་ནའི་རེད། སྡོམ་དེ་ང་ཚོ་ནང་པ་སངས་རྒྱས་པ་ཞིག་ཡིན་པའི་ཆ་ནས་བོད་མི་སྤྱི་མཐུན་གྱི་བསོད་ནམས་ལ་རག་ལས་ཀྱི་ཡོད་པ་དེ་ཚང་མས་ཤེས་དགོས་རེད་ད། གཅིག་དེ་རེད། གཉིས་ནས་བོད་ཀྱི་དཀའ་རྙོག་སེལ་དགོས་ཀྱི་ཡོད་ན། བོད་ཀྱི་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་ན། ད་དམག་འདྲ་བོ་བརྒྱབ་བྱས་གནས་ཚུལ་ཅིག་ཆགས་ཀྱི་ཡོད་ན་ནི་གང་ཤེས། སྔོན་མ་སོ་བེད་ཡུ་ནི་ཡན་འཐོར་བ་ནང་བཞིན་བྱས་ནས་རྒྱ་ནག་འཐོར་གྱི་ཡོད་ན་ནི་གོ་སྐབས་མི་འདྲ་ཅིག་ཡོང་གི་རེད། དེ་མ་ཡིན་པའི་གི་ད་ང་ཚོ་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་འཚེ་བ་མེད་པའི་ལྟ་བ་ལ་གཞི་བཅོལ་ནས་ཨ་ནི་རྒྱ་ནག་ལ་ཁེ་ཕན་ཡོད་པ། བོད་ལ་ཁེ་ཕན་ཡོད་པ་རེད་བ། ཨ་ནི་ཅིག་རྒྱུན་གནས་ཐུབ་པ་དེ་འདྲའི་ཅིག་གི་ལམ་ཁ་སྒང་ལ་འགྲོ་དགོས་ཀྱི་ཡོད་ན་ཨ་ནི་ང་ཚོ་རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་མ་གཏོགས་ཅིག་གི་དཀའ་ངལ་བཤད་ཡ་ཡོད་མ་རེད། ཨ་མི་རི་ཀས་ང་ཚོའི་འབྲེལ་བ་ཞུ་གི་ཡོད་རེད། ཁ་སང་ཉེ་ཆར་རང་ཟླ་བ་འདིའི་ནང་ཟླ་བ་འདི་དང་འདིའི་སྔོན་མའི་ནང་ལ་ཡང་ང་ཨ་མི་རི་ཀ་ཕྱིན་པ་རེད། ཁེ་ན་ཌ་ཕྱིན་པ་རེད། དཔོན་རིགས་ཚོ་ཐུག་པ་རེད། དེ་ནས་ཚུར་ཨ་མི་རི་ཀའི་དཔོན་རིགས་ཚུར་རྡ་རམ་ས་ལ་ལ་ཕེབས་པ་རེད། དེ་ཚོ་གྲངས་ཀ་དེ་ང་ཚོ་མུ་མཐུད་ནས་ བསྡད་ཀྱི་རེད་དེ། ཡིན་ནའི་ཨ་མི་རི་ཀའི་གིས་བོད་པའི་གི་ཆེད་དུ་དམག་རྒྱག་གི་རེད་པས་ཟེར་ན། དུས་ནམ་ཡང་རྒྱག་གི་མ་རེད། ཨ་མི་རི་ཀའི་གིས་ག་ཚད་རྒྱ་གར་གྱིས་བོད་པའི་ཆེད་དུ་དམག་རྒྱག་གི་རེད་པས་ཟེར་ན། དུས་ནམ་ཡང་རྒྱག་གི་མ་རེད། དེ་ཁྱེད་རང་ཚོ་ཤེས་དགོས་ཀྱི་རེད། གཅིག་དེ་ང་ཚོ་རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་མ་གཏོགས་ཅིག་གིས་ཞི་བའི་ཐོག་ནས་བྱེད་དགོས་ཀྱི་ཡོད་ན། སྐད་ཆ་བཤད་ནས་མ་གཏོགས་ཅིག་གིས་དཀའ་ངལ་སེལ་ཐུབ་ཡ་མེད་པ་གཅིག་བྱས། གཉིས་ནས་རྒྱལ་སྤྱིའི་གི་ནང་ལ་ཡང་འཛམ་བུ་གླིང་གི་ལུང་པ་ག་འདྲ་ཅིག་ཡིན་པ་ཡིན་ནའི། སོ་སོའི་གི་ཁེ་ཕན་དེ་དང་པོ་བསམ་བློ་བཏང་གི་རེད་མ་གཏོགས་ཅིག་གིས་སོ་སོའི་ཁེ་ཕན་དེ་ཕར་བློས་བཏང་ནས་བོད་ཀྱི་དོན་དག་ལ་ང་ཚོ་འདུག་བྱེད་ཀྱི་ཡིན་ཟེར་ཡ་དེ་ཕལ་ཆེར་ཡོང་མ་སྲིད་པ་ཅིག་རེད། ལྷག་པར་དུ་དེང་སང་གི་འཛམ་བུ་གླིང་འདིའི་ནང་ལོགས་ལ་ཆབ་སྲིད་པ་ག་འདྲ་ཡིན་པ་ཡིན་ནའི་ཡང་བསྐྱར་རྐུབ་བཀྱག་དེ་རག་ཡ་ལ་ཡ་བསམ་བློ་མང་པོ་ཞིག་བཏང་བསྡད་དགོས་ཀྱི་ཡོད་དུས་ཙམ་པ་ལ། འཕྲལ་སེལ་འཕྲལ་སེལ་གྱི་ཁེ་ཕན་དེ་བསམ་བློ་མང་བཏང་ཡ་ཅིག་མ་གཏོགས་ཅིག་གིས་ཕུགས་རྒྱང་རིང་པོའི་གི་རྒྱལ་ཁབ་ལ་ཁེ་ཕན་གྱི་བསམ་བློ་དེ་དཔེ་མི་སྲིད། རྒྱལ་ཁབ་གཅིག་པོ་མ་རེད། འཛམ་བུ་གླིང་ལ་ཁེ་ཕན་གྱི་བསམ་བློ་དེ་དཔེ་མི་སྲིད་དཀོན་པོ་རེད་འདུག་ད་དེང་སང་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཐོག་ནས་ད་མང་པོ་ཅིག་ཨོ་ཙི་ཨོ་ཙི་ཅིག་ཐོན་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་གཞན་པ་འདི་གཉིས་གཉིས་དེ་ངེས་པར་དུ་ཤེས་དགོས་ཀྱི་རེད་ད། ཤེས་དགོས་ཀྱི་རེད་མ་གཏོགས་ཨ་ནི་སྣང་བ་དག་བྱས་རེད་བ། བོད་ཀྱི་གནས་ཚུལ་མ་ཤེས། རྒྱ་ནག་གི་སྟོབས་དང་ཞན་ཆ་ཚོ་མ་ཤེས། ང་རང་ཚོ་བོད་པའི་གི་སྟོབས་དང་ཞན་ཆ་ཚོ་མ་ཤེས། འཛམ་བུ་གླིང་གི་གནས་སྟངས་མ་ཤེས་པ་བྱས་བྱས་ང་ལ་ཅིག་དགོས་ཀྱི་ཡོད་ཟེར་ནས་ཨུ་ཚུགས་བརྒྱབ་བསྡད་ན་འདི་ལ་ལྐུགས་པ་ཨུ་ཚུགས་ཟེར་ལབ་ཀྱི་རེད་བ། ལྐུགས་པ་ཨུ་ཚུགས། བྱས་ཙང་ལྐུགས་པ་ཨུ་ཚུགས་བྱེད་དགོས་ཡ་ཡོད་མ་རེད། ད་སློབ་སྦྱོང་ཡོད་རེད། རིག་པ་ཡོད་རེད། གནས་སྟངས་ལ་དཔག་པའི་གི་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་འཛམ་བུ་གླིང་འདི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ། ད་ལྟ་ང་ཚོ་དེ་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་བ། སྔས་མ་གི་དུས་རབས་དེ་ཚོ་ལ་ཡ་ལོ་100་200་འགོར་འགྱུར་བ་འགྲོ་ཡ་དེ་ཚོ་དེང་སང་ལོ་གཅིག་གི་འགོར་གི་མི་འདུག་བ། ད་ཡུ་ཀེ་རེན་གནས་ཚུལ་དེ་གཅིག་པུ་ལ་ཡུ་ཀེ་རེན་གཅིག་པུ་བལྟས་པ་ཡིན་ན་ཨུ་རུ་སུ་གིས་བཙན་འཛུལ་བྱས་རྗེས་ད་ལྟ་མི་མང་ཚོ་དཀའ་ངལ་ཞེ་པོ་ཅིག་མྱངས་བསྡད་པའི་གནས་སྟངས་ཅིག་རེད། རྒྱལ་ཁབ་ཁོ་རང་དཀའ་ངལ་འཕྲད་བསྡད་པའི་གནས་སྟངས་ཅིག་རེད། ད་འདིའི་གི་ཤུགས་རྐྱེན་དེ་ག་པར་འཕྲད་ཀྱི་འདུག་རེད་བ། ནེ་ཊོ་ལ་ཤུགས་རྐྱེན་ག་འདྲས་འཕྲད་ཀྱི་འདུག་ཨུ་རུ་སུ་རང་གི་མ་འོངས་པར་གནས་བབ་ག་རེ་ཆགས་ས་རེད། དམག་དེ་ཙམ་བཤད་པ་ཡིན་ན། ཨ་ནི་རྒྱ་ནག་གི་འདིའི་ནང་ལོགས་ད་ལྟ་བར་དུ་ག་རེ་འཁྲབ་སོང་། ག་རེ་འཁྲབ་མ་སོང་། རྒྱ་ནག་ག་རེ་འཁྲབ་སྲིད་ཀྱི་རེད། དེ་འདྲའི་གི་གནས་སྟངས་འོག་ནས་འཛམ་བུ་གླིང་གིས་རྒྱ་ནག་ལ་ལྟ་སྟངས་ག་འདྲ་ཅིག་ལྟ་གི་རེད། རེད་བ། ཨ་ནི་དེའི་བར་དེ་ལ་བོད་པ་དང་ང་ཚོ་ཡུ་གུར་དང་དེ་ཚོ་ལ་ཡང་གོ་སྐབས་ག་རེ་ཡོང་ས་རེད། དེའི་གོ་སྐབས་དེ་ང་ཚོ་དམ་འཛིན་བྱེད་ཐུབ་ཡ། གོ་སྐབས་ཅིག་བྱུང་བའི་སྐབས་ལ་ཨ་ནི་ང་ཚོ་དེ་ཆུད་ཟོས་སུ་མ་འགྲོ་ཡ་ཅིག་བྱེད་དགོས་ཡ་དེ་ད་གལ་ཆེན་པོ་རེད། དེ་ཡིན་དུས་ཉིན་རེ་ཉིན་རེ་གི་འཛམ་བུ་གླིང་ནང་ལོགས་གནས་ཚུལ་ག་རེ་བྱུང་གི་ཡོད་པ་དེ་ང་ཚོ་ཧ་གོ་དགོས་པ་རེད། ཤེས་དགོས་ཀྱི་ཡོད་རེད། ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་བོད་ནང་ལོགས་གནས་སྟངས་དེ་ཞིབ་ཚགས་པོ་ལྟ་དགོས་ཀྱི་ཡོད་རེད། བཀའ་ཤག་སྐབས་16པའི་གི་ད་ལྟ་དེ་ད་བདེ་སྲུང་བཀའ་བློན་གསར་པ་སླེབས་བསྡད་ཡོད་རེད། བོད་ནང་ལོགས་གནད་དོན་ཞིབ་འཇུག་བྱས་ང་ཚོ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། བོད་ནང་ཡར་རྒྱས་ཕྱིན་ཡོད་ན་ཡར་རྒྱས་ཕྱིན་ཤག་ཟེར་ངོས་འཛིན་བྱེད་འོས་རེད་བ། མ་འགྲིག་པ་དེ་འདི་འགྲིག་མི་འདུག་ཟེར་ནས་ང་ཚོ་བཤད་ཐུབ་དགོས་ཀྱི་རེད་མ་གཏོགས་ཅིག་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་དང་མ་མཐུན་པ་ཅིག་ང་ཚོ་འཛམ་བུ་གླིང་ལ་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན། ཨ་ནི་རྗེས་ལ་འཛམ་བུ་གླིང་ང་ཚོ་ཡིད་ཆེས་བྱེད་ཀྱི་མ་རེད་བ། སྐྱག་རྫུན་བཤད་ཀྱི་འདུག་ཟེར་ལབ་ཀྱི་རེད་བ། དམར་ཤོག་གིས་སྐྱག་རྫུན་རྐྱང་རྐྱང་བཤད་བསྡད་ཡོད་རེད་བ། ད་ལྟ་བར་དུ། དམར་ཤོག་གི་བསམ་བློ་ཁོ་རང་གནས་ཚུལ་དངོས་ཡོད་མ་ཡིན་པ་ཅིག་ཐེངས་100་ལབ་བཞག་པ་ཡིན་ན་བདེན་པ་ཆགས་འགྲོ་གི་རེད་ཟེར་ཡ་བསམ་བློ་འདིའི་འོག་ནས་བྱེད་བསྡད་ཀྱི་ཡོད་རེད། ད་དེང་སང་དུས་ཚོད་ནང་འགྲོ་ཡ་ཡོད་མ་རེད་བ། མགོ་སྐོར་བཏང་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་མགོ་སྐོར་བཏང་ཡ་གི་ཆེད་དུ་ད་དུང་འདྲ་མི་འདྲ་བཤད་བསྡད་ཀྱི་ཡོད་རེད། ལྷག་པར་དུ་རྒྱ་ནག་མི་མང་མགོ་སྐོར་བཏང་ཡ་ལ་རྒྱ་ནག་གཞུང་གི་ཐབས་ཇུས་ཆ་ཚང་ཅིག་ཡོད་རེད་ད། ང་ཚོ་དེ་ལ་ཕེ་སི་བུག་ཨིན་ཊར་ནེཊ་ཅིག་མང་པོ་ཞེ་པོ་ཅིག་ངོ་དེབ་དང་ཆ་ཚང་ལོག་ལྟ་ཡ་ཡོད་རེད་བ། རྒྱ་ནག་ལ་ལྟ་ཡ་ཡོད་མ་རེད་ད། ད་འདིའི་སྒང་ལ་རྒྱ་གར་དང་རྒྱ་ནག་གི་ས་མཚམས་ཀྱི་རྙོག་དྲ་དེ་རེད། ཨ་མི་རི་ཀ་དང་རྒྱ་ནག་གི་ཚོང་འབྲེལ་གྱི་རྙོག་དྲ་དེ་གི་ཝི་ཅེཊ་དང་དེ་ཚོ་མེད་པ་བཟོས་དུས་ད་བོད་དང་བོད་མི་ཕྱི་ལོགས་བསྡད་མཁན་ཚོའི་འབྲེལ་བ་བྱེད་ཡ་ཚོས་བཀག་སྡོམ་བྱས་ཡོང་དུས་ཚང་མ་དེ་ཚོ་ལ་གནོད་སྐྱོན་འགྲོ་གི་འདུག་བ། བྱས་ཙང་ང་ཚོ་གདོང་ལེན་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་དེ་ཚོ་ཕྲན་ཁ་དེ་ང་ཚོ་འདི་བྱེད་དགོས། ད་གང་ལྟར་ཐོབ་སྲིད་ཀྱི་རེད་པས་ཟེར་ན་ཐོབ་སྲིད་པ་རེད། དེ་ལབ་པ་རེད། ཡིན་ནའི་འདི་ཐོབ་པ་ཟེར་ཙམ་པ་ལ་ཁོ་ད་ག་སེ་འདུག་ཟེར་ནས་གནམ་ནས་མར་བབས་ཡོང་མ་རེད་ད། འདི་དཀའ་ལས་རྒྱག་མཁན་ཞིག་དགོས་རེད་མ་གཏོགས་ཅིག་རེད་བ། སྐབས་གཅིག་ལ་ང་ཚོ་བོད་དོན་རྒྱབ་སྐྱོར་བྱེད་མཁན་དཔེ་ཤུགས་ཆེན་པོ་ཡོད་རེད། ལྷག་པར་དུ་ལྷ་ས་ལ་ཡ་87 88ལོ་དེ་བ་ད་ལྟ་9་13ཟེར་ཡ་དེ་87གྱི་སྤྱི་ཟླ་9པ་10པ། ཨ་ནི་88ཀྱི་སྤྱི་ཟླ་3པའི་ནང་ལོགས་ལ་ཡ་ལས་འགུལ་སྤེལ་བཞག་པ་དེ་ཚོའི་སྐབས་དེ་ལ་ཨ་ནི་བོད་ནང་ལོགས་ལ་མི་ཕྱི་རྒྱལ་མི་ཏོག་ཙམ་ཡོད་པ་བྱས། དེང་སང་ང་ཚོ་བོད་པ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་སྐབས་དེ་དུས་ཙམ་པ་ལྷ་ས་ལ་ཡོད་བསྡད་པའི་གི་བོད་དེ་གའི་ཕྱི་རྒྱལ་གྱི་མི་རིགས་ཚོ་གཅིག་ཞིག་ད་མེ་མདའ་ཞིག་ད་འཁྱེར་བྱས་འདུག་བྱས་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ཤུགས་ཆེན་པོ་ཞེ་པོ་ཆགས། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་ཡ་དང་འབུལ་བཞེས་གནང་ཡ་དང་དེ་འདྲ་བྱས་ད་བོད་པའི་གནད་དོན་དེ་མཐོ་པོ་ཞེ་པོ་ཆགས་ནས་ཕལ་ཆེར་90་གོ་གྲངས་ནང་ལོགས་ལ་ཡ་དངོས་གནས་དྲང་གནས་བོད་ཀྱི་གནད་དོན་དེ་ཚད་མཐོ་པོ་ཞེ་པོ་ཅིག་སྒང་ལ་སླེབས་པ་རེད། དེ་དུས་གློག་བརྙན་འཁྲབ་མཁན་ཡིན་ནའི་རེད། ད་ཤེས་ཡོན་པ་ཡིན་ནའི་རེད། མང་པོ་ཞེ་པོ་ཅིག་གིས་བོད་དོན་སྒང་ལ་ཡང་རྒྱབ་སྐྱོར་བྱས་ཡོང་། ད་ངས་ད་གིན་ཞུ་ཡ་གཅིག་དེ་རེད། ད་ལྟ་བར་དུ་ རྒྱལ་བ་རིན་པོ་ཆེའི་སྐུ་རྐྱང་གིས་འདས་པའི་ལོ་60་རིང་ལ་ཡང་བོད་ཀྱི་དར་ཆ་དེ་རྒྱལ་བ་རིན་པོ་ཆེ་གིས་གཟིམས་གནང་བ་རེད་ད། ད་སྐུ་མདུན་དགུང་ལོ་ཡར་བགྲེས་འགྲོ་གི་འདུག་དགུང་ལོ་96་97་ཆགས་ཡོང་། ད་ལྟ་སྐུ་གཟུགས་ཡག་ཐག་ཆོད་ལོ་10་15་ད་ཞུ་ཡས་ལ་ཐེ་ཚོམ་མེད་པ་འདི་ཡིད་ཆེས་གནང་གི་འདུག་སྟེ། ཨེ་ནས་ད་རྒྱལ་བ་རིན་པོ་ཆེའི་སྐུ་རྐྱང་གཅིག་གི་མཛད་པ་འཕྲིན་ལས་འདི་ད་ང་ཚོ་བོད་མི་ལྷག་མ་ཚང་མ་ལོ་དཀའ་ལས་རྒྱག་དགོས་རེད་མ་གཏོགས་ང་གཅིག་པོ་གཅིག་གི་འཇོན་ཡ་གང་ཡང་ཡོད་མ་རེད། ད་སྲིད་སྐྱོང་རེད་ཟེར་སྟབས་ནས། རེད་བ། འཛམ་བུ་གླིང་ག་པར་ཕྱིན་པ་ཡིན་ནའི་ང་ཚོ་དང་པོ་ག་དུས་ཡིན་ནའི་འགོ་ཁྲིད་ག་འདྲས་ཐུབ་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་སྐོར་ལ་རེད། ད་ལྟ་བར་དུ་ང་ཚོ་རོགས་པ་བྱས་བསྡད་མཁན་མང་པོ་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་མྱོང་ངས། སྐུ་མདུན་ཐེངས་མ་གཅིག་མཇལ་ཚར་དུས་ཙམ་པ་བསམ་བློ་འཁྱེར་སྟངས་ཁོ་རང་མ་འདྲ་བ། བོད་པ་ལ་ཤ་ཚ་བྱེད་སྟངས་ཁོ་རང་མ་འདྲ་བ། འོ་འདུག་བྱས་ནས་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་རེ་བ་ག་རེ་ཡིན་ནའི་བྱེད་ཆོག་གི་རེད། ཨ་ནི་ང་རང་ཚོ་དེ་ནང་ལོགས་སྤྱི་ཚོགས་ནང་རང་བཙན་དང་དབུ་མ་ཟེར་ཡག་གི་རྩོད་པ་དེ་ད་ཞེ་དྲག་རྒྱབ་ཆོག་ཡོད་མ་རེད། ཕར་ཚུར་གཅིག་གཅིག་འགྱུར་བ་བཏང་ཐུབ་དགོས་ཀྱི་ཡོད་ན་ད་ལྟ་བར་དུ་བཏང་ཐུབ་ཚར་དགོས་ཀྱི་རེད། རེད་བ། གང་ལྟར་དབུ་མ་འདི་རྒྱལ་བ་རིན་པོ་ཆེ་གིས་གྲོས་འགོ་བཏོན་གནང་བ་རེད། མི་མང་མང་ང་ཅིག་གི་བསམ་ཚུལ་གྱི་ཐོག་ནས་རྒྱབ་སྐྱོར་ཡོད་པ་སོང་ཙང་ཨ་ནི་མང་མོས་འོས་བསྡུ་བྱེད་དགོས་མ་ཐུབ་པ་རེད། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་ཤིག་རེད། དེ་ཡིན་དུས་ཙམ་པ་ལ་ཁོ་གཞུང་གིས་གཏན་འབེབས་བྱས་བཞག་པའི་གི་སྲིད་བྱུས་ཤིག་ཡིན་དུས་དེ་ཡང་མགོ་ཚོས་དགོས་ཡ་དེ་གལ་ཆེན་པོ་རེད། མི་མང་མང་ཆེ་ཞིག་ད་ག་རང་སྒང་ལ་ཤར་བསྐྱོད་བྱེད་འགྲོ་གི་ཡོད་རེད། ད་སོ་སོའི་གི་བོད་ལ་ཡང་རང་བཙན་དགོས་ཀྱི་འདུག་ཟེར་ཡག་གི་བསམ་བློ་ཅིག་ཡོད་པ་ཡིན་ནའི་འདི་གཞི་ལ་བཞག་ནས་ཨ་ནི་ཅིག་ཕར་འགྲེལ་བཤད་རྒྱབ་པའི་སྐབས་ལ་ཡིན་ནའི་ཕྱིའི་མི་ལ་འགྲེལ་བཤད་རྒྱབ་དུས་དང་པོ་དབུ་མ་དེ་འགྲེལ་བཤད་ཞིག་རྒྱབ། དབུ་མ་གང་ཡིན་མེད། རེད་བ། འདིའི་དགོས་པ་དམིགས་ཡུལ་མཇུག་འབྲས་ག་འདྲ་ཅིག་རེ་བ་རྒྱག་གི་ཡོད་མེད་དེ་ཚོ་འགྲེལ་བཤད་རྒྱབ། སོ་སོ་སྒེར་གྱི་ངོས་ནས་ང་བོད་རང་བཙན་བོད་ལ་རང་བཙན་འདོད་ཀྱི་ཡོད་ཟེར་ནས་བཤད་པ་ཡིན་ནའི་ངས་འགལ་ཟླ་གང་ཡང་ཡོད་མ་རེད་ཟེར་ལབ་ཀྱི་ཡོད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་འགལ་ཟླ་དེ་དགོས་ཡ་མི་འདུག་བ། འོ་འདུག་སེ་རེད། ད་དེ་ནས་སློབ་སྦྱོང་ལ་བརྩོན་འགྲུས་ག་འདྲ་བྱས་ཡིན་ཟེར་ཡ་དེ། ད་དེ་དུས་ང་རང་ཆུང་ཆུང་སྒང་དྲན་བསྡད་ཡ་དེ། ཡི་གེ་སྦྱང་ཡ་ཚོ་མང་ཆེ་བ་ཅིག་དེ་དུས་ཆར་པ་འདྲ་བོ་དེ་འདྲ་རྒྱབ་བྱེད་དུས་ཙམ་པ་ལ་ཨ་ནི་སྒེའུ་ཁུང་འཁྲིས་ལ་ཆར་པ་ཐིགས་པ་བརྒྱབ་བྱས་ཨ་ནི་དེབ་ཀློག་ཡ་དེ་འདྲ་དགའ་བོ་ཞེ་པོ་ཅིག་ཡོད། གཙོ་བོ་འདི་རེད་ཤག་ད། དེབ་གང་མང་མང་ཀློག་དགོས་འདུག་རེད་བ། དེབ་གང་མང་མང་ཀློག་པ་ཡིན་ན། ཁེ་བཟང་གཅིག་ག་རེ་ཡོད་ཟེར་ན་གཅིག་ནས་གནས་ཚུལ་མགོ་ཚོས་ཀྱི་འདུག་གཉིས་ནས་ཚིག་ཕྱུག་རུ་འགྲོ་གི་འདུག་ག་རེ་ཟེར་ན་ང་ཚོ་འདྲ་བོ་སྔས་མ་ད་ཁྱོད་ཚོ་དེང་སང་རྦད་གནས་སྟངས་ཡག་ག་ཡོད་རེད། ང་ཚོའི་སྐབས་ལ་འཛིན་གྲྭ་11་12་ཡིན་དུས་ཙམ་པ་ལ་མི་གཞན་པ་ཅིག་ལ་ཡ་ཨིན་ཇི་ཚད་དང་ལྡན་པ་ཅིག་ད་བཤད་ཐུབ་ཡ་ཁག་པོ་རེད་བ། མཐོ་སློབ་ལ་ཕྱིན་ནས་གཞི་ནས་ཨིན་ཇི་ཏོག་ཙམ་ཏོག་ཙམ་ཡར་རྒྱས་འདྲ་བོ་ཕྱིན། ད་མི་རིགས་གཞན་པ་མཉམ་དུ་སྐད་ཆ་བཤད་དགོས་ཀྱི་ཡོད་དུས་ཙམ་པ་ལ་ཨིན་ཇི་ཡར་རྒྱས་ཕྱིན་བཞག་པ་རེད་མ་གཏོགས་ཅིག་གིས་ཞེ་པོ་དེ་འདྲའི་ང་ཚོ་ཡང་ན་བོད་ཡིག་ཡིན་པ་ཡིན་ནའི་བོད་ཡིག་ཚད་དང་ལྡན་པ་ཞེ་པོ་གང་ཡང་མེད་པ། རེད་བ། ང་ཨང་ཀི་དང་པོ་ད་རེད། 1985་ལོར་འཛིན་གྲྭ་12་སློབ་གྲྭ་ཚང་མ་ནང་ལ་ང་ཨང་ཀི་དང་པོ་རེད་དེ། ང་ཨང་ཀི་དང་པོ་ལ་དེ་དུས་བརྒྱ་ཆ་69་དང་ཚ་ཚ་མ་གཏོགས་ཡོད་མ་རེད། ད་དེང་སང་ཕྲུ་གུ་བརྒྱ་ཆ་90་100་མ་ཟིན་ཙམ་དེ་ནས་ལེན་ཡོང་གི་འདུག་ཁོ་དེ་དུས་ཀྱི་གནས་སྟངས་ལ་དཔག་པའི་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ང་ཚོ་སློབ་སྦྱོང་གཅིག་པུ་མ་ཡིན་པ་བྱས་བྱས། ངས་ལབ་གི་ཡོད། དཔེར་ན་ང་ཟ་ཁང་མ་ཌྲ་སི་ལ་ཡ་ངས་མཐོ་སློབ་འགྲོ་གི་འགྲོ་གི་དགོང་དག་མཚན་ཆུ་ཚོད་7་པ་ནས་11་བར་དུ་ཟ་ཁང་ལས་ཀ་བྱེད་དགོས་རེད། འདིའི་སྒང་ལ་ང་ཚོ་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་དྲུང་ཆེ་བྱེད་ཀྱི་ཡོད་རེད། Nigerian Tibet Friendship Association གི་དྲུང་ཆེ་བྱེད་ཀྱི་ཡོད་རེད། ལས་འགན་མང་པོ་བྱས་བསྡད་ཡོད་རེད། ཡིན་ནའི་མཐའ་མ་ངས་ཕ་གིའི་ཨི་ཀོ་ནོ་མིག་སི་སྦྱངས་བཞག་རྒྱུ་འདི་དང་ཟ་ཁང་གཉིས་འདི་བསྡོམས་ཡོང་དུས་ཙམ་པ་ལ་ངའི་མི་ཚེ་འདི་ལས་ཀ་དང་པོ་ཟ་ཁང་ནས་འགོ་བཙུགས་པ་རེད། ག་ས་ལག་ཤེས་ཅིག་ཤེས་པ་རེད་བ། འདིའི་སྒང་ལ་ཨ་ནི་ཀླད་པ་དེ་བེད་སྤྱོད་བཏང་བྱེད་དུས་ཙམ་པ་ལ་ཁོ་ག་རེ་ཡིན་པ་ཡིན་ནའི་རིག་པའི་གནས་ག་འདྲ་འདྲ་ཅིག་ཡིན་ནའི་རེད། སྒྱུ་རྩལ་ག་འདྲ་ཅིག་ཡིན་པ་ཡིན་ནའི་རེད། ག་ཚོད་མང་ཤེས་པ་ཡིན་ནའི་དེ་ག་ཞིག་གི་ཕན་ཐོགས་ཡོད་པ་དེ་ཁོ་ཤེས་མི་དགོས་པ་ཡིན་དུས་ཙམ་པ། དཔེར་ན་ཁང་པ་ཞིག་བརྒྱབ་བསྡད་ཀྱི་ཡོད་པ་ཡིན་ནའི་དེ་ལ་ལྟ་བསྡད་ཀྱི་ཡོད། དུས་ཚོད་ཡོད་པ་ཡིན་ན། ཁོང་ཚོས་རྡོ་ཚོ་ག་འདྲས་རྒྱག་གི་འདུག་རྡོ་ཚོ་ག་འདྲས་སིལ་གི་འདུག་ཟུར་ཚོ་ག་འདྲས་སྟོན་གི་འདུག་དེ་ད་སོ་སོ་ཁང་པ་ཞིག་བདག་དགོས་ཀྱི་ཡོད་ནའི་རེད། བོད་མིའི་སྒྲིག་འཛུགས་ཀྱི་ཁང་པ་ཞིག་བདག་དགོས་ཀྱི་ཡོད་ནའི་རེད། ཁང་པའི་བཟོ་ལྟ་སྟོན་སྟངས་དེ་ཚོ་ཚང་མ་ལོ་ཤེས་ཀྱི་འདུག་བ། ཁང་པ་གཅིག་ཚད་དང་ལྡན་པ་ཞིག་བརྒྱབ་པ། ད་ལྟ་ངས་མ་གིའི་ཞིང་ཁར་ཁང་པ་ཞིག་བརྒྱབ་བཞག་ཡོད་རེད། ད་འོས་བསྡུ་བྱས་པའི་སྐབས་དེ་ངས་མི་མང་ལ་གཏམ་བཤད་བྱེད་ཀྱི་བྱེད་ཀྱི་མ་གི་ལ་ཀུ་ལི་རྒྱུག་གི་རྒྱུག་གི་བྱས་བྱས་ལག་པ་ཚོ་ཆུ་སྒང་ཐོན། དེ་བ་ལས་རྨ་འདྲ་བོ་བཟོས། ལོ་30་ལས་ཀ་བྱས་མ་རག་པ་དེ་ངས་ཟླ་བ་གསུམ་བཞི་ཞིག་ལས་ཀ་བྱས་པ་རེད་མ་གི་ལ། དེ་བྱས་ཙང་ཁང་པ་གཅིག་འཆར་གཞི་སྒྲིག་དུས་ནས་ཕྱིར་འདུག་བསམ་བཏང་ཡོད་ན། ལས་གཞི་གཅིག་སྒང་ལ་ཡང་ཆ་ཚང་གཅིག་པ་གཅིག་རྐྱང་རེད། འཆར་གཞི་སྒྲིག་སྟངས་རེད་བ། ལག་བསྟར་བྱེད་སྟངས་ཚོ་གཅིག་པ་གཅིག་རྐྱང་རེད། འདི་གི་ཐིའོ་རི་གཅིག་གཞན་པ་ཚང་མ་ལ་ཨབ་ལའི་བྱེད་ཐུབ་པ་ཡིན་ན། གཅིག་གྱུར་གྱི་ག་རེ་ཟེར་རེད། གོ་བ་ལེན་ཐུབ་པ་དང་བེད་སྤྱོད་གཏོང་ཐུབ་པ་བྱུང་བ་ཡིན་ན། དེ་ཤེས་ཀྱི་རེད། དེ་ཡིན་དུས་སློབ་སྦྱོང་ཟེར་དུས་ཙམ་པ་ལ་ཁོ་ཡིན་གཅིག་མིན་གཅིག་དེབ་གཅིག་པོ་ཀློག་པའི་སྐད་ཆ་མ་རེད་ཡང་། ཕར་ཚུར་འགྲོ་དུས་ཙམ་པ་ལ་མིག་གདངས། ཨམ་ཅོག་ཉན་བྱས་འགྲོ་བ་ཡིན་ན་ཚང་མ་སློབ་སྦྱོང་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་དུས་ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཕར་ཚུར་འགྲོ་དུས་དཔེར་ན་ཁ་སང་ཨ་རི་དེ་བར་འགྲོ་དུས་ཙམ་པ་ལ་རེད། ཁེ་ན་ཌ་དེ་བར་འགྲོ་དུས་ཙམ་པ་ལ་ཐེངས་གཅིག་ཁེ་ན་ཌ་གི་ཉམས་ཞིབ་ཀྱི་འགྲོ་ལུགས་དེ་ང་ཚོས་མ་ཤེས་པ་རེད། ལམ་སང་བསམ་བཏང་སྐར་མ་10་15་ཞིག་ནང་ཤེས་སོང་ཨ། ཨ་ནི་དེ་ལ་དཔག་པའི་གི་ལན་རྒྱག་འགོ་བཙུགས་ནས་སྦྱང་གིན་སྦྱང་གིན་ཨ་ནི་ང་རང་ཤེས་ཀྱི་ངའི་མཉམ་དུ་ལས་བྱེད་ཚོ་གིས་ཁོང་ཚོ་ལ་བསླབ་ཀྱི་བསླབ་ཀྱི་བྱས་བྱས་རེད་བ། ང་ཚོ་གཞོན་པ་ཚོ་ཁ་ནས་ལབ་ཡ་ལ་མང་པོ་ཞེ་པོ་ཅིག་གཞོན་སྐྱེས་དེ་གས་དེ་ང་ཚོ་འདི་བྱེད་དགོས་ཀྱི་འདུག་ག་རེ་ཟེར་དགོས་རེད། ཨེམ་པ་ཝར་བྱེད་དགོས་ཀྱི་འདུག་ནུས་པ་ལྡན་པ་བཟོ་དགོས་ཀྱི་འདུག་ནུས་པ་ལྡན་པ་བཟོ་ལབ་དུས་ཙམ་པ་ཁ་ལག་སྤྲད་བྱས་ནུས་པ་ལྡན་པ་ཟེར་ནས་རྒྱགས་པ་བཟོས་སྟོབས་ཆེན་པོ་བཟོས་ལབ་དགོས་པ་མ་རེད་བ། བསམ་བློ་བཏང་ཡ་དང་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཨ་ནི་ཉམས་མྱོང་ཚད་དང་ལྡན་པ་བྱུང་བ་ཡིན་ན་འདི་ཕན་གྱི་ཡོད། དེ་ཡིན་དུས་ཙམ་པ་ད་རིང་དེ་དཔེར་ན་ང་མཉམ་དུ་དེ་ད་རིང་གཞིས་ཆགས་མ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ཡོང་གི་ཡོད་དུས་ང་ཚོ་དེའི་ནང་ལོགས་ལ་ཡང་ཅིག་ལས་ཀ་མང་ང་ཅིག་ཨ་ནི་འདི་དང་འབྲེལ་བ་ཆགས་ཀྱི་ཡོད་རེད། ག་ཚོད་རེད། ལས་ཀ་མང་པོ་ཅིག་སོ་ནམ་གཞིས་ཆགས་དང་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་ལ་ད་རིང་ང་ཚོ་དེ་སྐྱེ་ལྡན་སོ་ནམ་གྱི་ཕ་གིའི་ལས་ཀ་བྱས་དེ་ལས་ཏོག་ཙམ་དོ་སྣང་ཤུགས་ཆེ་ཞིག་ལྟ་དགོས་ཀྱི་ཡོད། ག་ཚོད་ང་ཚོ་མིས་དངུལ་སྤྲད་ཀྱི་འདུག་ལབ་བྱས་གང་བྱུང་མང་བྱུང་བེད་སྤྱོད་བཏང་བཞག་འགྲིག་གི་མ་རེད་བ། མིས་དངུལ་སྤྲད་ཁྱེད་རང་ཚོ་ད་ལྟ་དེ་སློབ་གྲྭ་འགྲོ་བསྡད་ཡ་ཚོའི་ཚང་མ་ལོག་ཕྱི་རྒྱལ་གྱི་རོགས་དངུལ་སླེབས་བསྡད་ཀྱི་ཡོད་རེད་ད། ང་ཚང་མ་ལོག་སློང་རྒྱབ་བསྡད་དེ་ཡོད། ཡིན་ནའི་ངས་རྩེད་མོ་དང་མཉམ་དུ་ལབ་གི་ཡོད། སྔོན་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་དེ་བ་ལ་སེ་ར་དེ་བ་ལ་འགྲོ་དུས་ཨ་ནི་སེ་རའི་གི་ཁ་ལག་ལྷག་མ་ཚོ་ཁྱི་ཚོ་ལ་ཞེ་པོ་སྤྲད་ཀྱི་རེད་བ། ཨ་ནི་དུས་ཚོད་གཅིག་ཤར་ཡོང་ཙང་ཁྱི་ཚང་མ་སྔོ་རྒྱབ་བསྡད་དེ་ཡོད། ད་ང་ཚོ་བོད་པ་ཚོ་གིས་ཟ་བསྡད་ཡོད་རེད་ད། ཕྱི་རྒྱལ་དངུལ་ཟ་བསྡད་ཡོད་རེད། རེད་བ། ད་ངས་བརྙན་བཀོད་ནས་ལབ་གི་ཡོད། མ་ཎི་འདྲ་བོ་བགྲང་བསྔོ་བ་སྨོན་ལམ་འདྲ་བོ་བྱེད་ཤེས་ཀྱི་ཡོད་པས་སོང་ཙང་བསྔོ་མ་རྒྱབ་མ་རྒྱབ་ལྷག་བསྡད་ཡོད་རེད་ཟེར་ལབ་དགོས་ང་ཚོ། ད་བསྔོ་རྒྱབ་དགོས་ཀྱི་མེད་ན། དངུལ་དེ་ཚད་ལྡན་བེད་སྤྱོད་བཏང་དགོས་པ། ཁྱེད་རང་ཚོ་དེ་སློབ་སྦྱོང་བྱེད་ཡ་དེ་སློབ་སྦྱོང་ཚད་ལྡན་ཅིག་བྱས་པ་ཡིན་ན་ཕ་ནས་དངུལ་བཏང་མཁན་ཚོ་ཡིན་པ་ཡིན་ནའི་རེད། འདི་སྒྲིག་འཛུགས་བོད་ཕྲུག་ཁྱིམ་སྡེ་ཡིན་པ་ཡིན་ནའི་རེད། ཨ་ནི་བེད་སྤྱོད་བཏང་པའི་གི་དངུལ་བཏང་པའི་གི་ཕན་ཐོགས་དེ་ཡོང་གི་ཡོད་རེད་བ། ཕན་ཡོན་དེ་ཡོང་གི་ཡོད་རེད། ཁྱེད་རང་ཚོ་ལ་ཡིན་ནའི་བསྔོ་རྒྱབ་མ་དགོས་ཆགས་ཀྱི་རེད་བ། ང་ཚོ་ཡིན་ནའི་སོ་སོའི་གླ་ཆ་ང་ཡི་ད་ལྟ་40000་ཞིག་གླ་ཆ་ལེན་བསྡད་ཀྱི་ཡོད་རེད། དེ་ཚོ་ཕྲན་ཁ་དེ་ཕྱི་རྒྱལ་རོགས་དངུལ་ནས་ཡོང་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་པ་རང་གི་པེ་ཤ་ཡར་བསྡུས་བྱས་འགྲོ་སོང་བཏང་ཡ་དེ་སྒོར་མོ་100་ལོ་གཅིག་ལ་འགྲོ་སོང་བཏང་གི་ཡོད་པ་ཡིན་ན་སྒོར་མོ་9་མན་ཞིག་ང་ཚོ་བོད་པ་རང་གི་བསྡུ་གི་ཡོད་རེད། ད་དུང་སྒོར་མོ་91་ལྷག་ཅིག་ད་དུང་ང་ཚོ་སློང་རྒྱག་ག་འགྲོ་བསྡད་དགོས་ཀྱི་རེད། དེ་ཡིན་དུས་ཁྱེད་རང་ཚོ་སློབ་སྦྱོང་བྱེད་ཡག་གི་མཐུན་རྐྱེན་འདི་ཚོགས་ཁང་ཐང་དེ་གས་ཚང་མ་ལོ་མིས་རོགས་པ་བྱས་བྱས་ཡོང་བཞག་ཡོད་དུས་ཙམ་པ་ལ་མིའི་དངུལ་རེད་ཟེར་ནས་ང་ཚོ་བེད་སྤྱོད་ལོག་པ་བཏང་ཡ་དང་ཆུད་ཟོས་སུ་བཏང་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་དགོས། དེ་ཡིན་ན་ང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ན་འཆར་གཞི་ལྡན་པ་བྱས་ནས་བྱེད་དགོས་ཀྱི་ཡོད་དུས། ད་རིང་དེ་ཚེ་རྡོ་རྗེ་ལགས་དེ་ཕེབས་བསྡད་ཡོད། ཚེ་རྡོ་རྗེ་ལགས་ང་ཚོ་ད་ད་ལྟ་དཔལ་འབྱོར་ནས་ཕར་ནང་སྲིད་གནས་སྤོས་བཏང་ད་ནང་སྲིད་ཕལ་ཆེར་འགྲོ་རྒྱུ་ཡིན་གྱི་རེད་ཅིག་བྱས་ན། འོ་འདུག་བྱས་བྱས་ཁོ་རང་མཉམ་དུ་ད་ལྟ་ངག་དབང་ཆོས་ལྡན་ལགས་ཕེབས་བསྡད་ཡོད། ཁོ་གཉིས་གཉིས་ནང་སྲིད་ནས་ད་རིང་ང་ཚོ་སོ་ནམ་དང་འབྲེལ་བ་ཡོད་པའི་ལས་གཞི་ག་རེ་ག་རེ་བྱེད་ཡ་འདུག་དེ་གས་ཆ་ཚང་ཅིག་ད་རིང་ང་མཉམ་དུ་འགྲོ་བའི་སྐབས་ལ་ཨ་ནི་དེའི་སྔོན་ནས་སོ་སོ་རྒྱུས་ཡོད་པའི་གནས་སྟངས་ཤིག་ད་རིང་ང་ཚོ་མཉམ་དུ་ཕྱིན་པའི་སྐབས་དེ་ཨ་ནི་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་བསམ་བློ་ཅིག་བཏང་དགོས་ཀྱི་རེད། ཨ་ནི་དེ་ནང་བཞིན་འཇིགས་མེད་འཕྲིན་ལས་ལགས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་འདུག་ཕྱིན་ཁྲིད་ཡོད། ཁོ་རང་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ད་ལྟ་ཨ་མི་རི་ཀའི་གི་རོགས་དངུལ་འདི་གའི་ཚང་མ་ལོ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཟེར་ཡ་འདི་གི་དཔལ་འབྱོར་ལས་ཁུངས་འོག་ལ་དེབ་སྐྱེལ་བྱས་བཞག་པའི་གི་དེའི་ནང་ནས་ཡོང་གི་ད་འཆར་གཞི་བཟོ་ཡ་དང་ཅིག་རྟོག་ཞིབ་བྱེད་ཡ་དང་རྩིས་བཟོ་ཡ་དང་སྙན་ཐོ་བཟོ་ཡ་དེ་གའི་ཚང་མ་ལོ་ཁོང་ཚོའི་ཚན་པ་དེ་གི་བྱེད་དགོས་པ་རེད། དེ་བྱེད་དགོས་ཡོད་དུས་ལས་བྱེད་སོ་སོ་སོའི་གི་འགན་འཁྱེར་ས་གི་ས་ཆ་དེ་སོ་སོས་མཐོང་མ་མྱོང་ན། ཨ་ནི་མ་འོངས་པ་འདི་ལ་ལས་དོན་ག་འདྲས་སྒྲུབ་དགོས་ཡོད་མེད་དེ་ག་འདྲས་ཧ་གོ་གི་རེད། ས་གནས་ནས་མི་གང་ལབ་ལབ་སུ་རེད་ད་གང་ལབ་པ་ཡིན་ནའི་ད་ག་རང་ཡིན་ཤག་བྱས་བྱས་འགྲོ་ཡ་རེད་མ་གཏོགས་ཅིག་གིས་ཨ་ནི་དེ་ལ་ཡ་འགྱུར་བ་བཏང་ཐུབ་ཡ་ཁག་པོ་རེད་འདུག་བསམ་ཚུལ་ཡག་ག་ཅིག་ད་ལྟ་འགྲོ་སོང་ཏོག་ཙམ་འགྲོ་གི་རེད། ལམ་གྲོན་དང་ཟུར་ཕོགས་ཏོག་ཙམ་འགྲོ་གི་རེད་དེ། མ་འོངས་པ་འཆར་གཞི་སྡུག་ཅག་ཅིག་བཀག་ཐུབ་པ་ཡིན་ནའི་ཕན་ཐོགས་ཅིག་ཡོད་རེད། ཁྱོད་ཚོ་ག་རེ་འདི་པར་ད་མྱ་ངན་བྱེད་ཀྱི་ཡོད་མ་རེད་བ། གུ་གུ་འགྲོ་ཞུ་ཕྱིན་བསྡད་བཞག་ཁོང་ཚོ། རེད་བ། ད་འཆར་གཞི་གཅིག་ཡག་པོ་ཅིག་ཡོད་པ་ཡིན་ན་གཞན་པ་ཅིག་བཀག་གི་ཡོད་པ་ཡིན་ན་འདི་ཡར་བླངས་ཐུབ་པ་ཡིན་ནའི་ཕན་ཐོགས་པ། ཨ་ནི་སྐུ་ངོ་ལྷོ་སྤྱི་དེ་ཕེབས་པ་རེད། དེ་ནས་སྐུ་ངོ་ལུགས་བསམ་དང་བདེ་སླར་གྱི་ས་གནས་འགོ་འཛིན་ཚོ་ཡོད་དུས་ཁོ་རང་ཚོ་གི་ས་གནས་ནས་ཧ་རུ་བུ་རུ་བྱེད། དབུས་ནས་བསྡད་མཁན་ཚོ་ཧ་རུ་བུ་རུ་བྱེད། གནས་ཚུལ་གཉིས་ཀ་རྒྱུས་ལོན་ཡོད་པ་བྱེད། མི་མང་གིས་ང་ཚོའི་སྤྱི་ཚོགས་ཀྱི་གནས་བབ་དང་མཐུན་པའི་གི་དགོས་མཁོ་འདི་རེད་ཤག་ཟེར་ནས་ཐག་ཆོད་པ་ཅིག་བྱུང་བ་ཡིན་ན། ཨ་ནི་འཆར་གཞི་དེ་ཡང་རྒྱུན་གནས་ཐུབ་ས་རེད་ཟེར་ཡ་ཅིག་བྱུང་བ་ཡིན་ན་ཨ་ནི་དེ་ལག་བསྟར་བྱེད། ད་འདི་ལ་དངུལ་ཏོག་ཙམ་བླུག་དགོས་དགོས་ནས་མིའི་གི་ནུས་པ་ཏོག་ཙམ་སྤུངས་དགོས་དགོས་ནས་འདུག་བྱས་ནས་སྤུངས་ནས་འགྲོ་ཡ་གི་བསམ་བློ་འདྲ་བོ་ཅིག་འདུག་བྱས་ནས་འགྲིག་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་ང་ཚོ་དེ་ལས་བྱེད་ཁོ་གཉིས་གཉིས་ཕེབས་ཤོག་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ ཆོས་མཚོ་ལགས་གཅིག་ཕེབས་བཞུགས་ཡོད་རེད། ཨ་ནི་དཔལ་ལྡན་ལགས་དེ་དུས་དེ་འདུག་བ། ཁོང་ཚོ་ད་ཕྱི་དྲིལ་ལས་ཁུངས་ནང་ལོགས་ལ་ཡ་སྒྲ་བརྙན་ཚན་པའི་གི་ལས་ཀ་བྱེད་ཀྱི་ཡོད་རེད། Tibet Online དང་Tibet.net དང་བོད་ཨེ་ཤི་ཡ་དེ་ཚོ་གནས་ཚུལ་དེ་ཚོ་ཕར་ཚུར་བཏང་གི་ཡོད་རེད། ཡང་ས་གནས་ལ་གཅིག་ཕེབས་ཡོང་དུས་ཡང་ས་གནས་ཀྱི་གནས་སྟངས་རྒྱུས་ལོན་དང་དེ་འདྲ་མང་པོ་བྱེད་དགོས་ཀྱི་ཡོད་རེད་བ། དེ་རེད། ད་ལྟ་འདི་མཉམ་དུ་ཞོར་ལ་འདི་ཅིག་ལབ་ན་བསམ་སོང་། ཡང་སྐད་ཆ་གཞན་པ་དྲི་བ་ཡོད་ན་མེད་ན་མི་ཤེས། ཆུ་ཚོད་ག་ཚོད་རེད་དམ། སྐར་མ་2། ཨ་ལས་སྐར་མ་2་མ་གཏོགས་མི་འདུག་སོ། ད་ངའི་ལན་ཚོ་རིང་དྲགས་མེད་འགྲོ་ཅིག་ན། ད་ལྟ་ང་ཚོ་མི་འབོར་གྲངས་བཤེར་ཅིག་བྱེད་དགོས་ཀྱི་ཡོད། དེ་ཡིན་གཅིག་མིན་གཅིག་སློབ་གྲྭའི་འགན་འཁྱེར་མཁན་དང་། ཁོང་ལྷོ་སྤྱི་ལ་ཁ་སང་མངགས་བཞག་ཡོད། ས་གནས་འགོ་འཛིན་ཚོ་ལ་མངགས་བཞག་ཡོད། ད་རིང་འདི་ང་ཚོ་མི་འབོར་གྲངས་བཤེར་དེ་གྲངས་བཤེར་ཟེར་གྱི་ཡོད། ད་ཞིབ་བཤེར་ཟེར་གྱི་མེད། གྲངས་བཤེར་འདི་ཨ་ནི་ཞིབ་ཚགས་པོ་བྱས་ནས་ད་རིང་ཡག་པོ་བྱས་ནས་གནང་དགོས་ཀྱི་འདུག་འདི་མ་གནང་བ་ཡིན་ན་ང་ཚོ་མིའི་གྲངས་ཀ་མེད་པ་མ་རེད། ཡིན་ནའི་ཕྱིའི་གི་འགོ་ཁྲིད་ཚོ་ཅིག་ཐུག་ག་ཡོང་བ་ཅིག་བྱེད་དུས་ཙམ་པ་ད་ཁྱེད་རང་ཚོ་བཙན་བྱོལ་བོད་པ་ག་ཚོད་ཡོད་རེད་ཟེར་དུས་ཙམ་པ་ད་ངས་དེང་སང་ཁ་རི་ཁ་ཐུག་ལབ་ཀྱི་ཡོད། དགོངས་དག་ང་ངོ་ཚ་གི་འདུག་ཟེར་ལབ་ཀྱི་ཡོད། ཏག་ཏག་བཤད་ཡ་མེད་ཟེར་ནས། ད་རོབ་རྩིས་ག་ཚོད་ཡོད་རེད་ཟེར་ན་10030000ཡས་མས་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ད་མ་འོངས་པ་ང་ཚོ་བོད་པའི་སྤྱི་ཚོགས་ནང་བཙན་བྱོལ་ནང་བོད་པ་ག་ཚོད་ཡོད་རེད་ཟེར་ན་ཏག་ཏག་བཤད་ཐུབ་ཡ་ཞིག་དགོས་ཀྱི་འདུག་བ། བྱས་ཙང་ང་ཚོ་ཀམ་པུ་ཊར་གྱི་མཉེན་ཆས་ཅིག་བཟོས། ད་ཕལ་ཆེར་བཟོས་ཚར་འགྲོ་ཡོད། དུས་བཟོས་ཚར་བ་ཡིན་ན་ཕལ་ཆེར་ཕྱི་ཟླ་7པའི་ནང་ལོགས་ལ་ཡ། ཨ་ནི་འགེངས་ཤོག་དེ་མང་པོ་ཞེ་དྲག་མེད། ཤོག་ལྷེ་གཅིག་དང་ཕྱེད་ཀ་ཞིག་མ་གཏོགས་མེད། རེད་བ། དེ་ཡིན་དུས་ཡིན་གཅིག་མིན་གཅིག་ཁ་སང་ངས་བོད་ཕྲུག་ཁྱིམ་སྡེ་དེ་ག་ས་འགན་འཛིན་རྒན་ཧྲི་ཅོ་ལགས་བྱས། ཨ་ནི་མ་སུ་རི་གི་དྲུང་ཆེ་དང་སམ་བྷོ་ཊ་འགན་འཛིན་ཁོ་ཚོ་གསུམ་ལ་ཡང་དེ་ཨ་ནི་ཤེས་རིག་དྲུང་ཆེ་བྱས་རྗེས་དྲ་རྒྱའི་བརྒྱུད་ནས་འབྲེལ་བ་བྱས་ནས་ང་ཚོ་གྲངས་ཐོ་ལེན་ཡ་དེ་ག་འདྲས་བྱེད་ཀྱི་ཡིན་པ་ཟེར་དུས་ཙམ་པ་ད་སློབ་གྲྭ་སོ་སོ་སོའི་ནང་ལོགས་ལ་ཡང་ལེན་ཐུབ་ན་ཡག་ས་རེད་ཟེར་གསུང་གི་འདུག་འདི་གཞི་བཅོལ་ས་འདྲ་པོ་དེ་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་ཆགས་ཀྱི་ཡོད་རེད། ད་ལོ་6མན་འདབ་འདི་ཚོ་དང་བླངས་དཔྱ་དངུལ་ལག་དེབ་མེད་དུས་ཙམ་པ་བྲིས་དགོས་ཀྱི་ཡོད་མ་རེད། ལོ་6ཡན་འདབ་དང་བླངས་དཔྱ་དངུལ་ལག་དེབ་ཡོད་པ་ཡིན་ན་ནི་ཨ་ནི་ཁོ་ཕ་མ་རྩ་ནས་སོ་སོ་སོའི་གི་WhatsApp་ཡིན་ནའི་རེད། དེ་འདྲའི་བརྒྱུད་ནས་ཚུར་འདྲ་བཤུས་དེ་བླངས། ག་རེ་ཟེར་ན་འགེངས་ཤོག་བཀང་བཞག་པ་དེ་དང་དང་བླངས་དཔྱ་དངུལ་ལག་དེབ་ནང་ཡོད་པའི་གི་ཞིབ་ཕྲ་དེ་གཉིས་ཏག་ཏག་ཞིག་དགོས་ཀྱི་ཡོད་རེད། དེ་མེད་པ་ཡིན་ན་གཞུག་མ་ང་ཚོ་གབ་ཚུགས་མ་རེད་ཡ། དེ་བྱེད་དུས་འདི་བྱས་པ་ཡིན་ན་མ་འདི་གཅིག་ནས་ང་ཚོ་མ་འོངས་པ་གཅིག་ནས་མི་སུས་སྐད་ཆ་དྲིས་པ་ཡིན་ནའི་བོད་པ་ག་ཚོད་ཡོད་རེད་ཟེར་ན་ང་ཚོ་ཏག་ཏག་ལབ་ཐུབ་ཡ་ཅིག་རེད་བ། གཉིས་ནས་མ་འོངས་པ་ང་ཚོ་འཆར་གཞི་ག་རེ་བཟོས་པ་ཡིན་ནའི་གྲངས་ཐོ་འདི་ལ་བལྟས་ནས་ཨ་ནི་མ་འོངས་པ་གི་ཚོད་དཔག་ཚད་ལྡན་ཅིག་བྱས་ནས་འགྲོ་ཐུབ་ཡ་ཅིག་རེད་བ། གསུམ་ནས་ང་ཚོས་མཐུན་རྐྱེན་ག་རེ་སྦྱར་དགོས་ཀྱི་ཡོད་པ་ཡིན་ནའི་འདིའི་གི་གྲངས་ཐོ་འདིའི་གཞི་བཟུང་བྱས་བྱས་ང་ཚོ་མཐུན་རྐྱེན་སྦྱར་ཡོང་གི་རེད། གྲངས་ཐོ་འདིའི་ནང་ལ་མ་ཚུད་པ་འདྲ་བོ་ཕྱིན་པ་ཡིན་ན་མ་འོངས་པ་མཐུན་རྐྱེན་སྦྱར་ཡ་ཁག་པོ་ཆགས་འགྲོ། ཡང་མཐུན་རྐྱེན་དེ་མ་རག་སྔོན་ནས་ད་ང་གྲངས་ཐོ་ནང་ཚུད་མི་འདུག་ཟེར་ན་གྲངས་ཐོ་ནང་མ་ཚུད་ན་མཐུན་རྐྱེན་དེ་རག་གི་མ་རེད་བ། དེ་ཡིན་དུས་ཡང་བོད་མིའི་སྒྲིག་འཛུགས་མ་འགྲིག་པའི་བཟོ་འདྲ་བོ་དེ་འདྲ་བཤད་པ་ཡིན་ན་དེ་ང་ཚོ་ཁས་བླངས་མ་རེད་ད། སོ་སོས་བྱེད་དགོས་ཡ་དེ་དུས་ཚོད་ཏག་ཏག་མ་བྱེད་པ་བྱེད། ཨ་ནི་སྒྲིག་འཛུགས་འགྲིག་གི་མི་འདུག་དུས་དེ་སྐྱག་ཁྲལ་རྒྱལ་ཐག་ཆོད་པ་རེད་བ། སོ་སོས་བྱེད་དགོས་ཡ་དེ་བྱེད་དགོས་རེད་མ་གཏོགས་ཅིག་འོ་འདུག་བྱས་ནས་འདུག་བྱས་ནས་ཡོད་རེད། ཨ་ནི་གཞན་པ་གཅིག་དེ་ང་ཚོའི་བསམ་བློའི་ནང་ལ་ཡང་ད་ལྟ་དཔེར་ན་འཛིན་སྐྱོང་གི་ལས་ཀ་འདི་ཚོ་ཚང་མ་e-governance་ནང་ལ་འགྲོ་ཡས་དང་e-filing་འགོ་བཙུགས་ཡས་དང་59ནས་བྱས་ནས་2022བར་དུ་ཡིག་ཆ་ཡོད་ཚད་ཚང་མ་ལོ་ང་ཚོ་གྲངས་རྩིས་ནང་ལ་མར་བཀོད་ཡས་དང་འདི་ཚོ་གི་ལས་གཞི་མང་པོ་ཅིག་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། དེའི་ནང་ལོགས་ནས་གཅིག་དེ་ག་རེ་ཟེར། འོས་བསྡུའི་བཀའ་སྤྱི་དེ་2024གི་ལོ་མཇུག་གི་སྔོན་ལ་ཡིན་ན་རེད། ཡང་མིན་ན་2025གི་ད་དཀྱིལ་དེ་བ་ཅིག་ལ་ཏན་ཏན་ང་ཚོ་འོས་བསྡུ་གི་མཉེན་ཆས་ཅིག་བཟོ་ཐུབ་ན་བསམ་འདུག་ཨེབ་ཅིག་བཟོས་བྱས་མ་འོངས་པ་རྒྱལ་ཁབ་གཅིག་ནང་ལོགས་ལ་བོད་པ་གཅིག་མ་གཏོགས་མེད་པ་ཡིན་ནའི་བོད་པ་གཅིག་འདི་འོས་འཕེན་ཡག་གི་འོས་ཆོས་ཚང་གི་ཡོད་པ་ཡིན་ན་འདིའི་གི་ཁེ་ཕན་འདི་བླངས་ཐུབ་ཡག་གི་གནས་སྟངས་ཅིག་བཟོ་དགོས་འདུག་ད་ང་ཚོ་འཛམ་བུ་གླིང་རྗེས་ཟིན་ཐུབ་ཡག་གི་སྒང་འགྲོ་དགོས་ཀྱི་འདུག་མ་གཏོགས་ཅིག་རྗེས་ལུས་ཐེབས་པ་ཡིན་ན་ཨ་ནི་ང་ཚོ་ག་དུས་ཡིན་ནའི་གྱོང་རག་བསྡད་ཀྱི་རེད། འོ་དེ་འདྲ་བྱེད་ཡག་གི་བསམ་བློ་ཡོད། འདི་ནང་ཡིན་གཅིག་མིན་གཅིག་མཉམ་ཞུགས་ཡག་པོ་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་རིང་དུས་ཚོད་ཆ་ནས་དཀའ་ངལ་ཞིག་འཕྲད་དགོས་ས་རེད་བ། ཆུ་ཚོད་11ཟིན་གྱི་འདུག་བ། དུས་ཚོད་ཆ་ནས་དཀའ་ངལ་འཕྲད་དགོས་ས་རེད། ཨ་ནི་ཡང་ཁྱེད་རང་ཚོ་ད་ཕ་གིའི་ཚོགས་ཁང་གཞན་པ་ཚོ་ནང་ལ་ག་ག་ཤོང་གི་ཡོད་མེད་གང་ཞིག་ད་ལྟ་ཁྱེད་རང་ཚོ་སློབ་ཕྲུག་མང་པོ་ཞེ་པོ་ཞིག་འདུག་བ། དེ་བྱས་ཡང་མིན་ན་ནི་ད་གཞུག་མ་དེ་བ་ཅིག་ང་ཚོ་ཡོང་དུས་ཙམ་པ་ལ་དུས་ཚོད་ཏོག་ཙམ་མང་བྱས། ད་རིང་དེ་ཉི་མ་12 13་14ཞིག་ནང་ལོགས་ལ་ཡ། ཨ་ནི་གཞིས་ཆགས་ཁག་ལྔ་ཚང་མ་སྐོར་ར་རྒྱག་དགོས་སྐོར་དེ་གྲོང་སྡེ་ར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 ེ་བྱས་བྱས་སྡེ་ཚན་རེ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 ་བྱས་ནས་སྐོར་ར་རྒྱག་དགོས་ཀྱི་ཡོད་ཙམ་པ་དུས་ཚོད་ཏོག་ཙམ་འདང་གི་མི་འདུག་ཨ་ནི་ད་རིང་ང་ཚོ་སྐད་ཆ་འདི་བཤད་བཞག་པ་འདི་སྒང་ལ་ཡ་ཁྱེད་རང་ཚོ་གི་ནང་ལོགས་ལ་ཕར་ཚུར་གོ་བསྡུར་བྱས། རྒན་ལགས་རྣམ་པ་ཚོ་ལ་བཀའ་འདྲི་ཞུས་ར་འདུག་བྱས་བྱས་ཨ་ནི་ཡར་རྒྱས་བཏང་ཡ་ག་རེ་འདུག་ཨ་ནི་མ་འོངས་པ་ང་ཡོང་གི་ཡོད་རེད་ཟེར་ཙམ་ང་ཚོ་དང་པོ་ཁོ་རང་ནས་དྲི་བ་དྲིས་ལན་ནས་འགོ་བཙུགས་བཞག་ཨ་ནི་དུས་ཚོད་གང་ཡོད་པ་དེ་ཚང་མ་ལོ་ཁྱེད་རང་ཚོ་དྲི་བ་བཏང་ཡ་རག་གི་རེད། ཨ་ནི་ད་རིང་དགོངས་འགལ་མེད་པ་ཞིག་ དེ་ག་ཙམ་མ་གཏོགས་བྱུང་མ་སོང་། ཨ་ནི་ད་ལྟའི་གི་སྐད་ཆ་བཤད་དགོས་ཡ་ད་མང་པོ་ཞེ་པོ་ཅིག་ཡོད་རེད། རྫོགས་ཡ་གང་ཡང་ཡོད་མ་རེད་དེ། ཡིན་ནའི་ད་རིང་དེ་ག་ཅིག་འགྲིག་པ་བྱེད། ཡང་ཉི་མ་གཅིག་ནང་ལོགས་ལ་དཔེ་བླུགས་དྲགས་ན་སྣོད་ཁ་ཕྱེ་བསྡད་ཡོད་ནའི་ཡང་སྣོད་ལུད་ནས་འགྲོ་ཡ་ཉེན་ཁ་ཡོད་རེད་བ། འདི་འཕྲོ་བརླག་འགྲོ། སྣོད་ཁ་སྦུབ་ཡིན་ན་ནི་འཛུལ་ཡ་ཁོ་རང་ཡོད་མ་རེད། ཁ་སྦུབ་ཏུ་ཅི་ཡོད་ཀྱི་མ་རེད། ད་ལྟའི་དུས་ཚོད་ལ། ཀོ་ལེཇ་སླེབས་དུས་ཙམ་པ་ཏོག་ཏོག་ཁ་སྦུབ་ཆགས་མཁན་དེ་ཁ་སྦུབ་ཆགས་འགྲོ་མེད་འགྲོ་བསམ་བསམ་དེ་ལས་འདུག་ད། སློབ་གྲྭའི་སྐབས་ལ་ག་འདྲ་བྱེད་དགོས་ན་གང་ཤེས། ཐུགས་རྗེ་ཆེ། ཨ་ནི་རྒན་ལགས་རྣམ་པ་ཚང་མ་ལོ།